བརྗོད་བྱ་རུ་ཐོག་ནས་ནི་གསུང་བཤད་གནང་དགོས་རེད་ཟེར་ནས་དེ་འདྲའི་བཀས་བསྐུལ་ཕེབས་སོང་། དེ་བཀའ་གནང་བ་གཞིར་བཟུང་གི་ཐོག་ནས་ཨ་ནི་ངེད་ཀྱི་ཞིབ་འཇུག་བྱ་བཞིན་པའི་ནི་བརྗོད་བྱ་དེ་ག་རེ་ཆགས་ཡོད་ཟེར་ན། ཨ་ནི་དུས་རབས་11པ་ནང་བྱོན་པའི་སྔ་འགྱུར་གྱི་མཁས་པ་ཆེན་པོ་པཎྜི་ཏ་ཆེན་པོ་ཀུན་མཁྱེན་རོང་ཟོམ་ཆོས་ཀྱི་བཟང་པོ། ཁོང་ཆགས་ཡོད། ཁོང་གི་ད་གསུང་ཐོར་བུ་རང་བྱུང་ཡེ་ཤེས་ཆེན་པོ་འབྲས་བུ་རིག་པའི་དཀྱིལ་འཁོར་ལྟ་བུའི་ཡི་གེ་འདི་ཆགས་ཡོད། འདིའི་ནང་ལ་བརྗོད་བྱའི་སྙིང་པོ་འདྲ་བོ་ད་རང་བྱུང་ཡེ་ཤེས་གསུང་ཐོར་བུ་འདིའི་བརྗོད་བྱའི་སྙིང་པོ་དེ་ཨ་ནི་སོ་སོའི་སྐྱེ་བོ་ཐ་མལ་པའི་ཤེས་པ་རང་བྱུང་ཡེ་ཤེས་སུ་སྟོན་པ་ཟེར་བ་ད་དེའི་བརྗོད་བྱའི་སྙིང་པོ་ཆགས་ཡོད་རེད། དེ་ནས་སྟོན་པ་ནི་ད་འོ་ན་རོང་ཟོམ་ཆེན་པོ་གིས་རང་བྱུང་གི་ཡེ་ཤེས་གང་འདྲ་བོ་ཅིག་ལ་གསུང་གི་འདུག་ཟེར་ད་ངས་ཀྱི་ཧ་གོ་ཡ་དང་ཤེས་འདོད་ཀུན་ནས་བསླངས་ནས་བལྟ་འོང་དུས་ཙམ་པ་ལ་རང་བྱུང་ཡེ་ཤེས་ཆེན་པོ་ཟེར་བའི་དེ་དང་བྱང་ཆུབ་སེམས་ཟེར་བའི་བྱང་ཆུབ་སེམས་ཟེར་བའི་དོན་གཅིག་རེད་གསུངས་པ་དང་དེ་ག་ནང་བཞིན་གྱི་སེམས་ཀྱི་རང་བཞིན་འོད་གསལ་བ་དང་ཨ་ནི་དོན་གཅིག་རེད་ཟེར་ནས་དེ་འདྲ་ཞིག་གསུངས་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཡིན་དུས་ཨ་ནི་ངས་ཀྱི་རང་བྱུང་ཡེ་ཤེས་སྐོར་ལ་ཡང་ཆེན་པོ་བྲིས་ཡོད་རེད་ལ་ཡང་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བའི་སྐོར་ལ་ཡང་ཏོག་ཙམ་ཆེན་པོ་བྲིས་ཡོད། དེ་ཆེན་པོ་བྲིས་ཡོད་པའི་ནང་ནས་ད་ད་ལྟ་དེ་སེམས་ཀྱི་རང་བཞིན་འོད་གསལ་བའི་སྐོར་དེ་ཡིན། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བའི་སྐོར་དེ་ཨ་ནི་སྐོར་དེ་ཡིན། འོ་དེ་ཡིན་དུས་ཙམ་པ་ལ་བརྗོད་བྱ་ཐོག་མར་གདམ་དགོས་པའི་རྒྱུ་མཚན་དེ་ཡིན། གཉིས་པ་དེ་ནི་སེམས་ཀྱི་རང་བཞིན་དེ་དཔྱད་རྩོམ་བྲིས་དུས་ཙམ་པ་ལ་བསམ་བློ་ག་འདྲ་ཞིག་བཏང་ཡོད་ཟེར་ན། ད་ངས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ཧ་གོ་འདོད་དང་ཤེས་འདོད་ཀྱི་ཀུན་ནས་བསླངས་ནས། འོ་ན་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་དེ་ཨ་ནི་ད་ཉན་ཐོས་ཐེག་པ་ནས་ཕྱིན་རྫོགས་པ་ཆེན་པོ་བར་དུ་ལ་ཐམས་ཅད་ཀྱིས་ཨ་ནི་འོད་གསལ་བའི་སྐོར་དེ་གསུང་གི་འདུག་དང་མི་འདུག་གསུང་ངག་ཚང་མ་གི་གཅིག་པ་གསུང་གི་འདུག་དང་ཡང་ན་གསུང་ཚུལ་ཐ་དད་པ་འདུག་ག་འདྲས་འདུག་འདི་གི་ཨ་ནི་སྡེ་སྣོད་རྣམས་ནང་ལོགས་ལ་འབྱུང་གི་འདུག་དང་མི་འདུག་ཟེར་འདི་ཧ་གོ་ཡའི་ཆེད་དུ་ལ་ཐོག་མར་ཉན་ཐོས་ཀྱི་གཞུང་འདི་ཚོ་ནང་ལོགས་ལ་ཨ་ནི་ད་བློ་ཁ་འགྲོ། འོ་དེ་ནས་ཨ་ནི་ཅིག་དེ་ནས་ཀྱི་ཉན་ཐོས་ནས་ཅིག་རྫོགས་པ་ཆེན་པོ་བར་དུ་གསུངས་འདུག་དང་མི་འདུག་ད་གོ་ཡ་གི་འབད་རྩོལ་བྱས་ཏེ་བྲིས་བཞག་པ་གཅིག་དང་དེ་ནས་བརྗོད་དོན་དངོས་རོང་ཟོམ་ཁོ་རང་རང་གི་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་ག་འདྲ་འདྲ་པོ་ཅིག་གསུང་གི་འདུག་ཟེར་ནས་འོ་ད་དེ་གཙོ་བོ་དམིགས་ཡུལ་བཅངས་ནས་བྲིས་བཞག་པ་ཅིག་ཡིན། ཨ་ནི་ས་གསུམ་པ་ད་དེ་ངེད་ཀྱི་འདི་ནང་ལ་ག་རེ་བྲིས་ཡོད་པ་དེ་གི་སྐོར་དེ་འདི་ལ་ཨ་ནི་ད་ཐོག་མར་དེ་ལ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་ཟེར་དེ་དེ་ཨ་ནི་སྔོན་གྱི་སྐྱེས་བུ་རྣམས་ཀྱིས་ཨ་ནི་དགོངས་པ་ག་འདྲས་སེ་བཞེས་ཀྱི་ཡོད་མེད་དགོངས་པ་བཞེས་ཚུལ་དེ་ཡང་ཨ་ནི་རྣམ་པ་མང་པོ་ཅིག་ད་རྣམ་པ་མང་པོ་ཅིག་ཐོག་ནས་འབྱུང་གི་ཡོད་ཚུལ་དེ་དང་འབྲེལ་ནས། དེ་ནས་དེ་འདྲའི་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཨ་ནི་ཉན་ཐོས་ཐེག་པ་ནས་ཕྱིར་འགོ་བརྩམས་ནས་ཐམས་ཅད་དུ་འབྱུང་གི་འདུག་ཟེར་ནས་ད་ས་བཅད་དང་པོ་འདྲ་བོ་དེ་ཉན་ཐོས་ཐེག་པའི་སྡེ་སྣོད་དུ་ཇི་ལྟར་བྱུང་ཚུལ་ཟེར། ཉན་ཐོས་ཐེག་པའི་ཇི་ལྟར་སྡེ་སྣོད་དུ་བྱུང་ཚུལ་ཟེར་དེ་དེ་ད་ངས་ཉན་ཐོས་ཀྱི་སྡེ་སྣོད་དང་གསུང་རབ་འདི་ཚོ་ནང་ལོགས་ལ་བོད་འགྱུར་ནང་ལོགས་ལ་ད་ང་རང་བོད་ཡིག་ཤེས་དུས་ཙམ་པར་བོད་འགྱུར་གྱི་ནང་ལོགས་ལ་ཨ་ནི་འདུག་མི་འདུག་ཅིག་ལྟ་ག་འགྲོ་དུས་འོད་གསལ་གྱི་སྐོར་གསུངས་བསྡད་པ་དེ་དངོས་སུ་མཇལ་མ་སོང་། ད་ཤུགས་བསྟན་དུ་ཡིག་སྒྱུར་དེ་དངོས་སུ་མཇལ་མ་སོང་། དངོས་སུ་མཇལ་མ་འོང་དུས་ཙམ་པར་ད་ཉན་ཐོས་ཐེག་པའི་སྡེ་སྣོད་དེ་ཨ་ནི་བོད་འགྱུར་ཁོ་ན་ལ་ཞུགས་པ་རེད་ཟེར་ན་མ་རེད་བ། ལེགས་སྦྱར་ཐོག་ལ་ཞུས་ཡོད་རེད། པཱ་ལིའི་ཐོག་ལ་ཞུས་ཡོད་རེད། དེ་ག་ནང་བཞིན་རྒྱ་སྐད་ལ་སོགས་པ་ནང་ལོགས་ལ་ཨ་ནི་ཞུས་ཡོད་རེད། དེ་ཞུ་འོང་དུས་ཙམ་པ་ལ་ཨ་ནི་ད་སོ་སོ་རང་ཉིད་ལེགས་སྦྱར་དང་པཱ་ལི་ཤེས་ཀྱི་ཡོད་མ་རེད། ད་ནི་གཞན་པ་ཅིག་ལ་བརྟེན་དགོས་ཀྱི་རེད། གཞན་པ་དེ་ག་ཟེར་ན་པཱ་ལི་དང་ལེགས་སྦྱར་ལ་ཨ་ནི་ཆེད་མཁས་པ་དེ་ཚོ་ཨ་ནི་དེང་དུས་ཀྱི་ཞིབ་འཇུག་དེ་ཚོ་གིས་གང་འདྲས་བྱས་ནས་འདུག་ཨ་ནི་ཁོང་རྣམ་པ་གིས་ཡོད་རེད་མ་རེད་ཟེར་ལབ་ཀྱི་འདུག་ད་དེ་འདྲའི་ལྟ་ཡས་ཀྱི་ཨ་ནི་འབད་རྩོལ་བྱས་འོང་དུས་ཙམ་པ་ལ་ད་ལྟ་དེ་ནང་ལ་ཨ་ནི་ཕྱི་རྒྱལ་མཁས་པ་ཨ་ནི་ཧྥེ་རན་ཀོ་ཟེར་ཏེ་ཁོང་གིས་ཨ་ནི་བརྩམས་ཆོས་དཔྱད་རྩོམ་ཨ་ནི་སྔ་ཕྱི་གཉིས་བྲིས་ནས། བརྩམས་ཆོས་སྔ་ཕྱི་གཉིས་ཀའི་ནང་ལོགས་ལ་དཔེ་ཨ་ནི་ཅིག་ཉན་ཐོས་ཀྱི་གཞུང་ནང་ལོགས་ལ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དེ་བསྟན་གྱི་ཡོད་པ་དང་དེ་ག་ནང་བཞིན་བྱུང་ཚུལ་སྐོར་ཨ་ནི་མང་པོ་ཅིག་གླེང་འདུག་གླེང་བ་ཙམ་མ་ཟད་ཁོང་གིས་བཞག་པའི་ཡིག་ཆ་དེ་ཨ་ནི་ཅིག་ཞིབ་འཇུག་བྱེད་འོང་དུས་ཙམ་པ་ལ་ཡིག་ཆ་དེ་དཔེ་རྙིང་པ་ཡིན་བསྡད་པ། ད་དེ་ན་ངས་མར་གསལ་བཤད་ཚང་མ་ཞུ་མི་དགོས་ཅིག་དེ་ན་མར་བྲིས་བཞག་ཡོད། ག་འདྲའི་གནས་ཚུལ་སྐོར་དེ་དང་ག་འདྲའི་བྱས་ནས་ཨ་ནི་ཡིན་ཚུལ་སྐོར་དེ་དེ་ན་མར་བྲིས་ཡོད། འོ་དེ་ཨ་ནི་དོན་ཨ་ནི་ཁོང་གིས་ད་ཅིག་ཡིག་ཆ་ནང་བྱུང་ཟེར་བའི་སྐོར་དེ་བྱུང་བསྡད་པ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་དེ་ནས་མར་འོག་ལ་ད་ནི་ཉན་ཐོས་ཀྱི་ཨ་ནི་འགྲེལ་པ་མང་པོ་ཡོད། མཁས་པ་ཇི་སྐད་དུ་ཨ་ནི་ཟེར་ད་འཇར་པན་གྱི་མཁས་པ་ཉན་ཐོས་ཀྱི་སྡེ་པ་བཞི་ནང་དུ་གསུང་གི་རེད་ཟེར། ཉན་ཐོས་ཀྱི་གཞུང་གཅིག་ཡང་ཐུགས་ཉིད་བོད་ཡིག་གི་ཐོག་ལ་དེ་འདྲའི་ཚིག་ད་མདོ་རང་དེ་འདྲའི་མེད་སོང་ན་ཡང་ཚིག་དུམ་དེ་འདྲའི་བསྒྱུར་ཡོད་པ་དེ་འདྲ་ཡོད་ན་ཟེར་བལྟ་འོང་དུས་ཙམ་པ་ལ་ཨ་ནི་ད་ལྟ་དེ་བསྒྱུར་བཞག་པ་དེ་འདྲའི་དཔྱད་རྩོམ་དེ་འདྲའི་མཐོང་སོང་། དེའི་དཔྱད་རྩོམ་ཡོད་དེ་གི་ཚིག་དེ་ཡང་དེ་མར་དྲངས། དེ་ག་ནང་བཞིན་གྱི་དེ་ཙམ་མ་ཡིན་པ་པཱ་ལི་གི་གཞུང་ད་ལྟ་འདི་ན་ངེད་ཀྱི་མཚན་གཞི་གི་ཚུལ་དུ་ལ་ཨ་ནི་གང་ལྟར་སྡེ་སྣོད་གཅིག་ལས་འཕྲོས་པའི་སྡེ་གི་ཨ་ནི་ཚིག་དེ་ཡང་དེ་ མར་པཱ་ལིའི་གཞུང་རྗེས་འབྲངས་ཡོད། འོ་དེ་འདྲའི་རྣམ་པ་ཅིག་ལ་མདོ་དོན་ཡང་ནི་ས་བཅད་དང་པོ་དེ་ནང་ནས། དེ་རང་བཞིན་འོད་གསལ་བའི་གི་རྣམ་གཞག་དེ་འབྱུང་གི་འདུག་ཟེར་ནས། འོ་འདི་ནང་ལ་ཐོག་མའི་ས་བཅད་འདི་ཡིན། ས་བཅད་གཉིས་པ་ནང་ལོགས་ལ་ད་ཕར་ཕྱིན་ཐེག་པའི་གི་སྡེ་སྣོད་ནང་ལོགས་ལ་ཨ་ནི་ད་སེམས་དེ་རང་བཞིན་འོད་གསལ་བ་ད་ནི་ཡོངས་གྲགས་རེད། འབྱུང་གི་ཡོད་རེད། འོ་དེ་འབྱུང་བསྡད་པ་ནང་བཞིན་གྱི་ད་ངེད་ཀྱི་ཉན་ཐོས་ཐེག་པའི་གི་སྡེ་སྣོད་དེ་ཚོ་མར་མཚན་གཞི་ཁ་ཤས་ཅིག་ཨ་ནི་འདི་ན་མར་དྲངས་ནས་དེ་ཚོ་ནང་ལ་ཚིག་དངོས་གསལ་བྱས་པ་དེ་མར་དྲངས་ཡོད། དེ་ཚོ་འབྱུང་སྟངས་དེ་ལ་ཡང་ཨ་ནི། མདོ་འདི་ཚོ་ནང་ལོགས་ལ་ཨ་ནི་ཐོག་མར་སེམས་ཀྱི་རང་བཞིན་འོད་གསལ་བ་རེད་ཟེར་ནས་གསུངས་བསྡད་པ་ཅིག་དང་། ཆོས་ཐམས་ཅད་ཨ་ནི་རང་བཞིན་འོད་གསལ་བ་རེད་ཟེར་ནས་ཨ་ནི་བྱུང་བསྡད་པ། འོ་དེ་འདྲའི་བྱས་ནས་ངེས་དོན་གྱི་མདོ་འདི་ཚོ་ནང་ལོགས་དེ་འདྲའི་བྱས་ནས་འབྱུང་གི་འདུག་ཟེར་ནས་འདི་ཡིན། ས་བཅད་གཉིས་པ་དེ། ད་ས་བཅད་གསུམ་པ་དེ་ཨ་ནི་གསང་སྔགས་སངས་རྒྱས་ཀྱི་སྡེ་སྣོད་ལས་ཨ་ནི་ཇི་ལྟར་བྱུང་ཚུལ་ཟེར་ནས། འོ་ད་འདི་ཡིན། གསང་སྔགས་གསར་མ་དང་རྙིང་མ་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཨ་ནི་ཆོས་ཐམས་ཅད་རང་བཞིན་འོད་གསལ་བ་ཡིན་བསྡད་པ། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་བསྡད་པ་དེ་ཨ་ནི་འབྱུང་གི་འདུག་འབྱུང་ཚུལ་དང་བཅས་པ་ཨ་ནི་ས་བཅད་གསུམ་པ་དེ་ནང་ལོགས་ལ་བྲིས་ཡོད། དེ་ནས་ས་བཅད་བཞི་པ་དེ་ནང་ལོགས་ལ་ད་འོ་ན་སེམས་ཀྱི་རང་བཞིན་འོད་གསལ་བ་དེ་ངེས་དོན་གྱི་བརྗོད་བྱ་ལྟ་གྲུབ་ལྟ་བ་དེ་ཨ་ནི་ཉན་ཐོས་ཐེག་པ་ནས་བསྟན་བཞག་པ་ཡོད་ན། ཨ་ནི་དེ་ཚོ་བསྟན་བཞག་པ་ཚང་མ་གཅིག་པ་རེད་དོ། སླར་ཡང་བསྟན་པར་དགོས་པ་མི་འདུག་བ། དེ་འདྲའི་འདྲ་བོ་ད་ག་ལ་མདོ་དོན་ཡང་གཅིག་པ་གཅིག་རྐྱང་རེད་ཟེར་ནས་རེད་པས་ཟེར་ན། འོ་ད་དེ་གཅིག་པ་རེད་མི་འདུག་ཟེར། ཉན་ཐོས་ཐེག་པ་ནས་བསྟན་བཞག་པ་དེ་སྐྱེ་འཆི་མེད་རང་བཞིན་འདུས་བྱས་ཀྱི་ཨ་ནི་འོད་གསལ་བའི་རྣམ་གཞག་དེ་གསུངས་འགྲོ་གི་ཡོད་ས་རེད་ཟེར་ནས། ཨ་ནི་མར་ངེས་དོན་གྱི་གཞུང་དེ་བསྟན་འོང་དུས་ཙམ་པ་ལ་ཨ་ནི་སེམས་དེ་ཨ་ནི་རང་བཞིན་འོད་གསལ་བ་ཡིན་པའི་རྣམ་གཞག་དེ་ཙམ་མ་ཚད་པའི་གི་ཨ་ནི་ཆོས་ཐམས་ཅད་ཨ་ནི་རང་བཞིན་འོད་གསལ་བའི་གི་རྣམ་གཞག་བྱས་ནས་བྱུང་ནས། མདོ་དོན་ཨ་ནི་འདི་འདྲའི་བྱས་ནས་ཨ་ནི་བར་ལ་བསམ་བློ་བཏང་ན་ཡང་གཅིག་པ་མ་རེད་ཟེར་ནས་འདི་གཅིག་ཨ་ནི་བཞི་པ་འདི་ནང་གླེང་ཡོད། ཨ་ནི་རྩ་བའི་ད་ངས་བརྗོད་བྱ་དངོས་པོ་གླེང་དགོས་ཀྱི་ཨ་ནི་དངོས་པོ། འདི་ད་བརྗོད་དོན་དངོས་དེ་ད་རྩ་བའི་ས་བཅད་ལྔ་པ་རོང་ཟོམ་ཆེན་པོ་གིས་ངེད་ཀྱིས་ད་སྤྱིར་བཏང་འདི་ནས་མར་སླེབས་འོང་དུས་ཙམ་པ་གླེང་དགོས་ཡ་ད་ཡོད་རེད་བ། ཆོས་ལུགས་ཐམས་ཅད་ཀྱི་ཨ་ནི་འོད་གསལ་བ་གང་འདྲ་བྱས་ནས་སླེབས་ཀྱི་བཞེད་ཀྱི་རེད། དེ་ཙམ་མ་ཚད་སྔ་འགྱུར་གྱི་མཁས་པ་རེ་རེ་ནས་ཀུན་མཁྱེན་ཆེན་པོ་ལ་སོགས་པའི་རེ་རེ་ནས་གང་འདྲ་བཞེད་ཀྱི་འདུག་ཧ་གོ་དགོས་ཡ་རེད། དེ་ལ་ཡིན་ནའི་སོ་སོའི་གི་བློ་གྲོས་ཀྱི་ནུས་རྩལ་དང་དུས་ཚོད་དང་ཁོམ་པ་ཨ་ནི་ཚང་མ་ལ་ལྟོས་ནས་རོང་ཟོམ་ཁོང་རང་གིས་ག་འདྲ་བྱས་ནས་བཞེད་ཀྱི་རེད་ཟེར་འདི་ཁོ་ན་ནི་ངས་རྩ་འདོན་བྱས་ནས་འདི་ན་གླེང་ཡོད་ཟེར་བ། འོ་འདི་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་རོང་ཟོམ་ཆེན་པོ་གིས་ད་གླེང་ལུགས་གླེང་སྟངས་དེ་ན་མཚམས་སྦྱོར་གྱི་ཐོག་ནས་གཅིག་བྱས། དེ་ནས་རོང་ཟོམ་གྱི་གསུང་ཡོད་ཚད་ནང་ལོགས་ནས་འོད་གསལ་བའི་གི་རྣམ་གཞག་དེ་ནི་ག་བ་ག་བ་ནང་ལོགས་ལ་ཐེངས་ག་ཚོད་ཙམ་གླེང་གི་འདུག་ཟེར་ནས། འོ་དེ་ནི་འདིའི་ནང་གསེས་ཀྱི་ས་བཅད་འོད་གསལ་བའི་གྲངས་ཇི་ཙམ་འབྱུང་བ་ཟེར་ཏེ་འདིའི་ནང་ལོགས་ལ་བྲིས་ཡོད། དེ་ནས་གཉིས་པ་འདིའི་ནང་ལོགས་འོད་གསལ་གཏན་ལ་དབབ་ཚུལ་ཟེར་ན་རང་འོ་ན་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་རོང་ཟོམ་ཆེན་པོ་གིས་ག་འདྲའི་འདྲ་བོ་ཅིག་གསུང་གི་འདུག་ཟེར་ན། ད་འདི་འདི་ནང་ལ་དཀོན་མཆོག་འགྲེལ་དང་ཨ་ནི་མཚན་བརྗོད་ཀྱི་འགྲེལ་པ་གཉིས་ལུང་དྲངས་ནས་རོང་ཟོམ་ཆེན་པོ་གིས་ཨ་ནི་བདེན་པ་རྣམ་པ་གཉིས་དབྱེར་མ་ཕྱེད་པར་མཉམ་པ་ཉིད། ཆོས་ཐམས་ཅད་དབྱིངས་རྣམ་པར་དག་པ་ཙམ་ཞིག་ལ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ལབ་ཀྱི་འདུག་ཟེར་ནས་འོ་ད་དེ་བྲིས་ཡོད། དེ་ནས་གསུམ་པ་དེ་རེད། ད་རོང་ཟོམ་ཆེན་པོ་གིས་དཔེ་གསུངས་དུས་ཙམ་པ་ལ་ལྕེ་སྤྱང་གི་མིག་ཨ་ནི་དཔེ་རུ་མཛད་ནས་ཨ་ནི་ཆོས་ཐམས་ཅད་ལ་ད་བསལ་བཞག་མེད་བསྡད་པའི་གི་ཨ་ནི་རེད་བ། ཉིན་མཚན་གྱི་ཁོ་ཁྱད་པར་མེད་བསྡད་པ། གསལ་བ་དང་ཞག་པའི་གི་རྣམ་གཞག་མེད་བསྡད་པ། འོ་བསལ་བཞག་མེད་པའི་གི་དཔེ་རུ་ཨ་ནི་ལྕེ་སྤྱང་གི་མིག་དཔེ་རུ་བཞག་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་ཁོ། ག་ཟེར་གོ། ཨ་ནི་ནམ་མཁའི་དཔེ་སྦྱར་དགོས། ད་དཔེ་འདི་ཚོ་སྦྱར་བྱ་བ་དེ་འདི་ན་ས་བཅད་འདི་ནང་ལོགས་ལ་ཞུས་ཡོད། དེ་ནས་ས་བཅད་བཞི་པ་དེ་རེད། ས་བཅད་བཞི་པ་དེ་ལ་ད་རོང་ཟོམ་ཆེན་པོ་གིས་འོད་གསལ་བ་ཟེར་ཏེ་འདི་དང་ཨ་ནི་དོ་མཉམ་པ་ངོ་བོ་གཅིག་པ་རེད་ཟེར་བསྡད་པ་དེ་འདྲའི་གི་ཨ་ནི་ལྟ་བ་དེ་འདྲའི་ཨ་ནི་གཞན་པ་ག་རེ་གསུང་གི་འདུག་འདི་དང་གཅིག་པ་ཡིན་ཚུལ་ཡིན་ལུགས་ཡིན་སྟངས་ག་འདྲ་བྱས་ནས་གསུང་གི་འདུག་ཟེར་ན་འོ་དེ་ནང་བྲིས་ཡོད། དེའི་ས་བཅད་འདི་ནང་ལོགས་མཚན་གཞི་འདྲ་བོ་བྱས་ནས་རོང་ཟོམ་ཆེན་པོ་གིས་རང་བྱུང་གི་ཡེ་ཤེས་ཟེར་ཏེ་དེ་དང་སེམས་ཀྱི་རང་བཞིན་འོད་གསལ་བ་གཉིས་གཅིག་པ་གསུང་གི་འདུག་དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཟེར་ཏེ་འདི་དང་ཨ་ནི་རང་འོད་གསལ་བ་ཟེར་ཏེ་གཉིས་ཨ་ནི་གཅིག་པ་དོ་མཉམ་པ་བྱས་ནས་གསུང་གི་འདུག་ཟེར་གསུང་ལུགས་གསུང་སྟངས་འདི་བྱས། ད་འོ་ན་རོང་ཟོམ་གྱི་ལྟ་གྲུབ་འདི་གླེང་འོང་དུས་ཙམ་པ་ལ་གཞུང་ཤིང་ཟེར་ན་མི་འདུག་གཞུང་གི་ཁུངས་བཅོལ་ས་ཨ་ནི། རྒྱུད་ད་མདོ་དང་ཨ་ནི་གཅིག་གི་རྒྱུད་གང་དང་རྒྱུད་དང་རྒྱུད་འགྲེལ་ལ་སོགས་པ་དེ་ཚོ་གང་དང་གང་དྲང་གི་འདུག་དེ་ཚོ་ཨ་ནི་གཅིག་དེ་ག་ཟེར་བ་ད་ཡོད་ཨ་ནི་ག་བ་ག་བ་ལ་བཞུགས་འདུག་དེ་ནང་བཞིན་གྱི་སྐབས་ག་དུས་ནས་ཨ་ནི་བོད་ལ་བསྒྱུར་ཡོད། ད་བསྒྱུར་ཟེར་ན་མི་འདུག་དཀར་ཆག་དེ་ཚོ་ནང་ག་བ་ནང་གསལ་འདུག་ཟེར། ད་དེ་ངས་ཐོ་ཙམ་བཀོད་པ་མ་ཡིན་པ་མ་འོ་ནང་ལོགས་མཆན་ནང་ལོགས་ལ་ཨ་ནི་དཀར་ཆག་ལྡན་དཀར་གཉིས་གཙོ་བོ་བྱས། དེ་ནས་དཔེ་ཀིང་དང་སྡེ་དགེ་ནང་ལོགས་ལ་ཡོད་མེད། དེ་ག་ནང་བཞིན་ལེགས་སྦྱར་ད་ཡོད་དེ་ད་ཡོད་ལེགས་སྦྱར་བཞུགས་ཡོད་མེད་ཅེས་པ་ཨ་ནི་མར་བཀོད་ནས་ཨ་ནི་ཁ་སྟོང་ཞུས་ཡོད་ཟེར། ངས་ས་བཅད་འདི་ཙམ་བྱས། བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ནི་བཅོམ་ལྡན་འདས་ཉིད་དང་ནི་གོང་ས་ལྷ་མིའི་རྣམ་འདྲེན་ དེ་ག་ནང་བཞིན་བྱས་ནས་རིགས་དང་དཀྱིལ་འཁོར་རྒྱ་མཚོའི་བདག་ཉིད་ནི་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་དང་བཅས་ལ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏོན་ནས་ད་འདི་ཉིད་རང་ཉིད་ཀྱི་ད་སྐབས་ཐོག་གི་ནི་གླེང་སློང་བྱ་འོ་ད་དེ་འདྲ་གི་དྲི་བ་འདྲ་པོ་རྣམ་པ་གསུམ་འོ་ད་དེ་འདྲ་ཞུ་ཡ་ཡོད། དེ་ད་ཁ་ཐུག་ཞུ་ཡ་ཡིན་འགྲོ། འོ་ད་དེ་ནང་ནས་ད་ལྟ་ད་ང་རང་གི་རྩོམ་ཤོག་ཀློག་པའི་བརྒྱུད་རིམ་ནང་ནས་ད་འདི་གི་ག་ཟེར་ན་འོད་གསལ་བའི་འཕེལ་རིམ་དཔྱད་པ་དེའི་སྐབས་སུ་ལ་རྩོམ་ཤོག་དེའི་གི་ད་ག་ཟེར་མགོ་ནས་མཇུག་བར་དུ་ལ་དེ་ནས་མར་ཀློག་པའི་བརྒྱུད་རིམ་ནས་རང་ཉིད་ཀྱི་ད་ཚོར་སྣང་འདྲ་ཟེར་གི་ར་ག་རེ་མཐོང་སོང་ཟེར་ན། ད་གཞི་ཡི་སྐབས་སུ་ཡིན་ན་འདྲ། འབྲས་བུའི་སྐབས་སུ་ཡིན་ན་འདྲ། ང་ཚོ་གི་ད་རྩ་བའི་གི་ཡེ་ཤེས་ཟེར་གྱི་ད་ཕལ་ཆེར་ཀུན་མཁྱེན་རང་བྱུང་ཆེན་པོ་གི་བཞེད་ཀྱི་མེད་པ་གི་འོ་ད་དེ་འདྲའི་གི་ཡང་གཙོ་བོ་འདྲ་པོ་ཅིག་ད་དེ་འདྲའི་ཅིག་བཤད་དགོས་ས་རེད་འདྲ་ཟེར་སོ་སོ་གི་དེ་འདྲའི་འདྲ་པོ་མཐོང་སོང་བ། འོ་ད་དེ་འདྲའི་གི་ཡིན་ཡོད་ན་འོ་ད་དེ་ལ་སོ་སོ་ག་རེ་འདྲ་ཅིག་དོགས་པ་ཟ་གི་འདུག་ཟེར་ན། ནི་ད་ཀུན་མཁྱེན་རང་བྱུང་ཆེན་པོའི་ལུགས་གཞི་བཞག་པ་བྱས་ན་དེ་འོད་གསལ་ཟེར་བ་དང་རང་བྱུང་གི་ཡེ་ཤེས་ཟེར་བ་དེ་ཚོ་གི་ནི་སྒྲ་བཤད་འདྲ་པོ་ཅིག་བྱས་ན་ནི་ག་འདྲ་འདྲ་པོ་བཤད་དགོས་རེད་ཟེར། ད་ས་སྐྱ་སེམས་དེ་རྩ་བ་ནས་ད་ནི་ང་ཚོ་གི་ཁས་ལེན་གི་མེད་ན་ནི་ག་ཟེར་མཐའ་ཐམས་ཅད་སྤྲོས་པ་དང་བྲལ་བ་ཟེར་ན་འདྲ། ཨ་ནི་དབྱིངས་ད་དེ་འདྲའི་འདྲ་པོ་ཅིག་ཁས་ལེན་ཡོད་ན་དེ་འོད་གསལ་བ་ཟེར་འདྲ། རང་བྱུང་གི་ཡེ་ཤེས་ཟེར་བ་ཡེ་ཤེས་ཟེར་བ་དེ་ཚོ་གི་ནི་སྒྲ་བཤད་སྟངས་འདྲ་པོ་འོ་ད་དེ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར། འོ་ད་དེ་དང་དེ་ནི་འཕྲོས་པའི་གི་ནི་ཀུན་མཁྱེན་རང་བྱུང་ཆེན་པོ་གི་ལུགས་ལ་ནི་ད་ལྟ་སྐབས་བར་པ་དང་ཐ་མ་གཉིས་ལ་ནི་བརྗོད་བྱ་ལ་ནི་ཁྱད་པར་འོ་དེ་ནི་ཡོད་པ་གི་ཞལ་གྱིས་བཞེས་ཀྱི་ཡོད་རེད་བཞེས་ཀྱི་ཡོད་མ་རེད། དེ་ག་ནི་དེ་གཉིས་ཀ་ནི་དྲང་དོན་དང་ངེས་དོན་དབྱེ་བ་ཕྱེ་གི་ཡོད་རེད་པས། ཡང་ན་ཐད་ཀར་དུ་གཉིས་ཀ་ནི་ངེས་དོན་ཡིན་པ་ཞལ་གྱིས་བཞེས་ཀྱི་ཡོད་རེད་ཟེར་ན། འོ་ད་དྲི་བ་དང་པོ་འདྲ་པོ་དེ་ཡིན། དྲི་བ་ཕྱི་ནང་གསུམ་ཡོད། ད་རེ་རེ་ག་དུས་ཞུས་ན་ཕལ་ཆེར་ཁྱེད་ལ་འགྲོ་ཆུང་ས་རེད་དྲན་གྱི་འདུག་དང་པོ་དེ་ལ་ནི་ལན་གནང་རོགས་བྱེད་ཞུ་ཡ་ཡིན། འགྲོ་གི་རེད། འགྲོ་གི་རེད། འོ་ལགས་སོ་ལགས། ད་དང་པོ་འདི་ལ་རང་བྱུང་ཆེན་པོ་གི་ད་སྤྱིར་བཏང་དྲི་བ་རྗེས་ལ་ཕེབས་ཀྱི་ཡོད་རྒྱུ་རེད། སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་ཡོད་རེད་དམ་མ་རེད་ཟེར་ཏེ་དེ་སྔ་འགྱུར་བའི་མཁས་པ་ནང་ལོགས་ལ་ད་ག་རེ་ཟེར་གླེང་སློང་བྱུང་བཞག་རྒྱུ་དཔེ་མ་སྲིད་གླེང་སློང་མང་པོ་རིམ་པ་མང་པོ་ཅིག་གི་བྱུང་བཞག་པའི་གི་བརྗོད་དོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་གི་ཐོག་ལ་ག་འདྲས་ག་འདྲས་བྱུང་ཡོད་མེད་རིམ་པས་ཨ་ནི་ད་ལྟ་ཁོང་གི་ཐད་ཀར་དྲི་བ་མ་ཡིན་ཙང་ངས་འདི་ན་གསལ་བཤད་ཞུ་གི་མེད། ཨ་ནི་དྲི་བ་ཕེབས་སོང་ན་ངས་ཞུ་ཆོག་པ་ཅིག་ཨ་ནི་ངས་གི་ཐད་ཀར་ག་རེ་ཞུ་ཡིན་ཟེར་ན་རང་བྱུང་ཆེན་པོ་གིས་ང་རང་གི་རང་བྱུང་ཆེན་པོའི་གཞུང་ཀློག་པའི་གི་གོ་བ་ལ་དཔག་པ་ཡིན་ན་ཨ་ནི་རང་བྱུང་ཆེན་པོ་སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ཟེར་བ། དང་པོ་འདི་ཡིན། སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་ཡོད་ས་མ་རེད། དེ་ནས་ད་ལྟ་ཡིན་ན་ཡང་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་དང་རང་བྱུང་གི་ཡེ་ཤེས་ཟེར་དེ་དེ་གསལ་ཆ་གི་ཐ་སྙད་དེ་སླེབས་བསྡད་ཀྱི་འདུག་བ། དེ་ག་འདྲས་བྱས་ནས་སླེབས་ཀྱི་ཡོད་རེད། ད་དེ་ལ་ད་ཚིག་འགྲེལ་འདྲ་དང་མི་འདུག་སྒྲ་བཤད་དེ་ག་འདྲས་བྱས་ནས་འགྲེལ་བཤད་རྒྱབ་དགོས་རེད་གསུང་གི་འདུག་བ། ད་ལྟ་དེ་སེམས་ཀྱི་རང་བཞིན་འོད་གསལ་བ་ལ་ད་ཞུ་བཞག་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་དེ་ད་གིན་གོང་ལ་ཞུས་པ་ནང་བཞིན། དབྱིངས་རྣམ་པར་དག་པ་འོད་གསལ་བ་ཟེར་དེ་དེ་དབྱིངས་རྣམ་པར་དག་པའི་ཆ་ནས་ཨ་ནི་ཁོ་ལ་འོད་གསལ་ཟེར་ནས་དེ་འདྲས་བྱས་ནས་གསུངས་འགྲོ་གི་འདུག་བ། མ་གཏོགས་པའི་གི་ཨ་ནི་དབྱིངས་དེ་ལ་སྣང་བཞག་པའི་གི་ད་ག་རེ་ཟེར་རོ། ད་ལྷུན་གྲུབ་ཀྱི་ཆ་ཟེར་ནས་མི་འདུག་དེ་འདྲའི་གི་ཨ་ནི་ཁོང་གི་ཨ་ནི་གཞུང་ནང་ལོགས་ལ་གསུང་གི་མི་འདུག་དེ་དང་གཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་རང་བྱུང་ཆེན་པོ་གི་དྲང་ངེས་ཀྱི་རྣམ་གཞག་གསུངས་འགྲོ་དུས་ཙམ་པ་ལ་མདོ་དང་བསྟན་བཅོས་དེ་ག་རང་གི་ཨ་ནི་དོན་དམ་བརྗོད་བྱ་ད་མཉམ་པ་ཉིད་ལ་སོགས་པ་རྩ་འདོན་བྱེད་མ་བྱེད་ཀྱི་འདི་ཉིད་ག་རེ་ཟེར་གོ་དྲང་ངེས་ཀྱི་རྣམ་གཞག་བྱེད་འགྲོ་གི་འདུག་མ་གཏོགས་མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པ་ད་གསུངས་བཞག་པ་ནང་བཞིན་གྱི་བཀའ་ཐོག་མཐའ་བར་གསུམ་ལ་ཨ་ནི་ད་ག་རེ་ཟེར་རོ་དྲང་ངེས་ཀྱི་རྣམ་གཞག་འདི་འདྲའི་མཇལ་བཞག་པ་ཅིག་ངས་མཇལ་མ་སོང་ཟེར། འོ་དེ་ཞུ་ཡ་ཡིན། ནི་ད་ལྟ་རང་བྱུང་གི་ཡེ་ཤེས་ཟེར་དེ་ལ་དམིགས་བསལ་ནི་འགྲེལ་བཤད་རྒྱག་ཡ་འདྲ་པོ་དེ་འདྲ་གི་ད་ག་རེ་ཟེར་ས་སྐྱ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་འདྲ་ཡང་ན་ག་འདྲ་ཡོད་རེད་ཟེར་དེ་ད་གིན་ཞུ་ཡ་ལྷག་སོང་ལ། ད་དེ་མཉམ་དུ་ལ་ད་ལྟ་འདི་རྒྱུད་བླ་མ་གི་ལུང་གི་དྲངས་འདུག་ལ། ད་དེ་གི་རྒྱུད་བླ་མ་གི་གཞུང་དེ་ཆ་ཚང་ལེགས་སྦྱར་གི་ཐོག་ལ་ད་ལྟ་ཡོད་དེ་ཡོད་རེད་པས། ཡང་ན་དེ་ནང་ཚིག་ཆ་ཤས་འདྲ་པོ་ཅིག་དེ་འདྲའི་ཡོང་དེ་ཡོད་མེད་དེ་ག་ནང་བཞིན་ད་རྒྱུད་བླ་མ་ལ་ཏོག་ཙམ་ཕལ་ཆེར་དོ་སྣང་གནང་ཡོད་ཀྱི་རེད་དྲན། རྒྱུད་བླ་མ་ལ་ད་ལེགས་སྦྱར་ད་ནི་ང་ཚོ་བོད་སྐད་ཐོག་ལ་ཡོད་འཇོག་དེ་དང་རྒྱ་ནག་སྐད་ཐོག་ལ་ཡོད་འཇོག་གཉིས་ཀྱི་དེ་ཚོ་ལ་མང་ཉུང་དཔེ་ཁྱད་པར་དེ་འདྲ་འདུག་ཟེར་ནས་དེ་འདྲའི་གི་གསུང་ཡོང་དུས་དེ་ཚོ་ཐོག་ལ་དམིགས་བསལ་འདྲ་པོ་ནི་མཁྱེན་རྒྱ་སོང་བས་ཟེར་བ་དེའི་ཐོག་ལ་ཨ་ནི་ཅིག་གསུང་རོགས་བྱེད་ཞུ། ལགས་སོ་ལགས། རྒྱུད་བླ་མ་ལེགས་སྦྱར་ཐོག་ལ་བཞུགས་ཡོད་རེད་པས་གསུང་ཡ་དེ་ལེགས་སྦྱར་གྱི་ཐོག་ལ་བཞུགས་ཡོད་རེད། དེ་ནས་ཡང་ངས་ཀྱི་འདི་ལ་ཆེད་དུ་ནི་ཞིབ་འཇུག་གནང་མེད་ཙང་ཨ་ནི་རྒྱུད་བླ་མ་དང་བོད་སྐད་རྙིང་བར་དུ་ལ་མང་ཉུང་དང་དེ་འདྲས་ཡོད་མེད་ངས་བརྗེད་མ་སོང་། དེ་ལས་ཨ་ནི་རྒྱུད་བླ་མ་ཨ་ནི་ད་ག་རེ་ཟེར་དགོས། ལེགས་སྦྱར་གྱི་ཐོག་ལ་བཞུགས་འདུག་དེ་ངས་ཚིག་དྲངས་ཡ་དེ་ཚིག་འདི་གཅིག་པོ་ཡོད་པ་ཙམ་མ་རེད། རྒྱུད་བླ་མ་ཁོང་ལེགས་སྦྱར་རང་ནང་ནས་ཨ་ནི་ཚུར་དྲངས་བཞག་པ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། འོ་ད་དྲི་བ་ཐ་མ་དེ་ཡིན། ཨ་ནི་རང་བཟོ་ཁོང་རིགས་ཀྱི་གསུང་དེ་ལ་སྤྱིར་བཏང་ཁོང་རིགས་རང་གིས་བརྩམས་བཞག་པ་ཅིག་དང་། དཔེར་ན་དེ་འཇམ་དཔལ་མཚན་བརྗོད་དང་དཀོན་མཆོག་འགྲེལ་འདྲ་པོ་དེ་འདྲ་ཡིན་ན་ཨ་ནི་གཞུང་གཞན་གྱི་འགྲེལ་པ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་འདྲའི་ཁོང་རིགས་རང་གིས་ཐད་ཀར་བརྩམས་བཞག་ཡ་དེ་དང་གཞུང་གཞན་གྱི་འགྲེལ་པ་བྱས་ནས་བརྩམས་བཞག་པ་དེ་གཉིས་ཀྱི་བར་ལ་འོད་གསལ་ཟེར་བའི་དེ་ལ་ཨ་ནི་བཤད་པ་ལ་ཟེར་གི་རེད་ན། ད་ཚིག་གི་དོན་དེ་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་དོན་ལ་ཁྱད་པར་འདྲ་པོ་དེ་འདྲའི་ཤོར་གི་འདུག་དང་མི་འདུག་ཟེར། འོ་ད་དེ་གཅིག་བྱས། ཨ་ནི་དེ་ག་ནང་བཞིན་བྱས་ནས་ད་རང་བཟོ་ཆེན་པོ་ཁོང་རིགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཆོས་ཐམས་ཅད་ཨ་ནི་སྐྱེ་བ་མེད་པ་དབྱིངས་རྣམ་པར་དག་པ། འོ་ད་དེ་འདྲའི་གི་བཞེད་ནུས་མཁན་གྱི་ད་རང་བཟོ་ཆེན་པོའི་གི་སྔོན་ལ་ཨ་ནི་བྱུང་ཡོད་ན་ཨ་ནི་འདི་དང་འདི་བྱུང་ཡོད་རེད། རྗེས་སུ་ལ་ཁོང་རིགས་རྗེས་སུ་འཇུག་མཁན་ཨ་ནི་བྱུང་ཡོད་ན་ཨ་ནི་འདི་དང་འདི་རེད་ཟེར་བའི་གི་ཨ་ནི་མཚན་གཞི་ཁ་ཤས་ཀྱིས་ཨ་ནི་སྒྲོན་རོགས་བྱེད་ཞུ་བ་ཡིན། ལགས་སོ་ལགས། ད་འགྲེལ་པ་དང་ཨ་ནི་ཁོང་རིགས་རང་གི་ཟེར་ན་དཔེར་ན་མཚན་གཞི་འདྲ་བོ་ཞིག་བཀོད་བཞག་ན་ཨ་ནི་དཀོན་མཆོག་འགྲེལ་དང་མཚན་བརྗོད་ཀྱི་འགྲེལ་པ་གཉིས་ཡིན་ན་ཡང་རེད། ཐེག་ཆེན་ཚོགས་རྒྱུད་ཡིན་ན་ཡང་རེད། ནང་ལོགས་ལ་དེ་ཚོའི་གི་གཞུང་ནང་ལོགས་ལ་ཨ་ནི་ངས་མཇལ་བཞག་པ་ལ་ཨ་ནི་འོད་གསལ་ལ་དམིགས་བསལ་གྱི་ཁྱད་པར་ཤོར་བཞག་ས་དང་ལྟ་གྲུབ་ཀྱི་ཁྱད་པར་ཤོར་བཞག་ས་དེ་འདྲས་མཇལ་མ་སོང་། ངས་ཀྱིས་འབད་རྩོལ་བྱས་ཡིན་རེད་བ། དེ་འདྲས་ཡོད་ན་བསམ་ནས་མཇལ་ཡིན། དེ་ལས་དེ་འདྲས་ཁྱད་པར་ཡོད་དེ་ཟེར་བ་མི་འདུག་ཟེར་ཞུ་ཡིན། དེ་ནས་ད་སེམས་ཀྱི་རང་བཞིན་འོད་གསལ་བ་ཙམ་དེ་འདྲས་གསུངས་བཞག་ད་བ། ཆོས་ཀྱི་དབྱིངས་དེ་འདྲས་གསུངས་དེ་ཟེར་བ་སྔོན་གྱི་ད་ཁོང་གི་ཡིན་ན་ཁུངས་གཏུགས་ས་དེ་ད་གིན་དེ་ག་ཟེར་གོ། སློབ་དཔོན་འཇམ་དཔལ་བཤེས་གཉེན་དེ་ན་ངས་འོག་ལ་ཡང་དྲངས་ཡོད། ཁུངས་གཏུགས་ས་ནང་ལོགས་ནས་ཁོང་སྔོན་གྱི་སློབ་དཔོན་དག་རྗེས་སུ་འབྲངས་ནས་ཟེར་ནས་སྔོན་གྱི་སློབ་དཔོན་ལ་ནི་ཁུངས་གཏུགས་འགྲོ་ས་དེ་སློབ་དཔོན་འཇམ་དཔལ་བཤེས་གཉེན་རེད། དེ་ག་ནང་བཞིན་སློབ་དཔོན་དབུ་མའི་སེང་གེ་དེ་ཚོ་ལ་ཁུངས་བཅོལ་ནས་ཁོང་རྣམ་པ་གིས་ནི་གཞུང་དེ་སྒྲུབ་ཀྱི་ཡིན་ཟེར་ནས་ཕ་སངས་རྒྱས་ཀྱི་ས་ཆེན་པོ་ནང་ལ་གསུངས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་མཚན་གཞི་འདི་གིས་ནི་འཐུས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ཕྱིས་ཀྱི་ནི་ད་ལྟ་ཁོང་ནང་བཞིན་གྱི་ནི་གསུང་འགྲོ་མཁན་དེ་འདྲའི་འདུག་ད་ཁ་ཤས་ཤིག་ངས་འདི་ན་དཔེར་ན་སྟག་སྣ་སྒྲོལ་མ་བསམ་འགྲུབ་རྡོ་རྗེ་ཁོང་གིས་ཡང་རང་བཟོ་གི་ནི་སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་མ་རེད་ཟེར་ནས་ཨ་ནི་གསང་བ་སྙིང་པོ་གི་འགྲེལ་པ་ནང་ལོགས་ལ་འདི་འདྲ་བྱས་ནས་གསུང་འགྲོ་གི་འདུག་ད་འདི་ཚོ་བཞག་དགོས་མེད་འགྲོ་ལ། ལགས་སོ། ངས་དྲི་བ་ཅིག་ཕུལ་ཆོག་ཅིག་ལགས་སོ། དྲི་བ་གཅིག་གཉིས་ཅིག་ཡོད། དྲི་བ་དང་པོ་དེ་ད་ལྟ་ཁྱེད་ཀྱི་བརྩམས་ཆོས་འདི་གི་ནང་ལ་ནི་མཇལ་ཡོང་ན། མ་གི་ཉན་ཐོས་ནས་རྫོགས་པ་ཆེན་པོ་བར་དུ་ལ་འོད་གསལ་གྱི་ད་རྣམ་བཞག་བཤད་པ་དེ་འདྲ་གོ་འདུག་ལ། ལགས་སོ། དེ་ཡིན་པ་ཡིན་ཙང་ཉན་ཐོས་ནས་རྫོགས་ཆེན་བར་དུ་ལ་འོད་གསལ་གྱི་གོ་རྟོགས་མི་འདྲ་མི་འདྲ་འགྲེལ་བཤད་རྒྱག་ཡོད་རེད་དོ། གཅིག་རེད། གཅིག་དེ་ཡིན་ལ། རེད་བ། ག་འདྲ་ཟེར་གོ། བརྗོད་བྱ་ལ་ཟེར་ཡོད། བརྗོད་བྱ་ལ་གོ་རྟོགས་ཁོ་རང་འོད་གསལ་བ་དེར་གི་འགྲེལ་བཤད་མི་འདྲ་བ་གོ་རྟོགས་མི་འདྲ་བ་ཡོད་རེད་པས་རེད་བ། འོན་ཏེ་གཅིག་དེ། ཨ་ནི་གཉིས་པ་དེ་ལ་འདི་སངས་རྒྱས་ཀྱི་ས་ལ་ད་ལྟ་འདི་རང་བཟོ་ཆེན་པོ་གི་ཐུན་མོང་མ་ཡིན་པའི་བཤད་པའི་སྐབས་ད་གཉིས་པ་དེ་གི་ནང་ལ་གསལ་པོ་འདུག་ལ། སངས་རྒྱས་ཀྱི་ས་ལ་དེ་ནས་ཀྱི་ཡེ་ཤེས་ཡོད་མ་རེད་ཟེར་བའི་སྐབས་དེ་ལ། རང་བཟོ་ཆེན་པོ་ཁོ་རང་རང་གི་གཞུང་གི་ནང་ལ་སངས་རྒྱས་ས་ལ་ཡེ་ཤེས་ཡོད་མ་རེད་ད་ཟེར་ནས་དེ་འདྲ་གི་ཚིག་གསལ་ཁ་ཡོད་རེད་པས། གཅིག་དེ་རེད། སངས་རྒྱས་ས་ལ་ཡེ་ཤེས་ཡོད་ན་དེ་གནོད་བྱེད་ཀྱི་རིགས་པ་ག་རེ་ཡོད་རེད། རང་བཟོ་ཆེན་པོ་ག་རེ་བསྟན་ཡོད་རེད། རོ། ཨ་ནི་གཉིས་པ་དེ་ལ་དེ་འདྲ་གི་སངས་རྒྱས་ས་ལ་ཡེ་ཤེས་ཡོད་མ་རེད་ཟེར་གཏན་ལ་ཕབ་པ་དེ། ཨ་ནི་ཀུན་རྫོབ་ཀྱི་དབང་དུ་གཏན་ལ་ཕབ་དགོས་རེད་དོ། དོན་དམ་གྱི་དབང་དུ་གཏན་ལ་ཕབ་དགོས་རེད། སངས་རྒྱས་ས་ལ་ཡེ་ཤེས་ཡོད་མ་རེད་ཟེར་རང་བཟོ་ཆེན་པོ་ག་ཚོད་ལབ་གི་ཡོད་ན། ཨ་ནི་ཐ་སྙད་ཀྱི་དབང་དུ་དེ་ཉིད་ཀྱི་ཡེ་ཤེས་ཡོད་མ་རེད་ཟེར་དགོས་རེད་དོ། དོན་དམ་གྱི་དབང་དུ་ཡོད་མ་རེད་ཟེར། དོན་དམ་གྱི་དབང་དུ་ལབ་ཡོད་ན། དེ་དམིགས་བསལ་ལ་ཁྱད་ཆོས་ག་རེ་ཡོད་རེད། ཐ་སྙད་དབང་དུ་བྱས་ན་ཐ་སྙད་དུ་སངས་རྒྱས་ས་ལ་ཨ་ནི་ག་རེ་ཟེར་ན་ཡེ་ཤེས་ཡོད་མ་རེད་ཟེར་ཡ་གི་གཏན་ལ་ཕབ་བྱེད་ཀྱི་ལུང་དང་རིགས་པ་ག་རེ་ལ་བརྟེན་ནས་བཤད་ཡོད་རེད་ཟེར། ལགས་སོ། ད་དྲི་བ་མང་དྲགས་འདུག་ལགས་སོ། ལགས་སོ། གཅིག་ཏུ་དང་པོ་དྲི་བ། དྲི་བ་དང་པོ་འདི་ག་རེ་རེད་ཟེར་གོ། འདི་ཐེག་པ་རིམ་པ་དགུ་གི་ནི་འོད་གསལ་བ་དེ་ལ་འགྲེལ་བཤད་རྒྱག་ཚུལ་མི་འདྲ་བ་ཡོད་རེད་པས། ལགས་སོ་ལགས། ཁྱད་པར་ཡོད་རེད། རེད་བ་ལགས། ལགས་སོ། ཨ་ནི་ད་གིན་ངས་རོབ་ཙམ་ཞུས་པ་ནང་བཞིན་གྱི་ཨ་ནི་ཉན་ཐོས་སྐབས་སུ་ལ་བྱུང་བཞག་པའི་སེམས་ཀྱི་རང་བཞིན་འོད་གསལ་ཟེར་དེ་དེ། སེམས། ད་ཉན་ཐོས་སྐབས་སུ་ལ་སེམས་འདུས་བྱས་ཀྱི་སྐད་ཅིག་མའི་རང་བཞིན་གྱིས་ཤེས་ཀྱི་རེད་མ་གཏོགས་པའི་གི་ཨ་ནི་ཡ་གི་ཆོས་ཀྱི་དབྱིངས་ནང་བཞིན་གྱི་ཨ་ནི་འདུས་མ་བྱས་ཀྱི་རང་བཞིན་དེ་ཡང་འདུས་མ་བྱས་ཆེན་པོ་ཟེར་ནས་དེ་འདྲའི་གསུངས་བསྡད་ས་ཡོད་མ་རེད་བ། གཅིག་དེ་འདྲའི་གི་ཐོག་ནས་སྤྱི་བཏང་གི་ཁྱད་པར་རོབ་ཙམ་ཞིག་དེ་འདྲའི་བྱས་ནས་བཤད་འགྲོ་གི། དེ་ཙམ་མ་ཚད་པའི་གི་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཆོས་ཅན་གྱི་སེམས་ཀྱི་རང་བཞིན་འོད་གསལ། ད་ངས་ཐ་སྙད་འདི་འདྲ་འདྲ་བོ་ཞིག་བྱ་ག་བྱས་རེད་བ། ཆོས་ཅན་གྱི་སེམས་ཀྱི་རང་བཞིན། ཆོས་ཉིད་ཀྱི་སེམས་རང་བཞིན། ཆོས་ཉིད་ཀྱི་སེམས་ཀྱི་རང་བཞིན་དེ་ལ་ཡང་ཨ་ནི་ཅིག་མ་ཁྱད་པར་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། ཨ་ནི་ཅིག་ཡུལ་ཆོས་དབྱིངས་ཀྱི་ཆ་ནས་བསམ་བློ་བཏང་འགྲོ་ཡ་ཅིག་དང་། ཡུལ་ཅན་ཡེ་ཤེས་ཀྱི་ཐོག་ནས་བསམ་བློ་བཏང་འགྲོ་ཡ། ཨ་ནི་དེ་ཡང་ཟུང་འཇུག་གི་ཐོག་ནས་བསམ་བློ་བཏང་འགྲོ་ཡ། དེ་འདྲའི་གི་རྣམ་གཞག་བཤད་འགྲོ་ས་མང་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་འདུག་འོ་དེ་འདྲའི་གི་ཐོག་ནས་ཅིག་ཁྱད་པར་དེ་འདྲའི་འདུག་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་ག་རེ་གསུངས་སོང་། དྲི་བ་གཉིས་པ་དེ་སངས་རྒྱས་ཀྱི་ས་ལ་དེ་ཉིད་ཀྱི་ཡེ་ཤེས་མེད་ཟེར་བ་དེ། རང་བཟོ་ཆེན་པོ་ཁོ་རང་གི་གཞུང་གི་ནང་ནས་གསལ་ཁ་ཡོད་རེད་པས། མེད་ཟེར་ན་དེ་གི་སྒྲུབ་བྱེད་ཀྱི་རིགས་པ་དེ་ག་རེ་སྒོ་ནས་གཏན་ལ་ཕབ་དགོས་འདུག་ལགས་སོ་ལགས། ངས་བྱས་ན་གསལ་པོ་ཅིག་དངོས་སུ་བྱས་ནས་འདུག་ཟེར་ནས་དེ་ཞུ་ཡ་ཡིན། ལགས་སོ། དེ་ད་ལྟ་ཚིག་དྲང་དགོས་ན་ངས་འདི་ན། ལགས་སོ་ལགས་སོ། དེ་རིགས་པ་མ་དེ་སངས་རྒྱས་ས་ལ་གལ་སྲིད་ཡེ་ཤེས་ཡོད་ན་དེ་ལ་རྣམ་བཤད་ཀྱི་རིགས་པ་ག་རེ་ཡོད་རེད། སྐྱོན་འདྲ་བོ་དེ་རང་བཟོ་ཆེན་པོ་ཁོ་རང་གི་གཞུང་ནང་རེད་ད། ད་འདི་ལ་ཨ་ནི་ང་ཚོ་འདི་གསུང་གི་ཡོད་པ་ད་ག་ཟེར་དགོས། ཆོས་ཀྱི་དབྱིངས་སངས་རྒྱས་ཟེར་དེ་ཆོས་ཀྱི་གནས་ལུགས་མཐར་ཐུག་དེ་ཆགས་ཀྱི་ཡོད། ཆོས་ཀྱི་གནས་ལུགས་མཐར་ཐུག་ཟེར་དེ་ང་ཚོ་མེད་པ་ལ་མེད་པ་ཧ་མ་གོ་ནས་ལྷག་དེར་ཟེར་གྱི་འདུག་བ། མ་གྲུབ་པ་མེད་པ་ཨ་ནི་འོད་གསལ་བ་ཡིན། ག་ཟེར་དགོས། ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་ཡིན་བསྡད་པ་དེ་ལ་ད་ཡོད་བསྡད་པ་དང་རྣམ་རྟོག་དེ་མང་པོ་ཅིག་བཟོས་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་འཁྲུལ་པ་དེར་སླེབས་ཀྱི་ཡོད། ད་སངས་རྒྱས་ཀྱི་ས་ཟེར་དེ་དེ་ལ་སྒྲིབ་པ་ཐམས་ཅད་ཕར་སྤངས་ཚར་དུས་ཙམ་པ་ལ་ཨ་ནི་དེ་རྟོགས་ག་ཟེར་དགོས། དེ་འཛིན་གྱི་ཡེ་ཤེས་ཟེར་དེ་དེ་འདྲའི་ཡོད་མ་རེད་ཟེར་ནས་འདི་ལབ་དགོས། ད་ཉུང་རུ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 ་འགྲོ་མ་གཏོགས་པའི་གི་ཨ་ནི་མ་རེད་ཟེར་ནས་ད་ཁོང་འདི་འདྲའི་གསུང་གི་འདུག་བ་ལ། ལགས་སོ། ཇི་ལྟར་ཇི་ལྟར་རྣམ་པར་དག་པ་དེ་ལྟར་དེ་ལྟར་སྒྲིབ་ཟེར་ནས་གསུང་འགྲོ་གི་འདུག་བ་རང་གསུང་གི། ལགས་སོ། ཡང་ད་དེ་ཐ་མ་དེ་ཐ་མ། ལགས་སོ། མཁན་པོ་ལ་དྲི་བ་གཉིས་ཡོད་ལ། ཨ་ནི་ད་རང་བཟོ་ཆེན་པོའི་ལུགས་གཞིར་བཞག་ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་དེ་ཞལ་བཞེས་དགོས་ར་ལ། ནི་སངས་རྒྱས་ཀྱི་རིགས་ཡོད་ན་འདི་ལྟ་བུ་སངས་རྒྱས་ཀྱི་རིགས་དེ་ད་ང་ཚོ་རྒྱུད་བླ་མ་ནས་བཤད་པའི་གི་དེ་ནས་བདེ་གཤེགས་སྙིང་པོ་ཟེར་ཡིན་དེ་ད་ང་ཚོ་འདུས་མ་བྱས་ཀྱི་ཡོན་ཏན་རང་ཆས་སུ་ལྷུན་གྲུབ་ཏུ་ཡོད་པའི་གི་རེད་བ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་རང་ཆས་སུ་ཡོད་པའི་གི་ཨ་ནི་རིགས་འདྲ་བོ་ཅིག་ལ་བཞེད་ཀྱི་རེད་དང་། དེ་འདྲའི་རིགས་ཤིག་ཡོད་ན་དེ་འདུས་མ་བྱས་ཀྱི་ད་ཡེ་ཤེས་མཁྱེན་བརྩེ་ནུས་གསུམ་ཡེ་ཤེས་ཀྱི་ངོ་བོར་གྱུར་པའི་གི་དེ་སངས་རྒྱས་ཀྱི་ས་ལ་ཡོད་པ་ཆགས་འགྲོ་འདུག་བ་ལ། འདུས་མ་བྱས་ཀྱི། དེ་བཞེད་ཀྱི་མེད་ན་དེ་རིགས་དེ་དག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཐོབ་བྱེད་ཀྱི་རིགས་དེ་དེ་མེད་དགག་ཆོས་ཀྱི་དབྱིངས་སྟོང་པ་ཕྱང་ཆད་ཅིག་ལ་བཞག་ཡོད་ན་ནི་ཁ་ཅིག་གིས་ཨ་ནི་ད་སངས་རྒྱས་ཀྱི་རིགས་བཞག་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་མ་རེད་པས། འོ་དེ་དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ་ཨ་ནི་ད་ང་རང་དོགས་པ་ཆེ་ཤོས་སླེབས་ས་ཞིག་ཨ་ནི་ག་རེ་ཟེར་ན། ཁྱེད་ཀྱིས་འདི་ནི་མ་ལ་ད་འོད་གསལ་བྱུང་རིམ་གསུང་བའི་སྐབས་དེ་ལ་ཨ་ནི་ཤེར་ཕྱིན་ནང་ལ་ད་འོད་གསལ་གྱི་རིམ་པ་དེ་བཤད་ཀྱི་རེད། ད་དེ་འོད་གསལ་དང་གནས་ལུགས་འདི་གཉིས་དེ་གཅིག་པ་འདྲ་བོ་ཅིག་གསུངས་འདུག་བ་ལ། དེ་ཡིན་དུས་ད་ཤེར་ཕྱིན་སྐབས་དང་ནམ་རྒྱུན་ང་ཚོ་ད་གནས་ལུགས་ཟེར་མཁན་དེ་གཙོ་བོ་སྟོང་པའི་ཆ་དེ་ལ་བཞག་ཡོད་རེད་བ་ལ། དེ་ཡིན་དུས་ད་ལྟ་སེམས་ལ་སེམས་མ་བྱས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་འདིའི་སྐབས་དུ་ཁྱེད་ཀྱིས་ད་གནས་ལུགས་ཡིན་མཁན་ཨ་ནི་འོད་གསལ་ཡིན་མཁན་ཅིག་བསྟན་འདུག་དེ་ཡིན་དུས་སྐབས་བར་པའི་སྐབས་དེ་ལའང་རེད་བ། ཨ་ནི་འོད་གསལ་ཟེར་ན་མི་འདུག་ཡེ་ཤེས་ཨ་ནི་རྟག་པ་ཆེན་པོ་ཅིག་བཤད་པའི་གི་ཨ་ནི་དེ་འདྲ་ལུགས་ཡོད་རེད་པས། འོ་དེ་ཞུ་ཡིན། དྲི་བ་དང་པོ་དེ་ག་རེ། དྲི་བ་རེ་རེ་བཀོད་རོགས་གྱིས་མ་གཏོགས་ང་བརྗེད་འགྲོ་གི་འདུག་དགོངས་དག་དྲི་བ་དང་པོ་དེ་འདི་རེད་ལ། རང་བཟོ་ཆེན་པོའི་གི་ད་སངས་རྒྱས་ཀྱི་རིགས་བཞག་པ་རེད་བ་ལ། རང་བཟོ་ཆེན་པོའི་གི་ད་སེམས་ཅན་ལ་སངས་རྒྱས་ཐོབ་པའི་རིགས་ཡོད་ལབ་པ་རེད་བ། སེམས་ཅན་ཐམས་ཅད་ལ་དེ་ཞལ་གྱིས་བཞེས་ཀྱི་རེད་བ། རེད་ལ། འདི་ལྟ་བུ་རིགས་འདི་ལ་ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ང་ཚོ་དབུ་མ་ག་ཟེར་ན། རྒྱུད་བླ་མ་ནས་བཤད་པའི་གནས་ཚུལ་འདུས་མ་བྱས་ཀྱི་ཡོན་ཏན་རེད་བ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཨ་ནི་འདུས་མ་བྱས་ཀྱི་དེ་ལྷུན་གྲུབ་ཏུ་ཡོད་པ་དེ་ཞལ་གྱིས་བཞེས་ཀྱི་རེད་བ་ལས། དེ་ཡོད་པ་ན་ན་ཨ་ནི་སངས་རྒྱས་ས་ལའང་ཨ་ནི་ཡེ་ཤེས་ཡོད་པ་དེ་ག་ཟེར་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་གྱུར་པའི་ཡེ་ཤེས་དེ་སངས་རྒྱས་ས་ལ་གྲུབ་འགྲོ་འདུག་གལ་སྲིད་སྲིད་པ་རིགས་དེ་མེད་དགག་ཕྱང་ཆད་ལ་བཞག་ན་ཨ་ནི་ཁ་ཅིག་གིས་བཤད་པའི་སྐྱོན་དེ་ལེགས་མ་རེད་པས། སངས་རྒྱས། སེམས་ཅན་གྱི་རྒྱུད་ལ་རིགས་ཡོད་རེད་དམ་མ་རེད་ཟེར་ནས་རང་བཟོ་ཆེན་པོ་ག་འདྲ་བྱས་ནས་གསུང་གི་རེད། ད་ག་རེ་ཟེར་དགོས། བརྗོད་བྱ་གཞན་དག་གཏན་ལ་ཕབ་སྟངས་ཀྱིས་སོ་སོ་གོ་བ་ལེན་ཡ་རེད་མ་གཏོགས་པའི་གི་སེམས་ཅན་གྱི་རྒྱུད་ལ་རིགས་ཡོད་རེད་དམ་མ་རེད་ཟེར་དེ་འདྲའི་ཐད་ཀར་གསུངས་བཞག་ས་པ་དེ་ངས་མཇལ་མ་སོང་། ཡིན་ན་ཡང་སངས་རྒྱས་ཀྱི་ས་ལ་རིགས་ཡོད་པ་དེ་ཁོང་གིས་བཞེད་ཀྱི་རེད་བ། བདེ་གཤེགས་སྙིང་པོ་བཞེད་ཀྱི་རེད། ཨ་ནི་ཡིན་ན་ཡང་ལྷུན་གྲུབ་ཀྱི་ཆར་སེམས་ཅན་ཐམས་ཅད་ག་རེ་ཟེར་དགོས། སྐུ་དང་ཡེ་ཤེས་ལ་སོགས་པ་རང་ཆས་སུ་ཡོད་བསྡད་པ་དེ་འདྲའི་ཨ་ནི་བཞེད་དགོས་ཀྱི་ཡོད་ས་མ་རེད། སངས་རྒྱས་ཁོང་རང་ལ་ཨ་ནི་ལྷུན་གྲུབ་བྱས་ནས་ཨ་ནི་སྐུ་དང་ཡེ་ཤེས་ལ་སོགས་པ་ཡོད་རེད་ཟེར་ནས་དེ་འདྲའི་གསུང་གི་མི་འདུག་བ། དེ་ཡིན་ན་ནི་རིགས་དེ་མེད་དགག་རྐྱང་རྐྱང་འདྲ་ཆགས་འགྲོ་འདུག་དེ་ན་ཁ་ཅིག་གིས་བཞག་པ། མེད་དགག་རྐྱང་རྐྱང་མ་རེད། མེད་དགག་རྐྱང་རྐྱང་ཟེར་དེ་ཅིག་ཤོས་ཡོད་བསྡད་པ་ཁས་ལེན་སོང་ན་ཅིག་ཤོས་མེད་ཟེར་ལབ་སོང་ན་མེད་དགག་རྐྱང་རྐྱང་ཟེར་དེ་ཆགས་ཀྱི་རེད་མ་གཏོགས་རྩ་ནས་ཡོད་པ་རྩ་ནས་ཁས་མ་ལེན་པ་ལ་ནི་མེད་དགག་རྐྱང་རྐྱང་ཟེར་ན་ག་འདྲས་ཆགས་ཐབས་ཡོད་རེད། ཡོད་མ་རེད། འདི་ལབ་ཀྱི་ཡོད་རེད། མེད་དགག་རྐྱང་རྐྱང་ཟེར་དེ། ནས་དྲི་བ་གཉིས་པ་དེ། ད་ཕར་ཁ་ཐུག་ཞུས་པ་ན། ཕར་ཕྱིན་ཐེག་པའི་སྐབས་དེ་ལ་ནི་ཡེ་ཤེས་ད་གནས་ལུགས་ངོ་བོ་གསལ་བ་ཡིན་མཁན་གནས་ལུགས་ངེས་ཅིག་ཡོད་རེད་གསུངས་རེད་བ་ལ། ཨ་ལ། འོད་གསལ་ཡིན་མཁན་གནས་ལུགས་ངེས་ཅིག་ཡོད་རེད་གསུངས་རེད་བ་ལ། འོད་གསལ་ཁོ་རང་གནས་ལུགས་རེད། འོ་ཕར་ཡོང་དེ་ཡིན་དུས་ད་ཕར་ཕྱིན་ཐེག་པའི་སྐབས་ལ་ཡེ་ཤེས་རྟག་པ་ཆེན་པོ་ཅིག་ཞལ་གྱིས་བཞེས་ཀྱི་རེད་པས་སྐབས་བར་པ། གང་དང་ག་རེ་ག་དུས་སྐབས་སུ་ལ། སྐབས་བར་པ་ཕར་ཕྱིན་ཐེག་པའི་སྐབས་དེ་ལ་རེད་བ། ཨ་ནི། ཨ་ལགས་སོ། ཡེ་ཤེས་རྟག་པ་ཆེན་པོ་ཅིག་ཞལ་གྱིས་བཞེས་ཀྱི་རེད་པས། ད་འདི་ངས་རོང་ཚོ་ཡོངས་གྲགས་ལྟར་ན་ཡེ་ཟེར་གྱི་ཡོད་མ་གཏོགས་ཁྱེད་ཀྱིས་ས་ཆ་གཞན་པ་ལ་འཁོར་འགྲོ་གི་འདུག་བ། རོང་ཟོམ་གྱིས་རྫོགས་པ་ཆེན་པོ་ཚུར་གསུངས་འགྲོ་གི་ཡོད་རེད། རོང་ཟོམ་གྱི་ལུགས་ལ་འདི་འདྲས་བྱས་ནས་ངས་བཞེད་ཀྱི་འདུག་ཟེར་ནས་ལབ་ཀྱི་ཡོད་མ་གཏོགས་པའི་གི་ཨ་ནི་ཐམས་ཅད་ཕར་འགྲེལ་འགྲོ་ཨ་ནི། ཨ་ལས་ངའི་འདི་སྤྱིར་བཏང་ངའི་ཆ་ཚང་ལ་མཇལ་ཡོད་མ་རེད། རོང་ཟོམ་གྱི་གསུང་ནང་ལ་ཕལ་ཆེར་སེམས་ལ་སེམས་མ་བྱས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ་དེ་འདི་དེ་གི་ལུང་དེ་དེ། འོ་དེ་གི་ད་ལྟ་དེ་བརྗོད་གཞི་དེ་སྤྱིར་བཏང་འོད་གསལ་བྱུང་རིམ་དང་འབྲེལ་ཏེ་འདུག་བ། ལགས་སོ་ལགས། འོ་དེ་གི་ཁྱེད་ཀྱིས་ད་དེ་འོད་གསལ་བསྟན་པ་རེད། སྤྱིར་བཏང་འདི་ལས་འགྲེལ་བཤད་རྒྱབ་སྟངས་མཁས་པ་སོ་སྣ་ཚོགས་ཡོད་རེད་བ་ལ། ལགས་སོ་མཁས་པ། དེ་འོད་གསལ་བསྟན་གྱི་རེད། དེ་གནས་ལུགས་གང་རེད་གསུང་གི་འདུག་འོ་དེ་དང་འབྲེལ་ཞུ་གི་ཡོད། དེ་ངས་གོང་ནས་གསལ་བཤད་ཞུས་པ་ནང་བཞིན་ད། ཐེག་པ་ཐམས་ཅད་ལ་སྦྱར་འགྲོ་ཡ་གྲུབ་མཐའ་ཐམས་ཅད་ལ་སྦྱར་ནས་བཤད་རྒྱུ་ཡོད་རེད། དེ་ལ་ངས་ད་ལྟ་འདི་ནང་ལ་རོང་ཟོམ་གྱི་ཁོང་ཁྲིད་ཀྱི་ག་འདྲས་བཤད་ཀྱི་ཡོད་པ་གཙོ་བོ་རྩ་འདོན་བྱས་ནས་ནི་ཞུས་ཡོད་ཟེར། དེ་ཁོང་གིས་ནི་སེམས་ཀྱི་རང་བཞིན་འོད་གསལ་བ་རང་ལ་ཨ་ནི་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་ལ་གསུངས་འགྲོ་གི་འདུག་ཟེར་ནས་འོ་ད་འདི་ཡིན་ལ། ལགས་སོ། དེ་ནས། ལགས་སོ། ནས་ད་ལྟ་ཤོག་གྲངས་8པ་ལ། ཡང་འཇམ་མགོན་མི་ཕམ། ཤོག་གྲངས་ག་ཚོད། 8པ། འོ་ལགས་སོ། ད་དེ་བྱེད་དུས་རོང་ཟོམ་ཆེན་པོའི་གཞུང་གི་ནང་ལོགས་ལ་རྩ་འདོན་བྱས་ནས་གསུངས་བསྡད་རྒྱུ་དེ་ས་ཆ་ལྷུན་གྲུབ་ཞིག་ཡོད་ནི་མ་རེད། རྩ་འདོན་བྱས་ཡོད་མ་རེད། དེ་གསུངས་པ། ལགས་སོ་ལགས། ད་དེ་ལ་ངས་དོགས་པ་དེ་ག་རེ་ཡིན་ཟེར་ན། ད་ལྟ་དཀོན་མཆོག་འགྲེལ་པའི་ནང་ལོགས་ལ་ཡང་ད་ལྟ་ཉིད་དུ་ལུང་དེ་འདྲ་རེད་ཟེར་ནས་དྲངས་དགོས་འདུག་དཔེར་ན། རྡོ་རྗེ་ཕུང་པོ་ཡང་རྡོ་རྗེ་ཕུང་པོ་ལྔ་ལ་སྦྱར་ནས། དེ་ནས་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་སྦྱར། ཡེ་ཤེས་ལྔ་ལ་སྦྱར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ལ་སྦྱར་ནས་གསུངས་པ་འདུག་བ། དེ་ལ་ནང་བཞིན་ཐེག་ཆེན་དོན་བསྡུས་ཀྱི་སྐབས་སུ་ཡང་ཡེ་ཤེས་ལྔ་ལ་སྦྱར། ཡེ་ཤེས་དེ་ཡང་ད་ལྟ་ཡུལ་གྱི་གནས་ལུགས་སྦྱར་བའི་ཆ་ནས་དེ་ལ་སོ་སོར་རྟོག་པའི་ཡེ་ཤེས་ཟེར་ནོ་དེའི་སྐབས་སུ་དེ་ཐེག་ཆེན་དོན་བསྡུས་སྐབས་སུ་ཡང་དེ་འདྲ་གསུངས་ཏེ་ཡོད་བ། དེ་ནང་བཞིན་ད་ལྟ་ཁྱེད་ཀྱིས་ཞུས་ནང་དེ་ད་ལྟ་གཞུང་རང་བྱུང་ཡེ་ཤེས་ཟེར་དེའི་རང་བྱུང་ཡེ་ཤེས་གཞུང་དེའི་ནང་ལོགས་ལ་ད་རང་ལ་ད་ངེད་ཀྱིས་ཡོང་གི་མ་ཞིག་ཏུ་དེ་དེ་འདྲ་གསུངས་པ། དེ་བཞིན་དུ་སོ་སོར་རྟོག་པའི་ཡེ་ཤེས་དང་དོན་དམ་པ་དང་ཀུན་རྫོབ་པའི་བདེན་པའི་གནས་ལུགས་ཡུལ་ཅན་ཡིན་པ་དང་། ཆོས་ཀྱི་དབྱིངས་སྣང་བ་ཆེན་པོ་མཐའ་ཡས་པ་སྟོང་པའི་བདག་ཉིད་ཡིན་པས། ད་དེ་ནས་མར་ཡེ་ཤེས་ལྔ། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་ལ་སྦྱར་ནས་ཆ་ཚང་གསལ་དུ་བྱེད་པའི་སྐབས་སུ་ད་དེ་ཚོ་ཚང་མ་ཁོ་ས་ཆ་བཤད་པ་ས་ཆ་ལ་ང་ཚོ་མར་བྱུང་དུས་ས་ཆ་ལྷུན་གྲུབ་ཀྱི་ཆ་ཟེར་ན་ཁོ་གསང་བ་སྙིང་པོ་སྐབས་སུ་གསུངས་བསྡད་རྒྱུ་དེ་རང་རྟོགས་མ་གཏོགས་ད་དེ་ཚོ་བཤད་པ་ཙམ་གྱིས་ཆ་ཚང་བཤད་བསྡད་རྒྱུ་དེའི་གི་ས་ཆ་ལྷུན་གྲུབ་ཀྱི་ཆ་ལྟར་དུ་བྱེད་པ་ཆགས་ཀྱི་མེད་ན་དངོས་གཞི་མཛོད་དང་ཨ་ནི་གཞུང་ང་ཚོ་ལ་ཡང་གསུངས་པ་ནང་དེ་ལས་མང་བ་གཙོ་བོ་ད་ལྟ་ས་ཆ་ལྷུན་གྲུབ་ཀྱི་ད་ལྟ་གཞན་མཐོང་གསལ་ལུགས་ཤིག་ནི་ད་ལྟ་འོ་ན་ང་ཚོ་སྣང་བ་ཆ་མ་ཡིན་པ་ཨ་ནི་གསལ་བའི་ཆ་ལྟར་དུ་བྱེད་སྟངས་དེ་ད་ལྟ་ཆེན་མོ་དགོས་ཀྱི་གཏན་ཚིགས་ཀྱི་སྒྲུབ་རྒྱུ་དང་དེ་ལས་མང་བ་ཚོ་ད་ལ་ཐོག་གི་ཡོད་ལྟ་བ་ཡིན་པ། དེ་བཞིན་ད་དེ་ཚོ་ལ་ད་ནི་ཅིག་དེ་དགོས་པ་ཞིག་ཡོད། ལགས་སོ་ལགས། ལགས་སོ། ད་ངེད་ཀྱིས་རྩ་འདོན་ཟེར་ནས་ཞུ་ཡིན་མ་གཏོགས་པའི་གི་དེ་རྩ་ནས་གསུངས་ཡོད་མ་རེད་ཟེར་ནས་ལབ་ཀྱི་མེད་རེད་བ། རྩ་འདོན་དེ་ནི་ཁོང་གིས་ནི་དབྱིངས་རྣམ་པར་དག་པ་ད་ལྷུན་གྲུབ་ག་ཟེར་གོ་ཀ་དག་གི་ཆ་དེ་གཙོ་བོ་རྩ་འདོན་བྱེད་ཀྱི་ཡོད་ས་རེད། ག་རེ་བྱས་ལབ་ན་ཁོང་གིས་གསུངས་འགྲོ་ཡས་ཀྱི་ཡེ་ཤེས་ཟེར་དེ་འདི་དང་དེ་ག་ནང་བཞིན་འོད་གསལ་བའི་གི་རྣམ་གཞག་དང་འདི་ཚོ་ཐམས་ཅད་ཡང་ཨ་ནི། རྣམ་པར་དག་པ་ཙམ་དང་ཨ་ནི་ག་རེ་ཟེར་རོ། སྟོང་ཆ་གི་ཆ་ནས་གསུངས་འགྲོ་གི་འདུག་བ་མ་གཏོགས་པའི་གི་ལྷུན་གྲུབ་ཀྱི་ཆ་དང་སངས་རྒྱས་ས་ལ་ཡིན་ན་ཡེ་ཤེས་ཡོད་བསྡད་པ་དང་དེ་འདྲའི་གསུང་གི་མི་འདུག་བ། དེ་ཚོ་ཐམས་ཅད་མེད་པ་གསུངས་འགྲོ་གི་འདུག་རྩ་འདོན་དེ་ཨ་ནི་ག་རེ་ཟེར་གོ་ཨ་ནི་སྟོང་ཆ་ཀ་དག་གི་ཆ་ནས་ཨ་ནི་རྩ་འདོན་བྱས་ནས་གསུངས་འགྲོ་གི་ཡོད་ས་རེད་ཟེར་བ་དེ་ཞུ། ད་ལྟ་ངས་ཞུས་ནས་ཡིན་མ་གཏོགས་ད་ལྟ་ དེ་ཚོ་ས་ཚོད་དེ་དེ་ཚོ་ད་གཞུང་ནང་ལོགས་ལ་ཚིག་གི་ཚུལ་སོགས་ཀྱི་ཆ་ནས་ཡིན་ན་ར་དཔེ་རྒྱ་ཆེན་པོ་ཅིག་གསུངས་ཡོད་འདུག་ད་དེ་ཚོ་ལ་རྩ་འདོན་བྱས་པ་མ་ཡིན་ན། དེ་ཚོ་དཔེར་ན་རེད་བ་ལ། དཔེར་ན་རེད་བ། ག་འདྲ་ཅིག་ཆགས་རེད་ཟེར་ནས་དྲི་བ་ཐོག་མ་དེ་དེ་ཆགས་ཡོད། ལགས་སོ་ལགས། ད་ཡེ་ཤེས་ཡེ་ཤེས་ཟེར་ནས་ཐ་སྙད་འབྱུང་བ་ཙམ་ཅིག་ལབ་ཡ་མེད་རེད་བ། དེ་ག་ནང་བཞིན་སེམས་ཀྱི་རང་བཞིན་འོད་གསལ་འོད་གསལ་ཟེར་དེ་མང་པོ་འབྱུང་བསྡད་པ་ཅིག་ད་ཟེར་ཡ་ཡོད་མ་རེད་བ། ཁོང་གིས་ཨ་ནི་རང་བྱུང་ཡེ་ཤེས་ཟེར་དེ་དང་སེམས་ཀྱི་རང་བཞིན་འོད་གསལ་ཟེར་དེ་དེ་ཚོ་ཨ་ནི་ལྷུན་གྲུབ་ཀྱི་ཆ་ནས་ཨ་ནི་རང་ཆས་སུ་ད་སྐུ་གསུང་ཐུགས་ལ་སོགས་པ་རང་ཆས་སུ་ཡོད་བསྡད་པ་དེ་འདྲའི་གསལ་ཆ་གི་ཆ་ནས་གསུང་གི་འདུག་དང་ཡང་ན་དབྱིངས་སྟོང་པའི་ཆ་ནས་གསུང་གི་འདུག་འདི་ལྟ་དགོས་ར། དེ་ཚོ་བརྗོད་དོན་དེ་ཚོ་ཐམས་ཅད་ཀྱང་དབྱིངས་སྟོང་པའི་ཆ་ནས་གསུང་འགྲོ་དུས་ཙམ་པ་ལ་ཨ་ནི་རྩ་དོན་དེ་དབྱིངས་སྟོང་པའི་ཆ་ནས་ནི་རྩ་འདོན་བྱེད་ཀྱི་འདུག་ཟེར་ཞུ་དགོས་དོན་འདི་རེད་ད། དེ་ནས་དྲི་བ་གཉིས་པ་དེ་ལ་ང་ཚོ་ད་ལྟ་ཡང་རང་བྱུང་ཡེ་ཤེས་གཞུང་ཁོ་རང་གི་ནང་ལོགས་ལ་ག་རེ་རེད་ཟེར་དུས། འདི་གཅིག་གསུངས་པ། ད་ངས་འདི་གཅིག་མ་གཅིག་གྱུར་ཡིན། རང་བྱུང་ཡེ་ཤེས་ལས་གང་ཟག་གཅིག་གི་རང་བྱུང་གི་ཡེ་ཤེས་རྒྱུད་གཅིག་དང་འཁྲུལ་པའི་ཤེས་པ་རྒྱུད་གཅིག་སྟེ། དེའི་ཚེ་ཉིད་ན་འཁྲུལ་པའི་ཤེས་པ་རྒྱུད་གཅིག་དང་མ་འཁྲུལ་པའི་ཤེས་པ་རྒྱུད་གཅིག་གཉིས་དྲི་མ་མེད་པར་སྨྲའོ། དེ་ནས་ཁ་སང་དཔེ་བཞག་འོང་དུས་སྐབས་སུ་སྒྲོ་འདོགས་དང་ཐམས་ཅད་གཅིག་མེད་པར་སྨྲ་བ་ཡིན་ཟེར་ནས་དཔེ་ལ་སྦྱར་ནས་གསུངས་འོང་དུས། ཡེ་ཤེས་དང་མ་འཁྲུལ་པའི་ཡེ་ཤེས་དང་འཁྲུལ་པའི་ཤེས་པ་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་རྩ་ནས་ཡོང་ཤེས་མ་རེད་གསུངས་མཉམ་དུ། དཔེ་ག་རེ་རེད་ཟེར་འོང་དུས་སྐབས་སུ་ཐག་པ་ལ་ཐག་པར་མཐོང་བའི་བློ་དང་ཐག་པ་ལ་སྦྲུལ་དུ་མཐོང་བའི་བློ་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་ཡོང་ཤེས་མི་འདུག་བ། འོ་དེ་གྱིས་ནི་གསུངས་འདུག་བ། ད་དེ་བྱས་འོང་དུས་འཁྲུལ་པའི་ཤེས་པ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་ཡེ་ཤེས་རྩ་ནས་མེད་ཟེར་ཏེ། གསུང་གི་ཡོད་པའི་བཟོ་འདྲ་ཅིག་འདུག་ད་དེ་འདྲ་ཡིན་པ་ཡིན་ན། ད་ལྟ་ང་ཚོ་དེ་ལྟར་རྒྱུད་བླ་མའི་སྐབས་སུ། ཅེས་ད་ལྟ་ང་ཚོ་རིགས་པ་དུ་མའི་སྒོ་ནས་དེ་ནས་གསར་ཕྱིན་ཆ་ནས་སེམས་ཅན་ཐམས་ཅད་ལ་སྒྲུབ་བྱ་རྒྱུ་དེ་ཚོ་ལ། ད་རིགས་པ་དེ་ཚོ་ལ་སྐྱོན་སྤོང་དང་ག་འདྲ་ཅིག་བྱེད་དགོས་རེད། དེ་བཞིན་ཉིད་མི་ཤེས་དང་རིགས་པ་ཟེར་ན་གཟུགས་ཅན་གྱི་རྟགས་སམ་སྙིང་པོ་ཅན་ཟེར་ཡ་དེ་དེ་ཚོ་གི་རིགས་པ་ལ་ད་ག་ཚོད་གསལ་བཤད་དང་སྐྱོན་སྤོང་ལ་ག་འདྲ་གནང་དགོས་རེད་ཞུ་ཡ་ཅིག་ད་ཚང་མ་ངེད་ཀྱི་ངོ་བོ་གཅིག་དང་ཚང་མ་གཞི་ལུགས་ཚང་མ་ལྟ་གྲུབ་ཚང་མ་ནི་དགོངས་པ་གཅིག་རེད་ཟེར་ནས་ངས་སྒྲུབ་ཡག་གི་འབད་རྩོལ་རྩ་ནས་ཞུ་གི་མེད། ཨ་ནི་ད་ལྟ་ག་རེ་ཟེར་དགོས་ལྷུན་གྲུབ་ཀྱི་ཆ་གསུངས་བསྡད་པ་དེ་ག་ནང་བཞིན་གྱི་ཨ་ནི་གསལ་ཆ་གི་ག་རེ་ཟེར་དགོས་སངས་རྒྱས་སྐུ་དང་ཡེ་ཤེས་ལ་སོགས་པ་རང་ཆས་སུ་ཡོད་བསྡད་པ་དེ་འདྲའི་གསུངས་པ་དང་བཞེད་པ་དེ་འདྲ་ཡོད་རེད། ཡིན་ན་རང་བཟོ་གིས་ཨ་ནི་དེ་འདྲའི་གསུང་གི་མི་འདུག་ཟེར་ནོ་འདི་ངས་ཞུ་གི་ཡོད་ལ། ངས་ཞུ་ཡ་དེ་ག་རེ་ཟེར་ན་རེད་བ། ཨོ་ལ། རང་བཟོ་ཆེན་པོ་དེ་འདྲའི་གི་ད་དཔེར་ན་འཁྲུལ་པའི་ཤེས་པ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་ཡེ་ཤེས་རྩ་ནས་མེད་ཟེར་ན་ད། ཨ་ནི་རྒྱུད་བླ་མའི་སྐབས་སུ་བཤད་རྒྱུ་ལུང་དོན་དེ་བྱང་ཆུབ་ཐུག་ཡོད་བ་ཟེར་ནས་ད་ཞུ་ཡ་དེ་རེད། དེ་གཅིག་ནས། ཨ་ནི་དྲི་བ་གསུམ་པ་དེ་ལ་ད་ལྟ་འདིའི་སྐབས་སུ་ཡང་ད་ལྟ་ས་ཆེན་པོ་འདི་ལྟ་རང་བྱུང་ཡེ་ཤེས་སྐབས་སུ་ད་ལྟ་ག་རེ་རེད་ཟེར་བ་དུ། ཡེ་ཤེས་ཟེར་དེ་དོན་དམ་ཡིན་པ་གཉིས་སྟོང་། གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་བྱ་རྒྱུ་གཅིག་དེའི་ལྡོག་ཆ་ནས་བཞག་པ་དེ་གནས་ལུགས་ཡིན་པ་དོན་དམ་ཡིན་པ་གཅིག་འཁྲུལ་པའི་ཤེས་པ་དེ་ཀུན་རྫོབ་ཡིན་པ་དེའི་ཡུལ་དེ་ཡང་སྣང་ཚུལ་ལྟར་མ་གྲུབ་པ་ཅིག་གསུང་གི་འདུག་བ། ད་དེའི་རྗེས་འོང་དུས་སྐབས་སུ་འདི་ལ་ལྟ་འོང་དུས། དེ་ནས་གཉིས་སྟོང་ཤེས་པ་རང་རིག་རང་གསལ་ཟེར་ན་འདྲ་དང་དེའི་འཁྲུལ་རྒྱུ་དང་འཁྲུལ་བ་གཉིས་ཀྱིས་སྟོང་བྱ་རྒྱུ་གི་ཆོས་དེ་དོན་དམ་བདེན་པ་ཡིན་པ་ཞིག་གསུང་གི་འདུག་བ། དེ་གསུང་ཚུལ་དེ་དང་དཔེར་ན་མངོན་པ་ཀུན་བཏུས་དང་ད་ཐོགས་མེད་ཀྱི་གཞུང་གི་སྐབས་སུ་གཉིས་སྟོང་གི་ཤེས་པ་ག་ཟེར་དོན་དམ་བཤད་པའི་རྒྱུ་མཚན་གྱིས་ང་ཚོ་སེམས་ཙམ་པའི་གཞུང་ལ་བཞག་གི་ཡོད་རེད་མ་གཏོགས། མི་བསྐྱོད་འཕགས་པ་རྒྱ་མཚོའི་ཐོགས་མེད་ཀྱི་གཞུང་ལ་གཉིས་སྟོང་གི་ཤེས་པ་བེམ་ཆོས་སུ་གསལ་ཡོད་གསུངས་ཡོད་མ་རེད། ཨ་ན་སེམས་ཙམ་གྱི་བཞག་ཡ་དེ་གཉིས་སྟོང་གི་ཤེས་པ་དོན་དམ་གྱི་རང་བཞིན་ཡིན་པ་གཏན་ལ་ཕབ་པའི་རྒྱུ་མཚན་གྱིས་སེམས་ཙམ་གྱི་གྲུབ་མཐའ་ལ་བཞག་དགོས་ཀྱི་རེད་གསུང་གི་ཡོད་བ། ད་དེ་བྱས་ན་ད་ལྟ་སངས་རྒྱས་རང་བྱུང་ཡེ་ཤེས་ཀྱི་གསུང་མཛད་རྒྱུ་དེའི་གསུང་སྟངས་དེ་བྱས་པ་ཡིན་ན། མངོན་པ་ཀུན་བཏུས་ཀྱི་གསུང་སྟངས་དེ་དང་གཅིག་པ། སེམས་ཙམ་གྱི་གྲུབ་མཐའ་དང་གཅིག་པ་མ་གཏོགས་དེ་ལྷག་ཅིག་གཅིག་གསུང་ཡ་དེ་ཡོད་རེད་པས། དེ་གཉིས་ལ་ག་རེ་ཁྱད་པར་འདུག་ཟེར་ཞུ་ཡ་དེ་ཐ་མ་དེ་དེ་ཡིན་ལ། རང་བྱུང་ཡེ་ཤེས་སྐབས་སུ་ལ་གསུངས་བཞག་པའི་གི་ཨ་ནི་ག་ཟེར་གོ། རང་བྱུང་ཡེ་ཤེས་ཟེར་དེ་དེ་ཨ་ནི་ཤེས་པའི་བདག་ཉིད་དུ་གྲུབ་བསྡད་པ། ཨ་ནི་ག་ཟེར་གོ་སེམས་ཙམ་པ་ནང་བཞིན་ཤེས་པ་ཡིན་དེ་ངས་གཉིས་སྟོང་ཤེས་པ་དེ་འདྲའི་འདྲ་བོ་ཅིག་ལ་ལབ་གི་མ་རེད་བ། རྩ་ནས་རང་བྱུང་ཆེན་པོ་གིས་རྩ་ནས་མ་གྲུབ་བསྡད་པ་མེད་པ། ད་ཡོད་བསྡད་པ་བཞག་རྒྱུ་མེད་དེ་ངས་ཅིག་ལ་དབྱིངས་རྣམ་པར་དག་པ་ཙམ་ཟེར་དེ་འདྲའི་བཞག་འགྲོ་གི་རེད་མ་གཏོགས་གཏན་ནས་ཁོ་རང་གནམ་ས་གི་ཁྱད་པར་ཡོད་རེད་ཟེར་བ་འདི་ཞུ་ཡིན། མཁན་པོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་དྲི་བ་ཆུང་ཆུང་ཉུང་ཉུང་ཟིག་དྲི་ཡ་འདུག་ཨ་ནི་འདི་ཡི་རང་བྱུང་མ་ཧཱ་པཎྜི་ཏ་ཡིས་འདི་ནས་གསུངས་པའི་འོད་གསལ་བའི་ཆ་དེ་དང་། ཨ་ནི་རྒྱུད་བླ་མ་སྐབས་ནས་བསྟན་པའི་ཁམས་བདེ་བར་གཤེགས་སྙིང་པོ་དང་། ཨ་ནི་མ་ཧཱ་ཡོ་གའི་སྐབས་ནས་བསྟན་པའི་གཅིག་གི་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཁོ་ཚོ་གསུམ་ཀ་ལ་ཁྱད་པར་ག་འདྲ་ཡོད་རེད་དམ་མ་རེད་ཞུ་ཡ་ཡིན། ག་རེ་ག་རེ་གསུངས་སོང་གོ་ལ། འདི་ར། སྐབས་འདི་ནས་མཁན་པོ་གི་འདི་ནས་རྩོམ་བྱ་སྐབས་སུ་འདི་ནས་ག་རེ་ཟེར་གསལ་ཆ་འོ་དེ་འོད་གསལ་བའི་ཆ་དེ་དང་། ཨ་ནི་རྒྱུད་བླ་མ་སྐབས་ནས་ཁམས་བདེ་བར་གཤེགས་སྙིང་པོ་དང་། ཨ་ནི་མ་ཧཱ་ཡོ་གའི་སྐབས་ནས་ག་རེ་ཟེར། གཞི་རྒྱུའི་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཁོ་ཚོ་གསུམ་ཀ་ལ་ཁྱད་པར་ཡོད་རེད་དམ་མ་རེད་ལགས། ཁྱད་པར་ཡོད་རེད་ཟེར་ཞུ་ཡིན་རེད་བ་ལ། ཨ་ནི་ད་ལྟ་དེ་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་གསུངས་འགྲོ་ས་ད་ལྟ་དེ་རྒྱུད་བླ་མ་སྐབས་ནས་བཤད་བཤད་པ་དེ་སངས་རྒྱས་ཀྱི་ཨ་ནི་ཡོན་ཏན་ལ་སོགས་པ་རང་ཆས་སུ་ཡོད་བསྡད་པ་ཨ་ནི་གཞི་ལྷུན་གྲུབ་ཀྱི་ཆ་དེ་གསུངས་འགྲོ་གི་འདུག་བ། འདི་གི་ཁྱད་པར་ཡོད་རེད། ད་ལྟ་འདི་དེ་གཅིག་བྱས་ཨ་ནི། ག་ཟེར་གོ་ཨ་ནི་ད་ལྟ་འདི་ནང་ལ་གསུངས་འགྲོ་ཡ་དེ་ག་རེ་གསུང་གི་ཡོད་ཟེར་ན། རྫོགས་པ་ཆེན་པོ་གི་ཨ་ནི་ལྟ་བ་ལ་ཨ་ནི་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ། ད་མདོ་དོན་ཡིན་ཆོས་ཀྱི་དབྱིངས་རྣམ་པར་དག་པ་དེ་ལྷུན་གྲུབ་ཀྱི་ཆ་ཙམ་གསུང་གི་མི་འདུག་ཟེར་ནས་ནི་ཞུ་ཡ་ཡིན། དྲི་བ་གཅིག་དྲིས་ཆོག་པ་བྱེད། དྲི་བ་གཅིག་ཡིན། ཧེ་ལོ། དྲི་བ་གཅིག་དྲིས་ཆོག་པ་བྱེད། འོ་ལགས། མཁན་པོ་གིས་ཨ་ནི་འདི་ནང་ལོགས་ལ་ཨ་ནི་ག་རེ་ཟེར། འོད་གསལ་བའི་ཡེ་ཤེས་འདི་དབྱིངས་སྟོང་ཆ་མ་གཏོགས་ཨ་ནི་གསལ་ཆ་རྩ་ནས་བསྟན་གྱི་མེད་ལ་དམ་བཅའ་འདི་གནང་བ་ར་ལ། དམ་བཅའ་ཟེར་མ་རེད་ད་འདི། ད་ཇི་ལྟར་མཁན་པོ་གི་རྩོམ་ཤོག་ནང་ལ་འདི་འདྲ་གསུངས་པ་ར་ལ། འོ་ལགས། ཨ་ནི་ད་འོད་གསལ་བའི་ཡེ་ཤེས་ཨ་ནི་བདེ་གཤེགས་སྙིང་པོ་ཨ་ནི་རིགས་ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཡ་འདི་དོན་གཅིག་མིང་གི་རྣམ་གྲངས་འདྲ་ཞིག་རེད་ལ། རེད་ལ། འོ་རེད། ཨ་ནི་ག་རེ་ཟེར། རོང་ཟོམ་ཆེན་པོ་གིས་དཀོན་མཆོག་འགྲེལ་ནང་ལོགས་ལ་གསུངས་བཞག་པའི་གི་ཨ་ནི་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ལབ་ཡ་ཅིག་ཡོད་ར། ལགས་སོ་ལགས། རྡོ་རྗེ་སེམས་དཔའ་སྒྱུ་འཕྲུལ་དྲ་བ་གི་རྡོ་རྗེ་སེམས་དཔའ། ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་ཨ་ནི་འགྲེལ་པ་རྣམ་གསུམ་བཤད་པ་འདུག་ཨ་ལ། འོ་ནང་ལོགས་ལ་གསུངས་བཞག་པའི་གི་ཨ་ནི་འཇམ་དཔལ། ཨ་ནི་ག་ས་འཕགས་པ་འཇམ་དཔལ། ཨ་ནི་སངས་རྒྱས་མཉམ་སྦྱོར། ཨ་ནི་རོང་ཟོམ་ཆེན་པོ་གིས་ཨ་ནི་བརྩམས་བཞག་པའི་སངས་རྒྱས་མཉམ་སྦྱོར་གྱི་འགྲེལ་པ་གི་ཨ་ནི་སངས་རྒྱས་ཐམས་ཅད་དང་མཉམ་པར་སྦྱོར་བ་འདི་ཚང་མ་ཡང་དོན་དག་གཅིག་པ་རེད་ར་ལ། ང་རང་གི་གོ་བ་ལེན་པ་ལྟར་དུ་ཕྱིན་འདི་འདྲའི་རོ་ཞིག་སླེབས་ཀྱི་འདུག་ར། སློབ་མ་གི་དྲི་བ་གསལ་པོ་རང་ངེས་མ་སོང་། ད་མདོ་དོན་ཡིན་ནི་ཁྱེད་ཀྱི་གསུང་ཡ་དེ། རྡོ་རྗེ་སེམས་དཔའ་ལབ་ཡ་ཅིག་ཡོད། རྡོ་རྗེ་སེམས་དཔའ། གསང་བ་སྙིང་པོ་གི་དཀོན་མཆོག་འགྲེལ་ནང་ལ་གསུངས་བཞག་པའི་གི་རྡོ་རྗེ་སེམས་དཔའ། ལགས་སོ་ལགས། འོ་རྡོ་རྗེ་སེམས་དཔའ། འཇམ་དཔལ་མཚན་བརྗོད་ཀྱི་ཨ་ནི་འགྲེལ་པ་རྣམ་གསུམ་བཤད་པ་ནང་ལོགས་ལ་གསུངས་བཞག་པའི་གི་ཨ་ནི་འཇམ་དཔལ། འཇམ་དཔལ་ལབ་ཡ་ཅིག་དང་འཕགས་པ་འཇམ་དཔལ། འཕགས་པ་འཇམ་དཔལ། འོ་འདི་དང་ཨ་ནི་སངས་རྒྱས་མཉམ་སྦྱོར་གྱི་དཀའ་འགྲེལ་འདུག་ཨ་ལ། རོང་ཟོམ་ཁོ་རང་གི་འགྲེལ་པ་དཀའ་འགྲེལ། འོ་ལགས་སོ། འོ་འདི་ནང་ལ་གསུངས་བཞག་པའི་གི་སངས་རྒྱས་ཐམས་ཅད་དང་མཉམ་པར་སྦྱོར་བ་མཁའ་འགྲོ་མ་སྒྱུ་མ་བདེ་བའི་མཆོག་ལབ་ཡ་གི་དོན་དག་ཅིག་འདུག་ཨ། འོ་ཚང་མ་ཡི་དོན་དག་གཅིག་པ་སླེབས་ཀྱི་འདུག་ཨ་ལ། འོ་རེད། རེད་ལ། ད་དེ་གཞན་སྣང་བ་ག་ལ་དགོས་རེད་གོ། ད་མདོ་དོན་ཡིན་ནི་དབྱིངས་ལ་ནི་ཁྱད་པར་ཡོད་མ་རེད། དེ་མ་དེ་འདི་ཚང་མ་དེ་འདྲའི་གི་ དཀྱིལ་འཁོར་གྱི་དབང་དཀྱིལ་འཁོར་གྱི་རྣམ་གཞག་ལ་སོགས་པ་དེ་འདྲའི་གི་ཐོག་ནས་ཁྱད་པར་བཞག་མ་འདི་ཚང་མ་ཡི་དེ་དང་དོན་དག་གཅིག་པ་འདྲ་ཞིག་སླེབས་ཀྱི་ཡོད་རེད་ར་ལ། འདི་དོན་དག་གཅིག་པ་སླེབས་ཡོང་དུས་ཨ་ནི་རྡོ་རྗེ་སེམས་དཔའ་ལབ་ཡ་གི་དོན་དག་འདི་བསྟན་ཡོང་དུས་ག་འདྲ་ཅིག་བསྟན་གྱི་འདུག་ལབ་ན། དེ་ལ་རིགས་ཀྱི་སེམས་དང་རྒྱུ་ཡི་སེམས་དང་འབྲས་བུའི་སེམས་ལབ་ཡ་འདྲ་ཅིག་ཨེ་འདྲ་དབྱེ་ཡོང་གི་འདུག་ལ། ཨ་ནི་དབྱེ་ཡོང་དུས་ཨ་ནི་འབྲས་བུ་ཡི་མདུན་ན་ག་འདྲ་ཅིག་བསྟན་ཡོང་གི་འདུག་ལབ་ན། རྣམ་པ་ཀུན་མཁྱེན་གྱི་ཡེ་ཤེས་ནི་གདེང་སྟེ་རྡོ་རྗེ་སེམས་དཔའ་སྟེ། ལབ་ནི་དེ་འདྲའི་འདྲ་བོ་ཅིག་རྣམ་པ་ཀུན་མཁྱེན་གྱི་ཡེ་ཤེས་ཡིན་པ་དེ་འདྲའི་འདྲ་བོ་ཅིག་བསྟན་འགྲོ་གི་འདུག་ར་ལ། འདི་མཁན་པོ་གིས་ག་འདྲ་བྱས་ནས་འགྲེལ་གྱི་ཡིན་ལབ་ནི་འདི་ཅིག་ཞུ་ཡ་བྱས། ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་རྣམ་གསུམ་བཤད་པ་ནང་ལོགས་ནས་ག་འདྲ་གསུང་གི་འདུག་ལབ་ན། འཕགས་པ་འཇམ་དཔལ་ནི་གཉིས་སུ་མེད་པའི་ཡེ་ཤེས་ཏེ། འདི་ནི་དུས་གསུམ་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་བདག་ཉིད་བྱང་ཆུབ་སེམས་ཀྱི་ངོ་བོ། ཆོས་ཐམས་ཅད་ཀྱི་ཆོས་ཉིད་དང་ཐ་མི་དད་པ་ཡིན་ཏེ་ལབ་ནི། ཆོས་ཐམས་ཅད་ཀྱི་ཆོས་ཉིད་དང་ཐ་མི་དད་པ་ཡིན་ཏེ་ལབ་ནི་གསུང་གི་འདུག་མ་གཏོགས་ཆོས་ཉིད་འབའ་ཞིག་པ་ཡིན་པ་ད་གསུང་གི་མི་འདུག་ང་རང་གི་དགོངས་པ། ང་རང་གི་འདོད་པ་ལྟར་དུ་བྱས་ན། དགོངས་དག་དགོངས་དག་ང་རང་གི་འདོད་པ་ལྟར་དུ་བྱས་ན་དེ་འདྲའི་རོ་ཅིག་རེད་ཤག་ད་ང་རང་གི་གོ་བ་བླངས་པ་ལྟར་དུ་བྱས་ན། ཨ་ནི་ཡང་གཅིག་ག་འདྲ་འདུག་ལབ་ན། བཅོམ་ལྡན་འདས་རང་བྱུང་གཅིག་པུ་སངས་རྒྱས་ཐམས་ཅད་དང་མཉམ་པར་སྦྱོར་བ་མཁའ་འགྲོ་མ་སྒྱུ་མ་བདེ་བའི་མཆོག་ཅེས་བྱ་བ་འདི་རང་གི་ངོ་བོ་ནི། ཐོག་མ་ཉིད་ནས་མངོན་པར་རྫོགས་པར་སངས་རྒྱས་པ་ལབ་ནི་དེ་འདྲའི་འདྲ་བོ་ཅིག་ད་གསལ་ཆ་ཡོད་པ་མང་པོ་ཞིག་གསུང་གི་འདུག་ར་ལ། ཨ་ནི་ངེད་ཀྱི་དྲི་བ་འདི་གཙོ་བོ་ག་རེ་རེད་ལབ་ན། ང་གི་དྲི་བ་གཙོ་བོ་འདི་ག་རེ་རེད་ལབ་ན། དབྱིངས་སྟོང་ཆ་བསྟན་པའི་ཆ་ནས་གསལ་ཆ་རྩ་ནས་མ་བསྟན་པ་དེ་འདྲའི་འདྲ་བོ་ཅིག་ཨ་ནི་བཤད་ན་འགྲིག་གི་ཡིན་ན་ལབ་ཡ་འདྲ་བོ་ཅིག་གཅིག་བྱས། འཇམ་དཔལ་ཆོས་ཀྱི་འགྲེལ་པ་ནང་ལ་གཞན་དག་ག་རེ་འདུག་ལབ་ན། དེ་ལྟར་དབྱིངས་དང་ཡེ་ཤེས་ཟུང་དུ་འབྲེལ་པ་གང་སྣང་བ་དེ་ན་ཐུགས་རྗེ་ཆེན་པོ་ཡང་རྒྱུན་མི་འཆད་པ་ཡིན་ནོ་ལབ་ནི། དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་འདྲ་བོ་ཅིག་གསུང་གི་འདུག་ར་ལ། འདི་ཡང་ག་འདྲ་ཅིག་ནི་ག་རེ་ཟ་དགོངས་པ་ག་འདྲ་འགྲེལ་གྱི་ཡིན་ན་ལབ་ནི་འདི་འདྲ་རུ་ཞིག་དྲི་བ་དེ་རིང་དྲན་ནས་རྡོག་རྡོག་ག་རེ་ཡིན་གསུང་གི་ཡོད། ད་ང་གཅིག་ཚང་མ་མ་ཡིན་པ་ཅིག་གཅིག་ལབ་དགོས་ར་ལ། རྡོ་རྗེ་སེམས་དཔའ་ལབ་ཡ་དེ་ར། རྡོ་རྗེ་སེམས་དཔའ་ལབ་ཡ་དེ་ལ་ག་ཚོད་དབྱེ་གི་འདུག་ལབ་ན། རིགས་ཀྱི་སེམས་དང་རྒྱུ་ཡི་སེམས་དང་འབྲས་བུའི་སེམས། ཨ་ནི་འབྲས་བུའི་སེམས་དེ་ག་འདྲ་འདྲ་བོ་ཅིག་ནི་གསུང་གི་འདུག་ལབ་ན། རྣམ་པ་ཀུན་མཁྱེན་ཡེ་ཤེས་ནི་གདེང་སྟེ་རྡོ་རྗེ་སེམས་དཔའ་སྟེ་ལབ་ནས་ཨ་ནི་ཀུན་མཁྱེན་གྱི་ཡེ་ཤེས་ལ་ཡང་བཞེད་ཀྱི་འདུག་ འདི་དགོངས་པ་ག་འདྲ་ཞིག་འགྲེལ་གྱི་ཡིན་པས་ལ་འདི། དགོངས་པ། འདི་དོན་དག་ག་འདྲ་ཞིག་ནས་འགྲེལ་གྱི་ཡིན་པས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་ཡང་འགྲེལ་གྱི་འདུག་ཨ་ལ་རྡོ་རྗེ་སེམས་དཔའ་འདི། རྡོ་རྗེ་སེམས་དཔའ་དང་ཨ་ནི་རིགས་ཀྱི་དོན་དག་གཅིག་པ་འགྲོ་ཅི་ར། རིགས་དང་འོད་གསལ་འདི། ད་འདི་ངས་ཐད་ཀར་གསལ་པོ་བྱས་ནས་ཞུ་ཤེས་མ་སོང་། ཏོག་ཙམ་ཞུ་ཤེས་མ་སོང་། ལགས་སོ། རྒན་རིན་པོ་ཆེ། ད་ལྟ་འདི། ཨ་ལ། ཨོ་ལགས་སོ་ལགས། ཨོ་ལགས་སོ་ལགས། འདི་ག་འདྲ་ཞིག་ནས་འགྲེལ་གྱི་ཡིན་ལ་འདི་ལ་གོ་གོ་ལོང་ད། ཡེ་ཤེས་ཟེར་ནས་གསུང་གི་རེད་བ། དེ་ནས་རང་བྱུང་གི་ཡེ་ཤེས་ཟེར་ནས་ལབ་གི་འདུག་བ། དེ་ནས་རང་བྱུང་གི་ཡེ་ཤེས་ལབ་ན་འདྲ། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་རང་བྱུང་ཡེ་ཤེས་ཟེར་རྣམ་པ་ཀུན་ལྡན་དབྱིངས། ད་ལྟ་དབྱིངས་རང་བྱུང་གི་ངོས་འཛིན་འགྲོ་དུས་ཙམ་པ་ལ་དབྱིངས་སྟོང་པའི་ཆ་དེ་ལ་ངོས་འཛིན་གྱི་ཡོད་རེད། རང་བྱུང་ཁོ་རང་གི་འགྲེལ་བ་འདི་ཀུན་སྤྱོད་འགྲེལ་ནས་གསུང་གི་འདུག་ར་ལ། རྡོ་རྗེ་སེམས་དཔའ་ལབ་ཡ་འདི་དང་ཨ་ནི་འོད་གསལ་དང་ཨ་ནི་འདི་ཚང་མ་དོན་དག་གཅིག་པ་ར་ལ་ནི་ངས་ རེད་ལ། ཡིན་གང་ལྟར་ཁོང་གིས་གསུང་བཤད་དེ་ཡེ་ཤེས་ལབ་དེ་དབྱིངས་སྟོང་པའི་ཆ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། ཨ་ནི་རྡོ་རྗེ་སེམས་དཔའ་གི་དོན་དག་དེ་འདི་འདྲའི་རོ་གསུང་གི་འདུག་ལ། རྣམ་པ་ཀུན་མཁྱེན་ཡེ་ཤེས་ནི། གདེངས་ཀའི་རྡོ་རྗེ་སེམས་དཔའ་དེ་ལ་འདི་ག་འདྲ་ཞིག་འགྲེལ་གྱི་ད་འགྲིག་ལགས། འོ་ལགས། ལགས་སོ། མཁན་རིན་པོ་ཆེ་འདི་དྲི་བ་གཅིག་རང་ཡིན་ལེ། ཨ་ནི་ད་ལྟ་ང་རང་ཚོ་གི་སྤྱི་བཏང་ནས་ད་ལྟ་མཁན་རིན་པོ་ཆེ། ཡེ་ཤེས་ལབ་གི་རེད་དེ། ཡེ་ཤེས་ཟེར་དེ་དེ་ཨ་ནི་དབྱིངས་སྟོང་པའི་ཆ་དེ་ལབ་གི་འདུག་ཟེར་འདི་ཞུ་ཡ་འདི་བས། ལགས་སོ། མཁན་རིན་པོ་ཆེ། ངས་ཀྱི་དྲི་བ་ཅིག་ཞུ་ཆོག་པ་ཅིག་ད་ག་རེ་ཟེར་ན། ཁོང་རྣམ་པ་ཚོ་གི་དྲི་བ་བཀོད་འོང་ཡིན་འདི་ཚོ་གི་འདི་འདྲས་བཀོད་འདུག་ཨ་ལ། རང་བྱུང་པའི་གཞུང་ནང་ལ་བཤད་བཞག་ཚད་ཚང་མ་ཡ་གི་གནས་ལུགས་ལ་ཁས་ལེན་ངེས་པ་ཡོད་མ་རེད་བ། ཡེ་ཤེས་བཤད་ས་དཔེ་མང་པོ་ཡོད་རེད། སྣང་ལྷ་སྒྲུང་ནང་ལ་ཚུར་བསྡུ་བཞག་ཡོད་རེད། ཡེ་ཤེས་རང་བྱུང་པའི་ཡེ་ཤེས་བཤད་འགྲོ་ས་འདི་འདྲས་འདུག་མི་དེ་ཡིན་ན་ཡང་བཤད་འགྲོ་ས་གི་ཡེ་ཤེས་དེ་ག་ཁོ་འགྲོ་གི་ཟེར་བསྡུ་བཞི་སྣང་ངོར་མ་གཏོགས་གནས་ལུགས་ཡོད་པ་ཁས་ལེན་མི་འདུག་ཟེར་དེ་རེད་བ། ད་རྒྱུ་མཚན་དེ་ནི་མཁན་པོ་མཆོག་ལ་དྲི་བ་ཅིག་ད་ལྟ་འདི་དམིགས་བསལ་འདི་ཡིན། ད་ལྟ་མཁན་པོ་ད་ལྟ་ང་ཚོ་ག་རེ་བྱས་ག་རེ་རྩ་བཅད་བསྡད་ཀྱི་ཡོད་ཟེར། སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མེད་ཟེར་ལབ་ཀྱི་ཡོད་རེད། དེ་རེད། དེ། སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་པ་ད་ཁོང་གི་ཞལ་གྱིས་བཞེས་མི་འདུག་བ། ད་ཕལ་ཆེར་ད་རུང་ཁྱེད་རྣམ་པ་ཚོ་གིས་ཀུན་མཁྱེན་རང་བྱུང་པའི་གསུང་རབ་ལོ་20་30་ཀྱི་སྔོན་དུ་ཕལ་ཆེར་རྙེད་འགྲོ་ཁག་མ་རེད། བརྒྱ་ཆ་ཡིན་ན་དེ་རེད་མ་གཏོགས། དེ་ནས་ངས་ཁྱེད་ལ་ཞུ་ཡ་ལ་ར། ད་ལྟ་འདི་ནང་ལས་ཁྱེད་ཀྱི་ཐ་སྙད་འདི་ང་ཕྱོགས་གཅིག་ནས་རྣ་འགྲོ་སོང་། ཕྱོགས་གཅིག་ནས་ག་རེ་ཟེར་ན་ག་འདྲས་ཟེར་ནས་མཁན་པོའི་དགོངས་པ་ག་འདྲས་བཞེས་ཀྱི་ཡོད་ན་དྲན་སོང་ར། ཆོས་ཅན་གྱི་འོད་གསལ་ཡིན་བསྡད་མཁན། ཨེ་ནས་རྟག་པ་ཡིན་བསྡད་མཁན་ཅིག་ད་ང་ཚོ་གཞན་དག་འདྲ་བ་ཡིན་ན་ཁས་ལེན་ཐུབ་ཀྱི་རེད། དཔེར་ན་རྣམ་མཁྱེན་རྟག་པ་ཡིན་ཟེར་གྱི་ཡོད་རེད་བ། ཁོ་ཚད་མ་ནང་བཞིན་མ་ཡིན་པ་ཡ་གི་ཤེར་ཕྱིན་དང་དབུ་མ་གི་ལུགས་ནས་ནི་རྣམ་མཁྱེན་རྟག་པ་ཡིན་ཟེར་ནས་ཁས་ལེན་ཐུབ་ཀྱི་རེད། ཡིན་ནའི་རང་བྱུང་པའི་གི་ལུགས་ལས། ཆོས་ཅན་གྱི་འོད་གསལ་ཡིན་མཁན། དེ་ནི་རྟག་པ་ཡིན་ངེས་ཨེ་ཡོད་ལབ་ན། སྐད་ཅིག་མ་མ་ཡིན་ངེས་ཨེ་ཡོད་ལབ་ན། དེ་ན་ངས་འདི་བསམ་གཏོང་དགོས་རེད། སངས་རྒྱས་ཀྱི་མ་གི་གྲུབ་མཐའི་ཁྱེད་ཀྱི་འདི་ལུང་འདི་ཕལ་ཆེར་དྲངས་འདུག་ལྟ་བའི་རྗེས་འཇུག་ནང་ལ། ཆོས་ཅན་སངས་རྒྱས་ཡིན་ན། ཆོས་ཅན་ཆོས་ཉིད་སངས་རྒྱས་ཡིན་ལ་ཆོས་ཅན་སངས་རྒྱས་མ་ཡིན་གྱི་མི་རུང་སྟེ། ཆོས་ཅན་སངས་རྒྱས་ཡིན། ཆོས་ཉིད་སངས་རྒྱས་ཡིན་པ་ཙམ་གྱི་སྒོ་ནས་སངས་རྒྱས་གོ་ཆོད་ཀྱི་མ་རེད། ཆོས་ཅན་ཁོ་རང་སངས་རྒྱས་ཡིན་གྱི་རེད་ཟེར་ནས་སངས་རྒྱས་ལ་གཞི་མཐུན་པ་དབྱེ་གི་ཡོད་བ། རྟག་པའི་སངས་རྒྱས་དང་བརྟན་པའི་སངས་རྒྱས་དང་གྲུབ་པའི་སངས་རྒྱས་དང་ཟེར་ནས་དབྱེ་འགྲོ་གི་ཡོད་རེད་བ། བྱས་ཙང་དེ་བྱེད་དགོས་དུས་ངེད་ཀྱི་ལུགས་ལ་རང་བྱུང་པའི་གི་ལུགས་ལ་ཆོས་ཅན་གྱི་འོད་གསལ་ཡིན་མཁན། སྐད་ཅིག་མ་མ་ཡིན་གྱི་འདུས་བྱས་ཀྱིས་བསྡུས་པ་མ་ཡིན་གྱི་དེ་འདྲ་ཡིན། ཕལ་ཆེར་ཅིག་རྒྱ་ཐུབ་ཀྱི་རེད་དྲན་གྱི་ཡོད་རེད། མཁན་པོས་དེ་ལས་དགོངས་ཕྱོགས་ག་འདྲ་ཡོད་ན། གང་ལྟར། ད་ལྟ་ངས་འདི་ནང་ལ་ཆོས་ཅན་གྱི་ཨ་ནི་འོད་གསལ་ཟེར་བ་དང་ཆོས་ཉིད་ཀྱི་འོད་གསལ་ཟེར་དེ་དེ། ཆོས་ཅན་གྱི་འོད་གསལ་ཟེར་དེ་དེ་རང་བྱུང་གི་བཞེད་པའི་ཆ་ནས་ངས་ཞུ་གི་མེད། འདི་ནང་ལ་ངས་ཀྱི་ཆོས་ཅན་གྱི་འོད་གསལ་ཟེར་དེ་དེ་ཉན་ཐོས་ཐེག་པ་ནས་གསུངས་བཞག་པ་དེ་ཚོ་ཨ་ནི་ཆོས་ཅན་གྱི་འོད་གསལ་རེད་འདུག་དེ་ནས་ཡར་ཆོས་ཡར་བཤད་པ་དེ་ཨ་ནི་ཆོས་ཉིད་ཀྱི་འོད་གསལ་དེ་རེད་འདུག་ཟེར་འདི་ཞུ་ཡིན། དེ་ནས་རང་བྱུང་པའི་གི་ཨ་ནི་གི་ལུགས་ལ་ཨ་ནི་ག་རེ་ཟེར་དགོས། ཆོས་ཅན་དང་ཆོས་ཉིད་ཀྱི་འོད་གསལ་གཉིས་ལོགས་རེད་པས་གསུངས་འདུག་དེ་ལོགས་མདོག་ཁ་པོ་མ་རེད། ཆོས་ཉིད་ཀྱི་འོད་གསལ་རང་ལ་ཨ་ནི་བཞག་དགོས་ཀྱི་རེད་བསམ་གི་འདུག་མདོ་དོན་ཡང་སྙིང་ཆོས་ཅན་ཡིན་ན་འདྲ་ཆོས་ཉིད་ཡིན་ན་འདྲ་ཐམས་ཅད་ཨ་ནི། ད་མདོ་དོན་ཡང་སྙིང་བདེན་པ་གཉིས་རྣམ་པར་དབྱེ་མ་ཕྱེ་བར་མཉམ་པ་ཉིད་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་རེད་མ་གཏོགས་པའི་གི་འོད་གསལ་ཡིན་ན་འདྲ་གཞི་སུ་གྲུབ་ཚད་ཐམས་ཅད་ཨ་ནི་ག་རེ་ཟེར་དགོས། ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་རེད་ཟེར་ནས་ ད་དེ་བྱས་འོ་དེ་ད་ང་ཚོ་གི་རྩིས་ཆེ་ཤོས་དེ་ཆེ་རིགས་ཀྱི་ད་ལྟ་ཁ་ཐུག་གི་བརྗོད་བྱ་རེད་ལ་ཀུན་མཁྱེན་རང་བྱུང་པའི་གཞུང་ལུགས་རེད། དེ་ལས་ཁ་བརྩི་དགོས་ར། ད་དེ་འདྲའི་ཅིག་གོ་བ་ལེན་སོང་བ་ཡིན་ན་ད་ཅི་སློབ་དཔོན་ཆོས་འཕེལ་གྱིས། མ་རེད། ཁོང་གིས་ད་ལྟ་དེ་བློ་བཟང་གིས་བྲིས་དགོས་དེ། རང་བྱུང་པ་གིས་མ་དག་པའི་ཤེས་པའི་རྒྱུད་ལས་དག་པ་ཡེ་ཤེས་ཡོད་མ་རེད་ཟེར་གསུངས་རེད་བ། ཅི་དེ་ད་འདི་ཁ་ལས་རེད། གནད་འགག་ངས་དྲི་དོན་གི། ཀུན་མཁྱེན་རང་བཟང་པ་གིས་སྣང་ལྷ་སྒྲུང་ཆེན་པོ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། འཁྲུལ་སྣང་འདི་གསལ་བའི་ཕ་རོལ་ན་མ་འཁྲུལ་བ་ཞིག་འགྲོ་ཡ་ཡོད་མ་རེད་ཟེར་ནས་སྐད་ཆ་ག་རེ་རེད་ཟེར་དུས་འཁྲུལ་སྣང་གཞི་རྩ་ནས་གྲུབ་ཀྱི་མ་རེད་ལབ། ཅི་དེ་ཆོས་ཉིད་རེད་ཟེར་དགོས་དུས་ད་ལྟ་ང་རང་ཚོ་སྣང་བཞག་ནས་མི་བདེ་ལོང་ངེ་ལག་པ་ཟིན་རྒྱུ་ཡོད་ངེ་གྲུ་བཞི་སྒང་སྒང་མ་དག་པའི་སྣང་བ་འདི་གྲུབ་པ་འདི་ཚད་མ་ཡིན་པ། འདི་གྲུབ་པ། འདི་ཚད་མས་གྲུབ་པ་ཁས་ལེན་ཚར་ནས་བཟུང་སྟེ། ཀུན་མཁྱེན་རང་བཟང་པའི་གི་ལྟ་བ་ལས་འཁོར། དེ་མ་གི་སྒོ་འདྲ་བ་ཡིན་ན་སྒོ་ཆེན་ནང་ཡར་འཛུལ་ས་འཁོར་མ་རག་དེ་ན་སླེབས་ཚར་ད། བྱས་ཏེ། འཁྲུལ་བ་དེ་ག་རང་ལྷག་རེད་མ་གཏོགས་འཁྲུལ་བ་འདི་གསལ་བའི་ཕ་རོལ་ན་མ་འཁྲུལ་བ་ཞིག་སྒྲུབ་ཏུ་མེད། འཁྲུལ་བ་ངོ་བོ་ཉིད་ཀྱིས་རྣམ་པར་དག་པ་ཡིན་པའི་ཕྱིར་ཟེར་ནས་དེ་བཀོད་དགོས་ར། བྱས་ད་ལྟ་ཁྱེད་རིགས་ཀྱིས་གལ་སྲིད་ཆོས་ཅན་ཡིན་མཁན། ད་དེ། ཀུན་མཁྱེན་ཀློང་ཆེན་པའི་ལུགས་ལ་ཁས་ལེན་ལ་འོག་རེད། རྣམ་མཁྱེན་ལ་སོགས་པ་དེ་ཚོ་བཞག་ཆོག་གི་རེད། ཡིན་ན་ཁ་ཤས་ཀྱི་ལུགས་ལ་ཚད་མ་རྟག་པ་ཉིད་ཡིན་མིན་དངོས་རྟོགས་པ་ཚད་ཕྱིར་རོ། ཤེས་བྱ་མི་རྟག་པ་ཉིད་ཕྱིར་དེ་ནི་མི་བརྟན་པ་ཉིད་དོ་ཟེར་གི་དེ་མ་གི་མདོ་སྡེ་པ་གིས་ཡ་དགོངས་པ་འདྲི་ནས་རྣམ་མཁྱེན་ཡེ་ཤེས་ཀྱི་ཉེར་ལེན་གྱི་རྒྱུ་ལས་མ་རིག་པ་ལས་བདེན་ངེས་བཟོ་འདྲ་པོ་དེ་ཚོ་གི་ལུགས་ལ་ལོག་དགོས་རྒྱུ་མ་རེད་རེད་བ། བཤད་ཚུལ་ཁ་ཤས་ཅིག་ལ་མ་གཏོགས་ཀུན་མཁྱེན་པའི་ལུགས་ལ། ཀློང་ཆེན་པའི་ལུགས་ལ་ལོག་པ་མ་ཚད་རང་བཟང་པའི་ལུགས་ལ་ཆོས་ཅན་ཡིན་མཁན་སྐད་ཅིག་མ་མ་ཡིན་མཁན། འདུ་བྱེད་ཡིན་འདུ་བྱེད་མ་ཡིན་མཁན་དེ་འདྲ་ཅིག་ངེས་ཀྱི་མེད་ན། ད་ལྟ་གྲུབ་མཐའི་རྒྱན་གཞུང་ནང་གི་ལུང་དེ་རེད་བ། ཆོས་ཉིད་སངས་རྒྱས་ཡིན་པ་ཙམ་གྱིས་གོ་སངས་རྒྱས་ཡིན་པའི་གོ་མི་ཆོད། ཆོས་ཅན་སངས་རྒྱས་ཡིན་དགོས་ཀྱི་རེད་ཟེར། དེ་ནི་བསྟན་པའི་སངས་རྒྱས་དང་གྲུབ་པའི་སངས་རྒྱས་དང་རྟོགས་པའི་སངས་རྒྱས་བཞི་ཐམ་པ་མ་བཤད་ཀྱི་རེད། རེད་ལ། ལགས་སོ། མཁན་རིན་པོ་ཆེ། ང་འདི་དྲི་བ་འདི་དུས་ཅིག་ཞུ་ཡ་འདུག་འོ་ལགས། ད་ལྟ་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་རེད་དང་ཡོད་མ་རེད། ཨ་ནི་ཀུན་མཁྱེན་རང་བཟང་ཆེན་པོའི་གཞུང་ནང་ལོགས་ལ་སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་ཟེར་བསྡད་དེ། ཨ་ནི་ས་ཁ་ཡོད་རེད་དང་མ་རེད་ཟེར་ལ་ད་གིན་དྲིས་ཡོང་དུས་མཁན་རིན་པོ་ཆེ་གིས་ཕལ་ཆེར་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མ་རེད་ཟེར་ལ་རང་བཟང་པོའི་གཞུང་ནང་ལོགས་ལ་ས་ཁ་ཡོད་རེད། ཨ་ནི་སངས་རྒྱས་ཀྱི་ས་ཆེན་པོ་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད་ཟེར་རེད་པ། ཕལ་ཆེར་ངས་དེ་འདྲས་འདྲ་ཅིག་གོ་ཟེར་བ། སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་ཟེར་བསྡད་ཡ་དེ་ཨ་ནི་སངས་རྒྱས་དཔེར་ན་གང་ཟག་ཅིག་གོ་བཞག་ཨ་ནི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཡེ་ཤེས་མེད་ཟེར་གི་ཡོད་རེད་ད། ཡང་ན། སངས་རྒྱས་ཟེར་བསྡད་ཡ་དེ་ཆོས་ཀྱི་དབྱིངས་རྣམ་པར་དག་པ་ཟེར་ན་ཡང་མི་འདུག་ཆོས་ཀྱི་གནས་ལུགས་ལ་བཞག་ཨ་ནི་ཆོས་ཀྱི་གནས་ལུགས་ལ་ཡེ་ཤེས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ལ་ཡེ་ཤེས་མེད་ཟེར་གི་ཡོད་རེད་ད། དེ་ནི་ག་འདྲས་ཟེར་གི་ཡོད་རེད་ཟེར་ལ་དེ་ཞུ་ཡ་ཡིན། འོ་དེ་ཆོས་ཀྱི་གནས་ལུགས་ཟེར་ན་ཡང་འདྲ་སངས་རྒྱས་རེད། སངས་རྒྱས་ཟེར་ན་ཡང་ཆོས་ཀྱི་གནས་ལུགས་འདི་རེད་ཟེར་ཞུ་ཡ་ཡིན། འདིར་རང་ལ་གསུངས་འགྲོ་གི་འདུག་ཨ་ནི་ད་གིན་ད་ལྟ་འདི་ཆོས་ཀྱི་དབྱིངས་རྣམ་པར་དག་པ་དེ་ལ་ཨ་ནི་ཡེ་ཤེས་མ་གྲུབ་པ་ཙམ་དུ་མ་ཟད་སངས་རྒྱས་ཡང་མ་གྲུབ་པ་ཆགས་འགྲོ་གི་ཡོད་རེད་བ། ད་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་ཀྱི་དབྱིངས་རྣམ་པར་དག་པ་ལ་རྩ་ནས་གྲུབ་ཀྱི་ཡོད་མ་རེད་བ། གྲུབ་ཨ་ག་འདྲ་སོང་ཡིན་དགོས་ལ། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་ཀྱི་དབྱིངས་རྣམ་པར་དག་པ་དེ་ལ་རྩ་ནས་གྲུབ་ཀྱི་ཡོད་མ་རེད་བ། ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་མ་གཏོགས་ཡོད་མ་རེད་ཟེར། ཆོས་ཀྱི་དབྱིངས་རྣམ་པར་དག་པ་ཟེར་ལ་གོ་བ་ལེན་ཡོང་དུས་ཆོས་ཁོ་རང་གི་གནས་ལུགས་དཔེར་ན་ད་དབུ་མ་པའི་ལུགས་གཞི་བཞག་བྱས་སོང་བ་ཡིན་ན་མཐའ་བཞི་སྤྲོས་བྲལ་འདྲ་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་ག་འདྲ་ཟེར་ལ་བསམ་བློ་བཏང་རེད་ལ། འོ་དེ་ག་རང་རེད་ལ། ད་དབུ་མ་པའི་ལུགས་གཞི་བཞག་བྱས་སོང་བ་ཡིན་ན་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རེད་བ། ཁོ་རིགས་པས་བརྟགས་ཤིང་དཔྱད་ཡོང་བའི་ཚེ་ན་མཐའ་བཞི་སྤྲོས་པ་བརྒྱད་སྒྲོ་འདོགས་སོ་གཉིས་དང་བྲལ་བ་རེད་བ། རེད་ལ། དེ་ནང་བཞིན་བྱས་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་ཀྱི་དབྱིངས་རྣམ་པར་དག་པའི་ངོ་བོར་གྲུབ་ཀྱི་ཡོད་མ་རེད་བ། གྲུབ་ཀྱི་མ་རེད་ལ། ཨོ། དེ་ནས་སངས་རྒྱས་ཀྱི་ཡེ་ཤེས་མེད་པ་ཙམ་དུ་མ་ཟད་སངས་རྒྱས་ཁོ་རང་ཡང་ཡོད་མ་རེད་བ། སངས་རྒྱས་ཟེར་ན་གྲུབ་བསྡད་མཁན་ཅིག་ཡོད་བསྡད་པ་ཅིག་ཡོད་མ་རེད་ཟེར་གྱི་ཡོད། ད་དེ་ངས་དེ་ག་རང་རེད། སངས་རྒྱས་ཟེར་དེ་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་བཞག་ཡ་རེད་མ་གཏོགས་པའི་གི་ཡོད་བསྡད་པ་ཅིག་དང་གྲུབ་བསྡད་པ་བཞག་གི་མི་འདུག་ཟེར་ནས་འདི་ལ། ལགས་སོ། མཁན་པོ། མཁན་པོ་མཆོག་ལ་དྲི་བ་གཅིག་འདི་ནི་མཁན་པོ་གི་ད་ལྟ་རང་བྱུང་ཡེ་ཤེས་ཟེར་ཡ་དེ་ད་ཉན་ཐོས་ཀྱི་སྡེ་སྣོད་དེ་ཉིད་ཨ་ནི་གང་ལྟར་ཡི་གེ་རྫོགས་ཆེན་བར་དུ་ཚང་མ་ལ་ས་ག་ནས་ཡོད་བསྡད་པ་ཅིག་རེད་ཟེར། ཨ་ནི་ག་རེ་ཟེར་ན་ཉན་ཐོས་ཀྱི་སྡེ་སྣོད་སྐོར་ལ་བསྟན་པའི་རང་བྱུང་ཡེ་ཤེས་ཟེར་འདུ་བྱེད་ཀྱི་ངོ་བོར་གྱུར་པ་ཡིན་པ་ཅིག་རེད་གསུངས་འདུག་ལ། འོང་ཟེར་བ་སོང་། འདི་ཨ་ནི་ག་རེ་རང་བཟང་ཆེན་པོ་ཁོང་རང་གི་གསུང་ནང་ལོགས་ལ་ཡང་ཉན་ཐོས་ཀྱི་སྡེ་སྣོད་ལས་རང་བྱུང་ཡེ་ཤེས་ཀྱིས་གསུངས་ཡོད་པ། དེ་ཡང་འདུ་བྱེད་ག་རེ་ཟེར་ན་སྐད་ཅིག་མའི་བདག་ཉིད་ཡིན་པ་ཅིག་དེ་འདྲ་ཅིག་ཨ་ནི་ཡོད་རེད་པས་ཟེར་ཨ་ནི་ ཡོད་མ་རེད་ཟེར་ཞུ། དེ་རིང་གཉིས་པ་དེ་ད་ལྟ་ང་ཚོ་ཕར་ཕྱིན་ཐེག་པའི་སྐོར་ནས་ད་ལྟ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ནམ་རྒྱུན་ང་ཚོ་རྒྱུད་བླ་མ་དང་ཕར་ཕྱིན་ཐེག་པ་སྐོར་ནས་ཡིག་ཆ་བྱེད་དུས་སྐབས་སུ་ལ་ཁོ་ས་ཆ་ཡེ་ཤེས་ཀྱི་ཆ་ནས་བཤད་འགྲོ་དགོས་རེད་བ་ལ། ད་རང་བཟང་ཆེན་པོ་གི་འདི་ད་ཁོ་སྟོང་ཆ་ཡེ་ཤེས་ཀྱི་ཆ་ནས་ཕར་འགྲེལ་འོས་དུས་དེ་ཡང་ཁོང་གིས་ནི་ད་བཀའ་བབས་པ་ཡིན་ན་འདྲ་དེ་འདྲའི་གི་མདོ་རྒྱུད་ཅིག་ལ་ག་འདྲ་ལ་ཁུངས་གཏུགས་ནས་ཕར་བཤད་ཀྱི་ཡོད་རེད་ཟེར་ནས་མཁན་པོ་དྲི་བ་གཅིག་བྱེད་རེད་བ་ལ། ལགས་སོ། དེ་ནས་ད་ལྟ་ད་གིན་མཁན་པོ་གི་གསུང་གྱིས་ན་ཡང་། རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ཡ་དེ་སངས་རྒྱས་ས་ལ་མེད་པའི་སྒྲུབ་བྱེད་དེ་ཁོ་འཁྲུལ་ཤེས་པ་འདྲ་བ་ཅིག་ངས་གོ་སྣང་མེད་ན་ར་བ་དེ་འདྲས་ཅིག་གོ་སོང་ར་བ། གལ་སྲིད་དེ་འདྲས་ཀྱི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་རང་བཟང་ཆེན་པོ་གིས་སངས་རྒྱས་ས་ལ་མི་བཞེད་པའི་རྒྱུ་མཚན་དེ་ཁོ་འཁྲུལ་ཤེས་པ་ཡིན་པ་ཙམ་དེ་འདྲས་ཀྱི་ཁུངས་གཏུགས་ཡོད་ན་ཨ་ནི་ འཁྲུལ་ཤེས་པ་རེད་ཟེར་ན་ངས་ཞུ་གི་མེད་ད། ཨ་ལས། སངས་རྒྱས་ཀྱི་སྤྲུལ་པ་ཡིན་ན་འདྲ། ཨ་ནི་དག་པའི་འཇིག་རྟེན་པའི་གི་ཡེ་ཤེས་ཡིན་ན་འདྲ། རྣམ་པར་མི་རྟོག་པའི་ཡེ་ཤེས་དེ་འདི་ཚོ་འཁྲུལ་པ་རེད་ཟེར་ལབ་རེད་མ་གཏོགས་འཁྲུལ་པའི་ཡེ་ཤེས་རེད་ཟེར་ནས་ཞུ་གི་མེད། འདི་ཚོ་འཁྲུལ་པ་རེད་ཟེར་ནས་ཨ་ནི་ད་ལྟ་འདི་བྱང་ཆུབ་སེམས་སྐོར་འཇམ་དཔལ་བཤེས་གཉེན་གྱི་བྱང་ཆུབ་སེམས་སྐོར་རྩ་བའི་ལུང་འདི་ རྒྱུ་མཚན་དུ་བྱས་ནས་ཨ་ནི་མར་གསུངས་འགྲོ་གི་འདུག་ཟེར་ད་ལྟ། འཁྲུལ་པ་ཟེར་ད་ག་ན་ང་ཚོ་བློ་འཁྲུལ་བ་འདྲ་བ་འདྲ་བ་ཡང་ན་འདུ་ཤེས་ཡི་ཆ་འདྲ་བ་དེ་རེད་ཀྱི་ཕར་བཞག་འགྲོ་གི་རེད་བས། དེ་འདྲའི་བཞག་སོང་བ་ཡིན་ན་དེ་རུ་ཡེ་ཤེས་ཀྱི་ཡང་ཁུངས་ཀྱིས་ཨ་ནི་ག་འདྲ་ཅིག་ཡོད་རེད་ཟེར་ནས་ད་ལྟ་འོ་དེ་ཀྱང་ད་ལྟ་གང་བྱས་ན་གཉིས་ལ། འོ་ད་དེ་ད་ལྟ་གང་ལྟར་འཇམ་དཔལ་བཤེས་གཉེན་གྱིས་བྱང་ཆུབ་སེམས་སྒོམ་གྱི་ཚིག་མངོན་གསལ་འདུག་དེ་མ། དེ་འདྲའི་བྱས་ནས་ཁུངས་དེ་འདི་ལ་བཅོལ་ནས་ཨ་ནི་གསུངས་འགྲོ་གི་འདུག་ཟེར། འཇམ་དཔལ་བཤེས་གཉེན་བྱང་ཆུབ་སེམས་སྒོམ། དེ་གང་དུ་ང་ཚོ་ཤེར་ཕྱིན་དུ་རོགས་ལ། རྒྱུད་བླ་མ་སྐོར་ཚོ་ལ་ག་རེ་ཟེར་ན་རང་བྱུང་གི་ཡེ་ཤེས་ཟེར་ན་ག་ཚོད་ས་ཆ་ཡེ་ཤེས་དེར་བཤད་འགྲོ་གི་རོགས་ལ། དེ་ཡིན་དུས་རང་བཟང་ཆེན་པོ་གི་འདི་ག་རེ་སྟོང་ཆ་ཡེ་ཤེས་ཆ་ལ་ཕར་འགྲེལ་བའི་དུས་ཁུངས་གཞུང་ག་རེ་ལ་གཏུག་གི་ཡོད་རེད་ཟེར་བ་འོ་དེ་གཅིག་གསུངས་རོགས་བྱེད། ལགས་སོ་མཁན་པོ་ལགས། དེ་ནས་ངས་དྲི་བ་ཞིག་ཞུ་དགོས། ད་ལྟ་ད་ཅིག་ཀུན་མཁྱེན་རོང་ཟོམ་ཆེན་པོ་གི་ལུགས་ལ་སྤྱིར་བཏང་སངས་རྒྱས་ས་ལ་ཡེ་ཤེས་བཞེད་མ་བཞེད་ཟེར་ནམ་རྒྱུན་ད་རྩོད་པ་འདྲ་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་མཁས་པ་སོ་སོ་གི་དགོངས་སེལ་དེ་དགོངས་སེལ་རིགས་ས་ལ་བཞག་ཨ་ནི་སྒེར་སོ་སོ་གི་འཆར་སྣང་དེ་འཆར་སྣང་ས་ལ་བཞག་ནས་ང་ཚོ་བསམ་བློ་བཏང་ན། ད་ལྟ་མཁན་པོ་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཀྱང་། ད་ཡེ་ཤེས་ཟེར་ཐ་སྙད་དངོས་སུ་སྨྲས་ནས་མ་སྨྲས་ནས་དབྱིངས་རྣམ་པར་དག་པ་ཙམ་ལ་དགོངས་ཀྱི་ཡོད་པ། འདི་ཡང་ཨ་ནི་ཆོས་ཀྱི་མཁས་པ་རྣམས་ཀྱིས་འཁོར་ལོ་གསུམ་གྱི་རིམ་པའི་དབང་དུ་བྱས་ནས་བསྡུར་ན་ཨ་ནི་འཁོར་ལོ་བར་པ་མ་གཏོགས་སླེབས་མི་ཐུབ་ཡ། ཨ་ནི་འཁོར་ལོ་བར་པའི་གཞུང་དངོས་གནས་བཤད་ཀ་བྱས་ན་རྒྱ་གཞུང་ཁོ་རང་ལ་འོད་གསལ་ཐ་སྙད་བཏགས་ན་ཡང་གསལ་ཆ་བཞེས་མཁན་རྩ་ནས་མེད་པ་དེ་དངོས་གནས་བྱས་ན་རྒྱ་གཞུང་ཁ་འཆམ་བསྡད་ཀྱི་ཡོད་རེད་ད། དཔེར་ན་འགྲེལ་པ་དོན་གསལ་ནང་ལོགས་ལ་ཕྱོགས་གསུམ་ཤེས་འོང་འདི་རྒྱུད་བླ་མ་ཁ་བསྐངས་ནས་བཤད་མཁན་འདི་བོད་མཁས་པ་གཅིག་པོ་རེད། རྒྱ་གཞུང་རྩ་ནས་ཡོད་མ་རེད། རྒྱ་འགྲེལ་21ལ། དེ་ག་ནང་བཞིན་ནི་ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་རིགས་ནི་ཐ་དད་རིགས་མ་ཡིན་ཟེར་ཆོས་ཀྱི་དབྱིངས་བཤད་དེ་རིགས་དེ་སྟོང་ཆ་ཁོ་ནས་བཤད་ཀྱི་རེད་མ་གཏོགས་འདི་ལ་གསལ་བྱེད་ཡེ་ཤེས་ཀྱི་ཆ་བཤད་མཁན་ནི་བོད་མཁས་པ་ཁོ་ན་རེད། རྒྱ་འགྲེལ་21རྩ་ནས་ཡོད་མ་རེད། བྱས་ཙང་ད་དེ་འདྲ་ཅིག་ཆགས་འོང་དུས་ད་འདིའི་ཐོག་ནས་ད་མཁན་པོ་གི་བཞེད་པ་དེ་ག་རང་བཞིན་ཅིག་ཆགས་བསྡད་ཀྱི་འདུག་ཟེར། ད་གལ་ཏེ་སྲིད་པ་སངས་རྒྱས་ཀྱི་བཞེད་པ་ཆོས་སྐུ་དེ་ལ་ཡེ་ཤེས་བཞེད་ཀ་བྱས་ན་ཆོས་སྐུ་དེ་འཁྲུལ་བ་དང་བཅས་པ་ཆོས་སྐུ་སེམས་པ་དང་བཅས་པ་ཆགས་འགྲོ་གི་ཡོད་རེད། ད་རོང་ཟོམ་ཁོ་རང་གི་ལམ་ཁ་ཅིག་ཡོད་རེད་བ། ཡིན་ནའི་ངའི་དྲི་བ་འདི་མ་རེད། མཁན་པོ་ང་དོགས་པ་ཞིག་ཡོད། ད་ངའི་དྲི་བ་དེ་ག་རེ་ཡོད་རེད་ཟེར་འོང་དུས། ད་ཀུན་མཁྱེན་རོང་ཟོམ་ཆེན་པོ་གི་རབ་ཏུ་མི་གནས་པའི་དབུ་མ་ཤེས་འོང་དུས། ད་ཐ་སྙད་དངོས་སུ་མེད་ན་ཡང་ང་ཚོ་གི་རྗེས་ཀྱི་མཁས་པ་རྣམས་ཀྱིས་ཕར་དུ་ཅིག་མཇལ་འོང་དུས་མགོ་ཐལ་འགྱུར་བ་ནས་མཇུག་རྫོགས་ཆེན་བར་དུ་ཟེར་ནམ་རྒྱུན་ང་ཚོ་འདི་འདྲ་གོ་བ་ལེན་གྱི་ཡོད་རེད་བ་ལ་མཁན་པོ། ད་རབ་ཏུ་མི་གནས་དབུ་མ་ནང་ལོགས་ལ་དེ་ག་ཟེར་གི་ས་མཚམས་ཡོད་རེད་ཟེར་ཞེས་ད། སྤྱིར་བཏང་རོང་ཟོམ་པའི་སྐབས་སུ་ད་ཐལ་འགྱུར་བ་ཙམ་བྱུང་མྱོང་བ་རེད་བ། རེད་དེ་ཡིན་ནའི་ད་ངའི་དོགས་པ་དེ་ག་རེ་སོང་དེ། ཡིན་ནའི་རོང་ཟོམ་པའི་གི་ད་གཞུང་རྫོགས་ཆེན་གྱི་གཞུང་གཙང་མ་ཅིག་ཁྱེར་ཤོག་ཟེར་ནས་ང་ཚོ་གི་ད་ལྟ་ད་དངོས་སུ་བཞུགས་རྒྱུ་ལག་པ་འཆང་ཡ་ཡོད་རྒྱུ་རིག་རྒྱུ་ཡོད་རྒྱུ་ཅིག་དྲངས་ན་ད་ཐེག་ཆེན་ཚིག་སྦྱོར་སྐབས་ལྔ་པ་མ་གཏོགས་ས་ནས་རག་གི་མི་འདུག་བ་ལ་མཁན་པོ། ད་ཐེག་ཆེན་ཚིག་སྦྱོར་སྐབས་ལྔ་པ་གཞི་བཞག་བྱས་ནས་སྐད་ཆ་བཤད་སོང་ན་ད་འདི་ལ་རྫོགས་པ་ཆེན་པོའི་ལུང་དྲངས་ཡོད་རེད་ཟེར་ན་དྲངས་ཡོད་རེད་པས། ད་རྫོགས་པ་ཆེན་པོའི་ལུང་དེ་ག་རེ་རེད་འདུག་ཟེར་རྗེས་ཀྱི་མཁས་པ་ཅིག་ཕར་བལྟ་འོང་དུས་ད་སེམས་སྡེ་གི་ནང་གི་རྒྱུད་ཁ་ཤས་ཀྱི་ལུང་རེད་འདུག་ཟེར་ང་ཚོས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ཀུན་མཁྱེན་རོང་ཟོམ་སྐབས་སུ་ད་སེམས་ཀློང་མན་ངག་སྡེ་ད་གཞི་ནས་ལྟ་རྒྱུ་རེད་འདུག་ལ། ད་གང་ལྟར་ཀྱང་སེམས་སྡེ་གི་ལུང་ཅིག་སེམས་སྡེ་གི་ཁོངས་གཏོགས་ཀྱི་རྫོགས་ཆེན་གྱི་རྒྱུད་ཅིག་ཁུངས་སུ་དྲངས་ནས་རྫོགས་པ་ཆེན་པོའི་གཞུང་ཅིག་ཀུན་མཁྱེན་རོང་ཟོམ་གྱིས་བསམ་ཡོད་རེད་ད། ད་དེའི་གསང་བ་འདི་ད་ངེད་ཀྱི་དྲི་བ་ངོ་མ་དེ་ག་རེ་སོང་སྟེ་རོང་ཟོམ་ཆེན་པོའི་ལུགས་ལ་རྫོགས་ཆེན་བཤད་པའི་སྐབས་སུ་ད། ད་ཕྱིས་ཀྱི་མཁས་པ་གི་ཚོད་ལྟ་བྱས་ན་ད་རྫོགས་ཆེན་ནི་སེམས་སྡེ་ཆགས་འགྲོ་གི་འདུག་བ་ལ། ཡིན་ན་ཁོ་རང་གིས་ད་སེམས་སྡེ་ཟེར་གི་མ་རེད་དེ། ཡིན་ནའི་ད་རྫོགས་ཆེན་གྱི་སྐབས་སུ་ཡང་ད་ཡེ་ཤེས་མི་བཞེད་པ་རེད་པས་ཟེར་ད། ད་ངའི་གཙོ་བོ་དྲི་བ་དོགས་པ་འདི་རེད། འདི་མན་ཆད་ད་ཧ་ལམ་ད་ཁོ་རང་གི་གཞུང་དངོས་གནས་སྤང་ཐོག་བྱས་ན་ད་ཧ་ལམ་མེད་པ་གསལ་པོ་རེད་བ་རེད་དོ་བ། ད་རྫོགས་ཆེན་གྱི་གཞུང་བཤད་པའི་སྐབས་སུ་ཡང་ཨ་ནི་སེམས་སྡེ་གི་ལུང་ཁུངས་སུ་དྲངས་ཀྱི་ཡོད་རེད། ཨ་ནི་ཁྱད་པར་དུ་ད་ཀུན་བྱེད་རྒྱལ་པོ་དངོས་སུ་དྲངས་པ་དང་དེ་འདྲ་ཡོད་ཀྱི་ཡོད་ས་མ་རེད་དེ། ཡིན་ནའི་ཀུན་བྱེད་རྒྱལ་པོ་འདྲ་པོ་བཏང་ཙང་ན་ད་ཡེ་ཤེས་ཡོད་པ་ད་ཧ་ལམ་ཡེ་ཤེས་དེ་ཡང་གསལ་ཆ་རང་ཡིན་པ། དབྱིངས་རྣམ་དག་ཙམ་གྱི་ཡེ་ཤེས་ཀྱི་ལྡོག་ཆ་ནས་མི་བཞག་པ་གསལ་ཆ་རང་ཡིན་པའི་བཟོ་འདྲ་དེ་འདུག་བ་ལ། ཡིན་ནའི་ངས་ད་ངའི་དོགས་པ་ངོ་མ་དེ་ད་གིན་ཞུ་བ་ནང་བཞིན་ད་ཀུན་མཁྱེན་རོང་ཟོམ་གྱིས་རྫོགས་ཆེན་ནི་བཤད་ཀྱི་འདུག་རྫོགས་ཆེན་དེ་ཡང་ག་རེ་རེད་འདུག་ཟེར་ད་ལྟ་ན་སེམས་སྡེ་རེད་ཤག་ད་དེ་སེམས་སྡེ་ཁོ་རང་གིས་ད་སེམས་སྡེ་རེད་གསུངས་མ་རྗེས་མ་ཚོ་ད་སེམས་སྡེ་ནང་ཆགས་འགྲོ་གི་འདུག་ཨ་ནི་རྒྱུད་དུ་ལུང་འདི་སྐད་འདི་སྐད་དྲངས་བསྡད་ཀྱི་འདུག་རྒྱུད་ལུང་འདི་སྐད་ནང་ལོགས་བལྟས་འོང་དུས་ཨ་ནི་སྣང་ཆ་དང་གསལ་ཆ་གཉིས་ཀྱི་མར་གོ་སྟོང་ཆ་དང་གསལ་ཆ་གཉིས་ཀྱི་ཟླས་ཕྱེ་བའི་གསལ་ཆ་ཡེ་ཤེས་རང་བཤད་བསྡད་ཀྱི་འདུག་ད་དེ་འདྲ་བྱས་འོང་དུས་ཀུན་མཁྱེན་རོང་ཟོམ་གྱི་ལུགས་ལ་གཞན་དང་གཞན་གྱི་སྐབས་སུ་སངས་རྒྱས་ཀྱི་ས་ལ་ཡེ་ཤེས་མི་བཞེད་ན་ཡང་རྫོགས་ཆེན་གྱི་ལུགས་ལ་སངས་རྒྱས་ཀྱི་ཡེ་ཤེས་བཞེད་ན་བཞེད་མེད་འགྲོ་ཟེར་ད་ངས་འདི་དོགས་པ་ཞིག་ཞུ་གི་ཡོད་རེད། ད་མཁན་པོ་གིས་འདི་ལ་དགོངས་སེལ་ཞིག་གསུང་རོགས་བྱེད་ཟེར། རོང་ཟོམ་གྱིས་ཨ་ནི་ད་གིན་གོང་དུ་གསུངས་པ་ནང་བཞིན་རང་རེད། རོང་ཟོམ་སྐབས་སུ་ལ་ཨ་ནི་རྫོགས་ཆེན་གྱི་ཨ་ནི་རྫོགས་པ་ཆེན་པོའི་ཚུལ་ལས་ཟེར་ནས་མར་གསུངས་ནས་རྫོགས་པ་ཆེན་པོ་གི་གྲུབ་མཐའ་བྱས་ནས་གསུངས་འགྲོ་དུས་ཙམ་པ་ལ་ཨ་ནི་དྲངས་བཞག་པའི་གི་རྒྱུད་འདི་ཚོ་ད་ད་ཡོད་ད་ག་ཟེར་དེང་སང་གསུངས་བཞག་པའི་གི་ད་སེམས་སྡེ་གི་སྐོར་སེམས་སྡེ་མ་བུ་18ལ་སོགས་པའི་ད་སེམས་སྡེ་གི་རྒྱུད་འདི་ཚོ་ཆགས་ཀྱི་ཡོད་རེད་མ་གཏོགས་པའི་གི་ཨ་ནི་ད་ཅིག་ཀློང་སྡེ་དང་མན་ངག་སྡེ་དྲངས་བཞག་པ་འདི་འདྲས་རྩ་ནས་མཇལ་མ་སོང་། ཡིན་ན་རོང་ཟོམ་ཁོང་རང་གིས་ཨ་ནི་གཅིག་གི་སེམས་ཀློང་མན་ངག་སྡེ་གསུམ་ཟེར་ནས་འདི་འདྲའི་གི་ག་ཟེར་གོ་རྣམ་གཞག་དང་ཕྱེ་བཞག་པ་འདི་འདྲས་མི་འདུག་འདི་བྱེད་དུས་རོང་ཟོམ་གྱི་རྫོགས་པ་ཆེན་པོ་ཚུལ་ཟེར་ནས་གསུངས་ནས་ཨ་ནི་དྲང་ཡས་ཀྱི་རྒྱུད་འདི་ཚོ་ཨ་ནི་དེང་སང་གི་ད་ག་ཟེར་གོ་སེམས་སྡེ་དེང་སང་ཟེར་ན་མི་འདུག་ད་མདོ་དོན་ཡིན་ཕྱིས་ཀྱི་མཁས་པ་གི་དབྱེ་འབྱེད་བྱས་བཞག་པའི་གི་སེམས་སྡེ་མ་བུ་18འདི་ཚོ་ཨ་ནི་དྲངས་འགྲོ་གི་འདུག་ཟེར། ད་གཙོ་བོ་ད་འདི་རེད། ཨ་ནི་ད་ལྟ་ངེད་ཀྱིས་སངས་རྒྱས་ས་ལ་ཡེ་ཤེས་ཡོད་མ་རེད་ཟེར་ཏེ་དེ་རང་བཟོ་གི་མཐར་ཐུག་གི་ལྟ་བ་གཏན་ལ་ཕབ་པའི་རྫོགས་པ་ཆེན་པོ་ཚུལ་ཟེར་ཏེ་དེ་འདྲའི་སྐབས་ལ་བྱུང་བཞག་པའི་གི་ཨ་ནི་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མ་རེད་ཟེར་འབྱུང་གི་ཡོད་ས་རེད་མ་གཏོགས་པའི་གི་ཨ་ནི་མདོའི་སྐབས་སུ་ལ་ཨ་ནི་སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་མ་རེད་ཟེར་དེ་འདྲའི་གསུང་གི་ཡོད་ས་མ་རེད་བསམ་གི་འདུག་དེ་ལ་ཡང་ཚིག་དེ་འདྲའི་འབྱུང་གི་ཡོད་ས་རེད། ལགས་སོ་མཁན་པོ། ང་དྲི་བ་ཅིག་དྲིས་ཡིན་ད། དེ་ནས་ད་ལྟ་རྣམ་པ་ཚོ་གསུངས་པ་ནང་བཞིན་ད་ལྟ། དེ་ནས་མཁན་རིན་པོ་ཆེ་གིས་རང་གིས་ཡང་དེ་ནས་དྲངས་བྱས་པ་གང་ལྟར་འཕགས་ཡུལ་དཔལ་ལྡན་ཟླ་གྲགས་དང་བོད་ན་རོང་ཟོམ་ཆོས་བཟང་གཉིས་དགོངས་པ་གཅིག་དང་ཡང་གཅིག་ཏུ་བཀའ་རྟགས་གཏོང་བ་ཆེན་པོ་གྲུབ་ཟེར་དུས་དེ་ནས། གང་ལྟར་སངས་རྒྱས་ས་ལ་དེ་ནས་ཡེ་ཤེས་མེད་ཟེར་འགྲོ་དང་གང་ལྟར་ཆོས་ཅན་འོད་གསལ་གྱི་ས་དེ་ཆ་དེ་མེད་ཟེར་ཡ་དེ་ད་ནམ་རྒྱུན་ང་ཚོ་རིག་པ་ལ་རྣམ་པ་གཉིས་འདྲ་བོ་ཞིག་བྱུང་གི་རེད་བ། ཐ་སྙད་རིག་པ་དང་དེ་ནས་དོན་དཔྱོད་རིག་པ་གཉིས་ཟེར་གྱི་ད་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་རོང་ཟོམ་ཆེན་པོ་གིས་སངས་རྒྱས་ས་ལ་ཡེ་ཤེས་མེད་ཟེར་བའི་གི་ད། གང་ལྟར་དཔྱད་པ་བཏང་ཡ་དེ་དོན་དཔྱོད་རིག་པའི་ངོ་ན་མེད་པའི་རྒྱུ་མཚན་གྱིས་མེད་ལབ་ཀྱི་ཡོད་རེད་བས། གལ་སྲིད་དོན་དཔྱོད་རིག་པའི་ངོ་ལ་མེད་ལབ་པ་ཙམ་གྱིས་མེད་དགོས་ལ་ན་ཨ་ནི་རྫོགས་པ་ཆེན་པོའི་ལུགས་ལ་ས་སྐྱ་པའི་འདོད་པ་ནང་བཞིན་དུ་བྱས་ན་ཨ་ནི་ཡོད་མེད་ཀྱི་ཚད་དེ་ཨ་ནི་དོན་དཔྱོད་ཚད་མའི་ངོ་ལ་ཡོད་མེད་ལྟ་བ་ནང་བཞིན་དུ་བྱས་ན་དོན་དཔྱོད་ཚད་མའི་ངོ་ལ་ཡོད་ན་ཡོད་དགོས་པ་དང་དོན་དཔྱོད་ཚད་མའི་ངོ་ལ་མེད་ན་མེད་དགོས་པའི་གི་ཨ་ནི་འདོད་པ་དེ་གཞི་བཞག་བྱས་ན་ཨ་ནི་རྫོགས་ཆེན་ལུགས་ལ་ཡང་དེ་འདྲའི་འགྲོ་དགོས་རེད་བས་ངས་དྲི་བ་ཞུ་ཡིན་དུ་བྱུང་ཡ། ལགས་སོ་ལགས། ད་ལྟ་འདི་དོན་དཔྱོད་རིག་པ་དང་ཐ་སྙད་རིག་པ་དཔྱོད་བྱེད་རིག་པ་ཟེར་ཏེ་འདི་མདོ་མཚན་ཉིད་ཐེག་པའི་སྐབས་ནས་རེད། མདོ་མཚན་ཉིད་ཐེག་པའི་སྐབས་སུ་ནི་བདེན་པ་ལ་ཡིན་ན་དོན་དམ་བདེན་པ་ཀུན་རྫོབ་བདེན་པ་ཟེར་བདེན་པ་གཉིས་ཕྱེ། ཨ་ནི་དོན་དམ་ག་ཟེར་ཀུན་རྫོབ་སྐབས་སུ་ལ་ཨ་ནི་གཅིག་གི་སྒྱུ་མ་ཙམ་དུ་ཁས་ལེན་འགྲོ་ཡ་དང་འཇིག་རྟེན་གྲགས་པ་ལྟར་དུ་སྐད་ཆ་བཤད་འགྲོ་ཡ་འདྲ་བོ་དང་དངོས་སུ་ཡོད་ཟེར་ཏེ་ད་དེ་འདྲའི་གི་སྐད་ཆ་བཤད་བསྡད་པའི་སྐབས་སུ་ལ་ཨ་ནི་ཐ་སྙད་དོན་དཔྱོད་ཚད་མ་དང་ཐ་སྙད་ཚད་མ་དོན་དཔྱོད་ཚད་མའི་ངོ་ལ་མ་གྲུབ་ཐ་སྙད་ཚད་མའི་ངོ་ལ་ཡོད་ཟེར་འདི་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། དོན་དམ་ད་ལྟ་རོང་ཟོམ་གྱིས་བཤད་བཞག་པའི་གི་རྫོགས་པ་ཆེན་པོ་ཚུལ་ཟེར་ཏེ་དེ་ག་རྫོགས་པ་ཆེན་པོ་ཚུལ་སྐབས་སུ་ལ་ག་རེ་གསུངས་འདུག་ཟེར། བདེན་པ་རྣམ་པ་གཉིས་དབྱེར་མ་ཕྱེད་པ། བདེན་པ་རྣམ་པ་གཉིས་དབྱེར་མ་ཕྱེད། ཀུན་རྫོབ་ཡིན་ན་ཡིན། དོན་དམ་ཡིན་ན་ཡིན། བདེན་པ་རྣམ་པ་གཉིས་དབྱེར་མ་ཕྱེད་པ་མཉམ་པ་ཆེན་པོའི་ངང་ལ་ད་ལྟ་དེ་ཚོ་ད་མདོ་དོན་གོང་ལ་ཞུས་བསྡད་པའི་གི་སེམས་ཀྱི་རང་བཞིན་འོད་གསལ་བ་ཙམ་ཟེར་ཏེ་དེ་འོ་ད་བདེན་པ་རྣམ་པ་གཉིས་དབྱེར་མ་ཕྱེད་པའི་སྐབས་ལ་གསུང་གི་ཡོད་རེད་ཟེར། དེའི་སྐབས་སུ་ལ་ཐ་སྙད་དཔྱོད་བྱེད་དང་དོན་དམ་དཔྱོད་བྱེད་ཟེར་རྣམ་པ་ཕྱེ་གི་མ་རེད་ཟེར་ཞུ་ཡིན། ལགས་སོ། དྲི་བ་གཅིག་དྲི་བ་གཉིས་པ་གཅིག་ཡོད་རེད། ལགས་སོ། ད་ལྟ་མཁན་རིན་པོ་ཆེ་གིས་དེ་ནས་འགྲེལ་བཤད་རྒྱག་འདུག་ཟེར་ན་ང་ཚོ་ཚད་མའི་ལུགས་ལ་ཡང་དེ་ནི་སེམས་ཀྱི་གང་ལྟར་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་རྣམས་ནི་གློ་བུར་བ་ཟེར་གྱི་ཚད་མ་རྣམ་འགྲེལ་གྱི་ད་ལྟ་ལེའུ་གཉིས་པའི་སྐབས་ན་བསྟན་བཞག་རྒྱུ་གི་དེ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་འདུས་བྱས་གློ་བུར་བ་ཆེ་ཆ་ལ་འགྲེལ་བཤད་རྒྱག་ཡོད་རེད་ཟེར། དེ་ནི་གང་ལྟར་ཁོ་འདུས་བྱས་ཀྱི་བདག་ཉིད་ཅིག་ལ་མ་གཏོགས་འདུས་མ་བྱས་ཀྱི་བདག་ཉིད་ལ་བསྟན་ཐུབ་ཀྱི་ཡོད་མ་རེད་ཟེར། དེ་ནི་ཁྱེད་ཀྱིས་དེ་ནི་མར་འགྲེལ་བཤད་རྒྱབ་བཞག་ཡིན་ན་ཡང་། ཀུན་མཁྱེན་མི་ཕམ་རང་གིས་ད་ལྟ་ལེགས་བཤད་སྣང་བའི་གཏེར་གྱི་འདི་གི་ཚིག་འགྲེལ་དེ་ལ་མར་རྒྱབ་ཡོང་དུས་ཙ་ནས་ག་རེ་གསུངས་ཡོད་རེད་ཟེར་དུས་ཙ་ནས། ད་ལྟ་སེམས་ཀྱི་དེ་ན་སེམས་ཀྱི་གཤིས་སམ་རང་གི་ངོ་བོ་ཉིད་ཀྱིས་འཁྲུལ་བ་ཅན་དུ་སྐྱེས་པ་ན་འཁྲུལ་བ་དང་འདྲ་བར་མི་རུང་བ་ཅན་མིན་ཞིང་བློ་གཉེན་པོའི་ངོ་བོར་སྐྱེས་པ་ན་དེ་དང་འདྲ་མི་རུང་བ་ཡིན་པས་ན་རང་བཞིན་ནི་ཕྱིན་ཅི་མ་ལོག་པ་མུན་པ་དང་འདྲ་བར་འོད་གསལ་བ་ཡིན་པས་ཟེར་དུས་ཙ་སེམས་ཀྱི་རང་གཤིས་ལ་སྦྱར་བཞག་རྒྱུ་མ་གཏོགས་སེམས་ཁོ་རང་ལ་སྦྱར་བཞག་རྒྱུ་ཅིག་གང་ལྟར་དེ་ནི་ལེགས་བཤད་སྣང་བའི་གཏེར་ཚིག་འགྲེལ་ཁོ་རང་རྒྱབ་དུས་ཙ་ན་དེ་འདྲའི་སྦྱར་མི་འདུག་འདི་གི་དེ་ག་འདྲས་སེ་གོ་བ་ལེན་དགོས་ན་སེམས་ཀྱི་གཤིས་ཟེར་ཡ་དེ་དང་སེམས་ཉིད་དོན་གཅིག་ཏུ་ཁས་ལེན་དགོས་རེད་པས་ཟེར་དེ་འདྲས་ཞིག་ཞུས་བྱུང་། ངས་ད་ལྟ་འདི་ནང་ལ་གོང་ལ་མར་དེ་ག་ཟེར་གོ་ཚད་མ་གི་ལུང་དྲངས་འདི་སྐབས་སུ་བཤད་བཞག་པའི་གི་སེམས་ཀྱི་འོད་གསལ་བ་ཟེར་དེ་དེ་འདུས་བྱས་ལ་བཞེད་ཀྱི་ཡོད་རེད་ཟེར་ན་ནི་སྤྱིར་བཏང་ཚད་མའི་སྐབས་སུ་ལ་ད་དགོངས་ཀྱི་རེད་བ་ལ། ཚད་མ་སྐབས་སུ་ལ་སེམས་ཡིན་དེ་ངས་ཨ་ནི་སེམས་ཡིན་དེ་ངས་གཅིག་ལ་ཨ་ནི་འདུས་བྱས་ཡིན་དེ་བ་སྐད་ཅིག་མ་མ་ཡིན་པའི་གི་རང་བཞིན་རྩ་ནས་གསུང་གི་མ་རེད་བ། སྐད་ཅིག་ག་ཟེར་གོ་འདུས་བྱས་དང་ཨ་ནི་སྐད་ཅིག་མའི་གི་ཆ་གསུང་འགྲོ་དུས་ཙམ་པ་ལ་ཨ་ནི་སེམས་ཡིན་དེ་ངས་ཨ་ནི་ག་ཟེར་གོ། འདུས་བྱས་མ་གཏོགས་འདུས་མ་བྱས་ཀྱི་རང་བཞིན་གསུང་བཞེད་ཀྱི་མ་རེད་ཟེར་ལབ་དགོས་རྒྱུ་མཚན་འོ་ད་འདི་ཡིན་ཞུ། ལགས་སོ། ངས་བསམ་བློ་འདི་བཏང་ནས་ཞུ་གི་ཡོད་དེ། ཨོ་ལགས་སོ། ང་ལ་དྲི་བ་ཅིག་ཡོད་རེད་བ། ཨ་ནི་ང་ལ་དྲི་བ་ཅིག་ཡོད་རེད་བ། དྲི་བ་ཅིག་ཡོད། སྤྱིར་བཏང་ད་ལྟ་རོང་ཟོམ་ཆེན་པོ་གསུངས་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སངས་རྒྱས་ས་ལ་ག་རེ་ཟེར། ཡེ་ཤེས་མེད་ལབ་ནས་རིགས་པའི་གནོད་པ་གང་ཡང་མི་འདུག་བ། ཆོས་ཉིད་དབང་དུ་བཏང་ན། ཡིན་ན་ཡང་ཆོས་ཉིད་དེ་སྒྲིབ་པ་ཕྲ་མོ་ཙམ་མ་གོས་པར་རྟོགས་པའི་གི་ཡེ་ཤེས་ཅིག་ཡོད་དམ་མེད། ཆོས་ཉིད་དེ་སྒྲིབ་པ་ཕྲ་མོ་ཙམ་བར་མ་ཆོད་པའི་མངོན་སུམ་དུ་མཐོང་བའི་ཡེ་ཤེས་ཅིག་ཡོད་དམ་མེད་ཟེར་རོང་ཟོམ་ཆེན་པོའི་ལུགས་ལ། ཡེ་ཤེས་ཟེར་དུས་ག་འདྲའི་ལྟ་བུ་གི་ཡེ་ཤེས། ཆོས་ཉིད་རེད་བ། ཨོ་ལགས་སོ་ལགས། སངས་རྒྱས་ཀྱི་ས་ཡི་མཐར་ཐུག་གི་སངས་རྒྱས་ཟེར་དགོས་རེད་བ་ད། ལགས་སོ་ལགས། དེ་སྒྲིབ་པ་ཕྲ་མོ་ཙམ་མ་གོས་པའི་མ་སྒྲིབ་པའི་མངོན་སུམ་དུ་རྟོགས་ནུས་པའི་ཡེ་ཤེས་ཅིག་ཡོད་རེད་བས། ད་རྣམ་པར་མི་རྟོག་པའི་ཡེ་ཤེས་མཁྱེན་ཆ་གི་ཆ་ནས་དེ་འདྲའི་ཅིག་ཡོད་རེད་པས་ཟེར་ནས་གསུང་གི་ཡོད་ན་ནི་རོང་ཟོམ་པའི་ལུགས་ལ་རྩ་ནས་ཁས་ལེན་མ་རེད་ཟེར། ཡོད་མ་རེད་ཟེར། རོང་ཟོམ་པའི་དེ་ལུགས་ལ་མེད་ན་ད་རོང་ཟོམ་པའི་ལུགས་ལ་ངས་སྒྲིབ་པ་མཐའ་དག་དང་བྲལ་བའི་ཆོས་ཉིད་མངོན་སུམ་དུ་སྒྲིབ་པ་ཕྲ་མོ་ཙམ་བར་མ་གོས་པའི་མངོན་སུམ་མཐོང་མཁན་གྱི་ད་ཡེ་ཤེས་ཅིག་མེད་རེད་བ། ཡོད་རེད་བ་ནི། ད་དེ་སློབ་པ་ལམ་གྱི་སྐབས་སུ་བཞག་མ་རེད། སློབ་པ་ལམ་གྱི་མ་རེད། སློབ་པ་ལམ་གྱི་སློབ་པ་ལམ་གྱི་གནས་སྐབས་ན་སྒྲིབ་པ་ཕྲ་མོ་ཙམ། འགྲིག་གི་རེད་བ། ཡིན་གཅིག་མིན་གཅིག་སངས་རྒྱས་ལ་ཡོད་དགོས་མ་རེད་བ། སློབ་པ་ལམ་གྱི་གནས་སྐབས་སུ་སྒྲིབ་པ་ཕྲ་མོ་ཙམ་མ་གོས་པའི་ཆོས་ཉིད་མངོན་སུམ་མཐོང་མཁན་བློ་ཅིག་མི་སྲིད་པ་རེད་བ། ཨ་ལ། སློབ་པ་ལམ་གྱི་གནས་སྐབས་ན་གནས་ལུགས་མཐར་ཐུག་སྒྲིབ་པ་ཕྲ་མོ་ཙམ་བར་མ་ཆོད་མཁན་མངོན་སུམ་དུ་མཐོང་མཁན་སློབ་པ་ལམ་གྱི་ཡེ་ཤེས་ཅིག་མི་སྲིད་པ་རེད་བ། དེ་ཡོད་མ་རེད། གལ་སྲིད་སྒྲིབ་པ་ཕྲ་མོ་ཙམ་བར་མ་ཆོད་པའི་ཆོས་ཉིད་མངོན་སུམ་རྟོགས་པའི་བློ་ཡིན་ན་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་པས་ཁྱབ་དགོས་རེད་བ། རེད། ད་རང་བཟོ་པའི་ལུགས་ལ་ནི་ཡོད་མ་རེད། ད་ཁས་ལེན་མ་རེད། སངས་རྒྱས་ཟེར་དེ་འདྲའི་ ཁས་མ་ལེན་ན་ད་རང་བཟོ་པའི་ལུགས་ལ་སློབ་ལམ་ལ་སྒྲིབ་པ་ཕྲ་མོ་ཙམ་མ་གོས་པའི་མ་སྒྲིབ་པའི་ཆོས་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཁས་ལེན་ཡོད་རེད་བས། སྡིག་པ་འདྲེན་བྱ་ནོ་བདེན་གཉིས་ཅིག་ཅར་རྟོགས་པ་དེ་ག་རེད། མ་རེད། དེ་ཁས་ལེན་ཡོད་རེད། སློབ་པ་ལམ་གྱི་གནས་སྐབས་ད་སངས་རྒྱས་ས་ལ་ནི་མི་འདུག་བ། ཡོད་མ་རེད་འོང་། དེ་ནི་དེ་འདྲའི་གི་གནས་ལུགས་མཐར་ཐུག་པའི་གི་ག་རེ་ཟེར་དགོས་རེད། དོན་དེ་ཉིད་ད་སངས་རྒྱས་མཐར་ཐུག་ཟེར་དགོས་ར། སངས་རྒྱས་མཐར་ཐུག་སྒྲིབ་པ་ཕྲ་མོ་ཙམ་མ་གོས་པའི་ཆོས་ཉིད་དེ་མངོན་སུམ་གྱི་མཐོང་ནུས་མཁན། སྒྲིབ་པ་གིས་མ་གོས་པའི་མངོན་སུམ་མཐོང་ནུས་མཁན་ཆོས་ཉིད་ཡེ་ཤེས་དེ་ད་ཤེས་བྱ་ལ་ཡོད་རེད་དམ་མ་རེད། ཕ་གི་དྲི་བ་ཅིག་ཡོད། ཆེན་པོ་ལགས། དྲི་བ་ཅིག་དྲི་བ་ཅིག་ཡོད་ལགས་སོ་ལགས། དྲི་བ་ཅིག་དེ་ནས་ཁྱེད་ཀྱིས་འདི་ཅིག་གསུངས་འདུག་མཁན་པོ། ང་དེ་དོགས་པ་ཅིག་སླེབས་སོང་། ཡ་ཡ། དེ་གཅིག་ཅིག་ང་དེ། ང་ལ་དྲི་བ་ཅིག་ཡོད་མཁན་པོ་ལགས། དེ་ད་ལྟ་རང་བཟོ་པའི་གི་ལུགས་ལ་རེད་བ། ཀུན་མཁྱེན་རང་བཟོ་པའི་གི་ལུགས་ལ་ཨ་ནི་ད་ལྟ་གློ་བུར་སྒྲ་དག་གི་སངས་རྒྱས་དང་རང་བཞིན་རྣམ་དག་གི་སངས་རྒྱས་ཟེར། སངས་རྒྱས་ཟེར་ནམ་རྒྱུན་ང་ཚོ་གཉིས་བཤད་ཀྱི་ཡོད་རེད་བ། ལགས་སོ་ལགས། རེད་བ། དེ་བྱེད་དུས་སྐབས་སུ་ད་ལྟ་ཁྱེད་ཀྱིས་གསུང་སྟངས་འདྲ་པོ་བྱས་པ་ཡིན་ན། ཀུན་མཁྱེན་རང་བཟོ་པའི་གི་ལུགས་ལ་རང་བཞིན་རྣམ་དག་གི་སངས་རྒྱས་རེད་མ་གཏོགས་པའི་གི་གློ་བུར་སྒྲ་དག་གི་སངས་རྒྱས་གཏན་ནས་ཡོད་མ་རེད་ཟེར་ནས་དེ་ནི་ཆགས་ཀྱི་འདུག་ཨ་ལ། རེད་ལ། དེ་བྱེད་དུས་སྐབས་སུ་ལ་གློ་བུར་སྒྲ་དག་གི་སངས་རྒྱས་དེ་རྟོགས་པའི་གི་ཨ་ནི་བློ་དེ་ཡོད་རེད་ཡོད་མ་རེད། དེ་མ་ཐག་རང་བཞིན་རྣམ་དག་ཆོས་ཐམས་ཅད་རང་བཞིན་རྣམ་དག་གི་སངས་རྒྱས་རེད་ཟེར་བ་ལ། ལགས་སོ་ལགས། དེ་ཡིན་དུས་སྐབས་སུ་ལ་ཆོས་ཐམས་ཅད་རང་བཞིན་རྣམ་དག་གི་སངས་རྒྱས་ཡིན་པའི་གི་ཡིན་པར་སྒྲུབ་བྱེད་ཀྱི་རིགས་པ་ག་རེ་ཡོད་རེད། དེ་རྟོགས་པའི་གི་ཚུལ་བློ་ག་རེ་རེད། དྲི་བ་གཅིག་རང་ཡོད་མཁན་པོ་ལགས། མ་རེད་ད་དྲི་བ་གཅིག་མཁན་པོ། རང་བྱུང་གི་ཡེ་ཤེས་དང་འོད་གསལ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཞུ་ཡིན། འོད་གསལ་གྱི་ཡེ་ཤེས་གཉིས་ལ་ཁྱད་པར་ག་རེ། ང་གོ་བརྡ་འཕྲོད་མ་སོང་། ཆོས་ཐམས་ཅད་ད་ལྟ་རང་བཞིན་རྣམ་དག་གི་སངས་རྒྱས་རེད་ཟེར་བ་མཁན་པོ་གི་རང་བཟོ་པའི་གི་ལུགས་ལ། ད་གང་ལྟར་རང་བཟོ་པའི་གི་ལུགས་ལ་ཟེར་ན་མི་འདུག་ད་ལྟ་རང་བཞིན་རྣམ་དག་གློ་བུར་དྲི་དག་ཟེར་དེ་མདོ་མཚན་ཉིད་ཐེག་པའི་སྐབས་ན་རྒྱུད་བླ་མའི་སྐབས་ན་གསུངས་བཞག་པ་ཅིག་ཆགས་ཀྱི་ཡོད་རེད་བ། ལགས། ད་ལྟ་རང་བཟོ་གི་གསུངས་བཞག་དེ་རྫོགས་པ་ཆེན་པོའི་ཚུལ། གང་ལྟར་ད་རང་བཟོ་པའི་གི་ལུགས་ལ་ཆོས་ཐམས་ཅད་དེ་སངས་རྒྱས་པའི་རང་བཞིན་རེད་ཟེར་བ། སངས་རྒྱས་པའི་རང་བཞིན་རེད། བྱས་ཙང་སངས་རྒྱས་པའི་རང་བཞིན་ཡིན་ན་དེ་སྒྲུབ་བྱེད་ཀྱི་རིགས་པ་ག་རེ་རེད་ཟེར། དེ་རྟོགས་པའི་གི་བློ་དེ་ག་རེ་རེད་ཟེར་གི་ཡོད་རེད་ངས། དེ་ཁ་ས་རུ་མ་དག་པ་ཟེར་དེ་གཏན་ནས་གྲུབ་ཀྱི་མ་རེད་ཟེར་གི་ཡོད་རེད་ཁོང་། བྱས་ཙང་དེ་སངས་རྒྱས་པའི་ཡེ་ནས་སངས་རྒྱས་པའི་རང་བཞིན་ཡིན་ན་དེ་རྟོགས་པའི་བློ་གྱི་ཡང་མཁྱེན་པ་ཅིག་དགོས་རེད་བ། དེ་མཁྱེན་པ་དེ་ག་རེ་རེད་ཟེར་གི་ཡོད་རེད་ངས། རྩ་ནས་མ་གྲུབ་པ་རེད་བ། མཁྱེན་པ་ཡང་གྲུབ་ཀྱི་མ་རེད། མ་གྲུབ་པ་ཡང་གྲུབ་ཀྱི་མ་རེད། གྲུབ་པ་ཡང་གྲུབ་ཀྱི་མ་རེད། དེ་ནི་རང་བཟོ་པའི་ལུགས་ལ་དོ་དེ་གྲུབ་བསྡད་པ་ཅིག་བཞག་ཡ་མ་གྲུབ་བསྡད་པ་བཞག་སོང་ན་དེ་ནི་དཀའ་ངལ་འཕྲད་ཀྱི་རེད། ལགས་སོ་མཁན་པོ་ལགས། ང་དྲི་བ་གཅིག་ཡིན། དེ་ནས་དྲི་བ་གཅིག་ཡོད། ངས་དྲི་བ་གཅིག་ཞུ་ཡ་ཡིན་ར། གསུམ་པ་ནས་ནམ་བར་གསུམ་པ་གཅིག་མཁན་པོ་ལགས་ཀྱིས་དེ་ནས་དམ་བཅའ་གི་གསུང་བ་གནང་རྒྱུ་ར། ཀུན་མཁྱེན་རང་བཟོ་ཆོས་བཟང་གིས་དེ་ནས་སངས་རྒྱས་ས་ལ་ཡེ་ཤེས་ཡོད་མ་ཟེར་ཡ་དང་། དེ་ནས་ད་འོད་གསལ་བ་ཟེར་ཡ་དེ་དབྱིངས་རྣམ་དག་མཐར་ཐུག་པ་ཅིག་ལས་དེ་ནས་ད་ཀུན་མཁྱེན་རང་བཟོ་ཆོས་བཟང་ངོས་ཟིན་འགྲོ་རེད་དེ་གསུངས་དང་། དེ་གསུངས་འོང་དུས། ངས་བསམ་ན་ཀུན་མཁྱེན་རང་བཟོ་ཆོས་བཟང་གི་དགོངས་པ་དེ་གནས་ལུགས་མཐར་ཐུག་དངོས་གནས་མཐར་ཐུག་དེ་ད་ཀུན་མཁྱེན་རང་བཟོ་ཆོས་བཟང་གིས་གསུངས་འདུག་དྲན་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གི་ནམ་རྒྱུན་དེ་ནས་རྫོགས་ཆེན་བཤད་པའི་སྐབས་སུ་མན་ངག་སྡེ་ཡིན་ན་ཡང་ཕྱི་གསལ་དང་ནང་གསལ་ཟེར་གཉིས་བཤད་ཡོང་ད། ཕྱི་གསལ་གྱི་སྐབས་སུ་སྐུ་ཡོད་ཡེ་ཤེས་ཡོད་དག་པ་ཡོད་ཟེར་ད་མང་པོ་ཞིག་བཤད་ཡོད་རེད། ཡིན་ན་ཡང་ནང་གསལ་མཐར་ཐུག་གོ་གཞོན་ནུ་བུམ་པའི་སྐུ་མཐར་ཐུག་འབྲས་བུ་བཙན་ས་ཟིན་འགྲོ་བའི་སྐབས་སུ། རྫོགས་ཆེན་གྱི་འབྲས་བུ་དེ་གཞན་དག་གི་འབྲས་བུ་དང་བཤད་ཚུལ་འདྲ་བོ་མི་འདུག་ཁོ་རང་ལྷུན་གྲུབ་ནང་དབྱིངས་སུ་བྱང་ཆུབ་འགྲོ་དུས་ཀ་དག་སྐྱིད་པོ་ངང་ལ་གནས་འགྲོ་རེད་དེ་གསུངས་ར། དེ་ག་ནང་བཞིན་ག་རེ་ཟེར་ན། གསང་བ་སྙིང་པོ་ནང་ལ་ཡང་གཅིག་དང་དུ་མ་བྲལ་བ་ཡི། མཐའ་དང་དབུས་མེད་དེ་བཞིན་ཉིད། སངས་རྒྱས་ཀྱིས་ཀྱང་མི་གཟིགས་ཏེ། རང་བྱུང་ཡེ་ཤེས་གནས་མི་སྣང་ཟེར་དུས་གནས་ལུགས་མཐར་ཐུག་དེ་གསུངས་འགྲོ་གི་འདུག་དེ་ཡི་སྐབས་སུ་རྟོགས་དང་མ་རྟོགས། སྣང་དང་མི་སྣང་ཟེར་ཐ་སྙད་ཐམས་ཅད་དང་བྲལ་འགྲོ་གི་འདུག་འཁོར་བ་ཡོད་མ་རེད། མྱང་འདས་ཡོད་མ་རེད། དབྱིངས་མཐར་ཐུག་གཞིའི་གོ་གཞི་ཐོག་ལ་སླེབས་འགྲོ་གི་འདུག་དེ་ཡི་སྐབས་སུ་ད་སྒྲིབ་པ་དང་བྲལ་འགྲོ་མཁན་དེ་ནས་གི་གཅིག་རྟོགས་རེད་ག་དང་རྟོགས་མ་རེད་ཟེར། ད་ནང་ང་ཚོ་གི་རྟོགས་རེད་དང་མ་རེད་དང་སྣང་རེད་དང་མ་རེད་སྣང་མ་རེད་ཟེར་མཁན་དེ་འཁོར་བའི་གི་གཉིས་སྣང་གི་གཉིས་འཛིན་གྱི་བློ་གཅིག་ལ་བཤད་བསྡད་དགོས་དང་། ཀུན་མཁྱེན་རང་བཟོ་ཆོས་བཟང་མཐར་ཐུག་གནས་ལུགས་བཤད་དགོས་དུས་དེ་ནས་མཐའ་ཐམས་ཅད་དང་བྲལ་འགྲོ་དུས་དེ་ལ་རྟོགས་མ་རྟོགས་དང་སྣང་མ་སྣང་ཟེར་མཁན་ཐ་སྙད་འོ་མེད་པ་དེ་འདྲ་ཅིག་ཡིན་ས་རེད་བསམ་ནས་ང་རང་གི་བསམ་ཚུལ་དེ་ཡིན་པ། དེའི་སྟེང་དུ་ད་མཁན་པོ་ལ་ངས་ཞུ་ཡ་ཅིག་ག་རེ་ཟེར་ན། དེ་བྱེད་དགོས་དུས་ཀུན་མཁྱེན་རང་བཟོ་ཆོས་བཟང་གིས་ནང་གསལ་མཐར་ཐུག་བཤད་དགོས་དུས་དེ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ལ་ཁོ་རང་ཐ་སྙད་ཐ་སྙད་དུ་བྲལ་རེད། ཡིན་ན་ཕྱི་གསལ་དང་གདུལ་བྱའི་བཀོད་པ་ལ་བཤད་དགོས་དུས་དེ་ནི་རྟོགས་ཚུལ་དེ་ཚོ་ཡོད་རེད། སྐུ་དང་ཡེ་ཤེས་སྣང་བ་ཡོད་རེད། སྐུ་དང་རྣམ་གཞག་བཤད་རེད། གདུལ་བྱ་སྣང་ཡང་འཁོར་འདས་གཉིས་བཤད་དགོས་དུས་ཀུན་མཁྱེན་རང་བཟོ་ཆོས་བཟང་གིས་ང་ཚོ་གི་ དེ་ནས་ཀློང་ཆེན་པ་དང་དེ་ཚོ་གིས་གསུངས་པ་ནང་བཞིན་སྐུ་དང་ཡེ་ཤེས་ཀྱི་རྣམ་གཞག་ཚང་མ་ཤེས་རེད་ཟེར་བཞག་པ་ཡིན་ན་དེ་གནད་འགག་མི་འདུག་དྲན་གྱི་འདུག་གནས་ལུགས་མཐར་ཐུག་བཤད་དགོས་དུས་དེ་ཡོད་མ་རེད། ཡིན་ན་ཡང་གནས་སྐབས་དེ་འདྲ་བཤད་དགོས་དུས་ཡོད་རེད་ཟེར་གསུངས་བཞག་ན་དེ་ནི་སྐྱོན་ཡོད་ས་རེད་པས་ཟེར་མཁན་པོ་ལ་འོ་དྲི་བ་དེ་རེད། ལགས་སོ་མཁན་པོ་ལགས། དྲི་བ་གཅིག་དྲི་བ་གཅིག་མ་གཏོགས་མེད། དགོངས་དག་དགོངས་དག་དྲི་བ་དགོངས་དག་ནི་དུས་ཚོད་ཚར་སོང་ནི་འདི་ནི་སློབ་ཕྲུག་ལ་གོ་སྐབས་ཕུལ་ཡས་ཡིན། སློབ་ཕྲུག་གཅིག་གཉིས། སློབ་ཕྲུག་ནས་ནི་དྲི་བ་ཡོད་ན་དྲི་བ་གནང་རོགས་གནང་། ལགས་སོ་ལགས། ད་རེད། ད་མི་ཕམ་རིན་པོ་ཆེ་དཀར་ཆག་མེ་ཏོག་ཕྲེང་བ་ནང་ལོགས་ལ་གསལ་པོ་བྱས་ནས་གསུངས་ཡོད་རེད། རང་བཟོ་ག་རེ་ཟེར་དགོས། གཞན་འབྱུང་དང་རང་བྱུང་གི་ཁྱད་པར་ཕྱེ་ནས་རང་བཟོ་གིས་བཞེད་ཀྱི་མ་རེད་ཟེར་ནས། ག་རེ་ཟེར་དགོས། སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་རེད་ཟེར་ནས་ནི། ད་ག་རེ་ཟེར་དགོས། འཇམ་མགོན་མི་ཕམ་རིན་པོ་ཆེ་གིས་གསུངས་ཡོད་རེད། ཡིན་ན་ཡང་ད་སྔ་འགྱུར་བའི་མཁས་པ་མང་པོ་ཡོད་རེད་བ། སྔོན་གྱི་མཁས་པ་གཞན་པ་ད་དཔེར་ན་ག་རེ་ཟེར་དགོས། མང་པོ་ཅིག་གིས། མཁས་པ་མང་པོ་ཅིག་གིས་རང་བཟོ་གིས་སངས་རྒྱས་ས་ལ་ཡེ་ཤེས་བཞེད་ཀྱི་ཡོད་མ་རེད་ཟེར་ནས་ཨ་ནི་ཚིག་དངོས་སུ་བྱས་ནས་གསུངས་ཡོད་རེད། དེ་ནས་འདི་དང་གཅིག་རེད། དེ་ཡང་བསྐྱར་རང་བྱུང་ཡེ་ཤེས་ཟེར་དེ་བཞེད་ཀྱི་འདུག་བ། དེ་ཡེ་ཤེས་ག་རེ་ཟེར་དགོས། ངེད་ཀྱིས་ད་ལྟ་ཡེ་ཤེས་ཡོད་བཞེད་ཀྱི་མ་རེད། སངས་རྒྱས་ས་ལ་ཡེ་ཤེས་ཡོད་མ་རེད་ཟེར་ནས་མཁྱེན་ཆ། མཁྱེན་ཆ་གི་ཆ་ནས། དེ་འདྲའི་གི་མཁྱེན་ཆ་གི་ལྷུན་གྲུབ་ཀྱི་ཆ་ནས་ཨ་ནི་སངས་རྒྱས་ས་ལ་ཡེ་ཤེས་ཡོད་མ་རེད་ཟེར་ཞུ་གི་ཡོད་རེད་མ་གཏོགས་པའི་གི་སངས་རྒྱས་ཀྱི་ས་སངས་རྒྱས་ཟེར་ན་ཡང་མི་འདུག་རང་བྱུང་གི་ཡེ་ཤེས་ཟེར་ན་ཡང་མི་འདུག་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ན་མི་འདུག་འོ་ད་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་ཞུ་ཡིན། འདི་ལྡོག་པ་དེ་འདི་ལྡོག་པ་དེ་འདི་ཆགས་ཡོད། ཨ་ནི་སངས་རྒྱས་ས་ལ་ནི་ད་རེས་འགྲོ་བ་དེ། སངས་རྒྱས་ས་ལ་ནི་ཨ་ནི་མཁན་རིན་པོ་ཆེ་གསུངས་པ་ནི་སངས་རྒྱས་ས་ལ་རང་བྱུང་ཡེ་ཤེས་ཡོད་མ་རེད་གསུངས་པའི་རང་བྱུང་ལུགས་ཤིག་ཡིན་ཡང་ཡོད། རང་བྱུང་ཨ་ནི་དབུ་མའི་རང་རྐང་ལས་ནི་སངས་རྒྱས་ས་ལ་ནི་ཡེ་ཤེས་རང་བྱུང་ཡེ་ཤེས་ཨ་ནི་གསུངས་པ་མ་རེད་ཟེར་གསུངས་ཡོད་བ། ད་དེ་ནི་ཨ་ནི་ཡོད་མ་རེད་གསུངས་པ་དེ་ནི་ག་ཚོད་ནི་དྲང་དོན་དུ་གསུངས་ཡོད་པས་ངེས་དོན་དུ་གསུངས་ཡོད་པ་རེད། དེ་སངས་རྒྱས་ས་ལ་ཡེ་ཤེས་མེད་གསུངས་པ་རེད་བ། མཚམས་མཚམས་ལ་ཨ་ནི་མཁན་རིན་པོ་ཆེ་ག་རེ་གསུངས་ཡ་གནས་ལུགས་ལ་བྱ་ཡ། མཚམས་མཚམས་ལ་མ་ཨ་ནི་ངེས་དོན་ལ་བྱ་ཡ་རེད་བ། ཡིན་ན་ཡང་ནི་སངས་རྒྱས་ས་ལ་ཡེ་ཤེས་མེད་ཅེས་གསུངས་པ་དང་དྲང་དོན་དུ་གསུངས་པ་ངེས་དོན་དུ་གསུངས་པ་ཅི་ལ་ནི་དྲི་བ་དེ་གཅིག་ཞུས་པ་ཡིན། ངེས་དོན་དུ་གསུངས་རེད་ཞུ་ཡིན། ངེས་དོན་ཡིན་ན་ནི་སངས་རྒྱས་ས་ལ་དེ་ཨ་ནི་ཁོ་རང་ཡེ་ཤེས་ཡིན་པ་ཤུགས་ལ་ཐུག་གི་འདུག་བ། རང་བྱུང་ལུགས་དེ་ནི་རང་བྱུང་ལུགས་ད་ཀུན་མཁྱེན་རང་བྱུང་པ་དེ་ཨ་ནི་ཡེ་ཤེས་དེ་སངས་རྒྱས་ས་ལ་མེད་གསུངས་པ་རེད་བ། ཨ་ནི་ཀུན་མཁྱེན་མི་ཕམ་ཨ་ནི་རང་བྱུང་གི་འདི་ལྟ་བ་ནི་ག་ས་ནི་ཡེ་ཤེས་མེད་མེད་རེད་གསུངས་པ་རེད། ཨ་ནི་དྲང་དོན་དེ་དྲང་དོན་ལ་མེད་རེད་གསུངས་པ་རེད། ངེས་དོན་དེ་མེད་རེད་གསུངས་པ་རེད། གསུངས་པ་རེད། གསུང་ཡ་ཁོ་རང་ངེས་དོན་རེད་ཟེར་ཞུ་ཡིན། སོང་ཙང་ནི་ངེས་དོན་གསུངས་ནས་ཡེ་ཤེས་འདུག་བ། ཕྲ་མོ་འདུག་བ། དེ་མེད་གསུངས་ན་རང་རྟགས་མེད་གསུངས་ན་ཕྲ་མོ་མེད་རེད་གསུངས་ཡོད་རེད། ཕྲ་མ་ཕྲ་ཚང་མ་མེད་རེད་གསུངས་པ་རེད། ཕྲ་མོ་ཡིན་ན་ཕྲ་མོ་ཡོད་རེད་གསུངས་ཡོད་བ། ཨོ་ལགས་སོ་ཆེ། ལགས་སོ། ང་ཚོ་ཅིག་ད་ནམ་རྒྱུན་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཕྱི་དྲོ་འོད་གསལ་བ་ཟེར་གསུངས་པ་ཐ་སྙད་ཡང་འདོགས་ཚུལ་ཐ་སྙད་ཀྱི་འོད་གསལ་བ་ཡིན་ན་གནས་ལུགས་མཐར་ཐུག་པ་ཡིན་ན་དེ་ལ་ཐ་སྙད་འདོགས་ཚུལ་འོད་གསལ་བ་ཞེས་བྱ་བའི་ཐ་སྙད་མཐར་ཐུག་བཏགས་པ་འདོགས་པ་ཐ་དད་པ་ལྟ་ཡོད་པའི་གསུངས་སོ། དེས་ན་ད་ནམ་རྒྱུན་ང་ཚོ་མཚན་ཉིད་ཐེག་པ་ལ་ནི་ནས་བྱ་བ་ཡིན་ན་ཇི་ལྟར་ཤེས་བཞིན་ནས་བྱེད་པ་དང་། ཙམ་གྱིས་ཨ་ནི་ཀུན་མཁྱེན་རང་བྱུང་གི་ལུགས་ལ་དེ་ལྟ་བུའི་གོང་ས་མཆོག་གི་ཡེ་ཤེས་ཀྱི་རང་བཞིན་ཞིག་ཡེ་ཤེས་ཨ་ནི་ད་ཡེ་ཤེས་ཀྱི་དབང་གིས་ཀྱི་ས་ཆེན་གྱི་ཡུལ་མ་རེད་ཟེར་བ་དེ་ཨ་ནི་རྒྱ་གར་གྱི་པཎ་ཆེན་རྣམས་དང་ཨ་ནི་བར་ཆད་སློབ་མ་ཅི་ནས་ཀྱི་ཡོད་ད་ག་རེ་ལ་ཁུངས་གཏུགས་ནས་དེ་གསུངས་ཡོད་ན་ཟེར་སྐད་ཆ་ཞིག་ད་ཅི་མདོར་ཚུར་བསྡུས་ན་རང་བཟོ་གི་གསུངས་བསྡད་པ་དེ་ཁུངས་ག་རེ་ལ་གཏུགས་རེད་ཟེར་གྱི་འདུག་ངས་ཁ་སང་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་རང་བཟོ་གི་ས་ཆེན་པོ་ནང་ལོགས་ལ་སྔོན་གྱི་མཁན་པོ་རྣམས་ཀྱི་དག་གི་གཞུང་སྒྲུབ་པར་བྱ་བའི་ཆེད་དུ་ཟེར་ནས་གཞུང་འདི་དང་སྔོན་གྱི་མཁན་པོ་དེ་ག་རེ་ངོས་འཛིན་གྱི་འདུག་ཟེར་ན། སློབ་དཔོན་འཇམ་དཔལ་བཤེས་གཉེན་གྱིས་བྱང་ཆུབ་ད་སློབ་དཔོན་འཇམ་དཔལ་བཤེས་གཉེན་དང་དབུ་མའི་སེང་གེ་ཁོང་རྣམ་པ་བཞག་གི་འདུག་ང་ཚོ་བསམ་བློ་བཏང་དགོས་ཡ་རེད། ལམ་སང་རང་བཟོ་ཆེན་པོ་གིས་སངས་རྒྱས་ས་ལ་ཡེ་ཤེས་བཞེད་མ་བཞེད་ལ། སློབ་དཔོན་དབུ་མའི་སེང་གེ་གིས་གཞུང་སྒྲུབ་ཀྱི་ཡོད་ཟེར་ནས་རང་བཟོ་གི་གཞུང་ནང་ལ་དཔེ་གསལ་པོ་བྱས་ནས་ལབ་ཡོད་རེད། སློབ་དཔོན་དབུ་མའི་སེང་གེ་དེ་ད་ལྟ་ད་འཇམ་མགོན་མི་ཕམ་རིན་པོ་ཆེ་ཡིན་ན་ཡང་རེད། སུ་ཡིན་ན་ཡང་རེད། ཨོ་སངས་རྒྱས་ས་ལ་ཡེ་ཤེས་མི་བཞེད་མཁན་རེད་ད་ཟེར་ནས་རྦད་དེ་ཚང་མ་ཁ་གཅིག་གྲགས་ཀྱིས་ངོས་འཛིན་བྱེད་ཀྱི་འདུག་ཁོང་གིས་ནི་སངས་རྒྱས་ས་ལ་ཡེ་ཤེས་ག་ས་རེད་ཀོ། སློབ་དཔོན་དབུ་མའི་སེང་གེ་གི་གཞུང་སྒྲུབ་ཀྱི་ཡོད་ཟེར་ནས་ཁ་གསལ་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། འདི་དྲི་བ་འདི་མཐའ་མ་ཡིན་ད། ལགས་སོ། དུས་ཚོད་རྫོགས་སོང་། ད་རང་བཟོ་མ་པ་ནི་ད་ལྟ་ཨ་ནི་སངས་རྒྱས་ས་ལ་ད་སྔ་དྲོ་མི་ཐོག་ཡེ་ཤེས་ཟེར་ན་འདྲ་དེ་ཡོད་མ་རེད་ཟེར་ར། རང་བྱུང་ཡེ་ཤེས་ཟེར་དེ་ཕྱི་ཁ་ནས་ཟེར་ཡོད་རེད་ཟེར་ར། ད་དེ་ལྟར་ན་ལོ་ད་ཆོས་ཚུལ་འདུས་ཀྱི་ལེའུ་གཉིས་པའི་སྐབས་སུ་ག་རེ་གསུངས་འདུག་ངས་གཙོ་བོ་དེ་གསུངས་པ་རེད། དེ་བཞིན་གཤེགས་པ་རྣམས་ལ་སྔ་དྲོ་མི་ཐོག་གི་ཡེ་ཤེས་མེད་ཀྱང་མན་ངག་གི་སྟོབས་ཀྱིས་མི་ལོག་སྣང་སྟེ་ཡོད་གསུངས། དེ་ཙམ་པ་ཇི་ལྟར་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཨ་ནི་སྟོབས་ཀྱིས་མི་ལོག་པར་སྣང་ཐུབ་པའི་ཟེར་བ་ནི་དེའི་འོག་ལ་ཕལ་ཆེར་བ་ག་རེ་གསུངས་ཡོད། དེ་འདྲའི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གང་ལ་བརྟེན་པ་རེད་ཟེར་ན་ཀུན་གཞི་རྣམ་པར་ཤེས་པ་ལ་བརྟེན་ཡོད་འདུག་ཨ། དེ་ཡིན་ཙམ་པ་ལ་དེ་སངས་རྒྱས་ས་ལ་ཡོད་མ་རེད་ཟེར་སྐད་ཅིག་མ་གཏོགས་ཇི་ལྟར་བྱས་ན་སངས་རྒྱས་ས་ལ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཕལ་ཆེར་འདི་ལ་གཙོ་བོ་འདུག་ཨ། ལགས་སོ། དེ་ནི་རང་བྱུང་ཡེ་ཤེས་དེ་ཡོད་གསུངས་པ་ར་ལ། ལགས་སོ་ལགས། ད་གང་ལྟར་གཅིག་གི་ཀུན་མཁྱེན་ཆེན་པོ་དང་རང་བཟོ་གཉིས་མཉམ་དུ་ལ་བསྲེ་བསྲེ་འདྲ་བོ་བཏང་སོང་བསམ་སོང་། ཀུན་མཁྱེན་ཆེན་པོ་གིས་ད་ལྟ་འདི་ཐེག་མཆོག་མཛོད་ནང་ལོགས་ལམ་གྱི་ཡེ་ཤེས་སམ་ཡེ་ཤེས་མེད་པར་འདོད་པ་དབུ་མ་རབ་ཏུ་མི་གནས་པའམ་རང་རེ་རྫོགས་པ་ཆེན་པོ་ཀ་དག་ལ་ཡེ་ཤེས་མེད་པར་འདོད་པ་ཡོད་པས་ཟེར་ནས་འདི་འདྲ་བྱས་ནས་སྔ་རྒོལ་གསུངས་ནས་ཁོང་རང་གིས་ནི་ད་སངས་རྒྱས་ས་ལ་ཡེ་ཤེས་ཞལ་གྱིས་བཞེས་ཀྱི་ཡོད་པ་ད་འདི་རྦད་དེ་ཁོ་རང་ཚིག་གསལ་པོ་བྱས་ནས་འབྱུང་གི་འདུག་བ། འདི་ངས་འདི་ཞུ་གི་ཡོད་མ་རེད། ཡིན་ན་རང་བཟོ་གིས་སངས་རྒྱས་ས་ལ་ཡེ་ཤེས་བཞེས་ཀྱི་མི་འདུག་ཡེ་ཤེས་བཞེས་བཞག་པ་དེ་ཨ་ནི་ག་རེ་ཟེར་དགོས། ཨ་ནི་རང་བྱུང་ཡེ་ཤེས་ཟེར་ནས་ཨ་ནི་ཡོད་པ་བཤད་ཀྱི་འདུག་དེ་རང་བྱུང་གི་ཡེ་ཤེས་དེ་སྟོང་ཆ་གཅིག་པུ་ཙམ་རེད་པས། སྣང་བ་ཕྱོགས་གཅིག་པ་དེ་འདྲའི་སྟོང་ཆ་གཅིག་པུ་ཙམ་བཤད་ཀྱི་ཡོད་མ་རེད། ཁོང་གིས་གནས་ལུགས་མཐར་ཐུག་དེ་རང་ཆོས་ཀྱི་དབྱིངས་རྣམ་པར་དག་པ་དེ་ལ་ཨ་ནི་གསུངས་འགྲོ་གི་འདུག་ཟེར་བ་དེ་ཞུ་ཡིན། ལགས་སོ། ཨ་ནི་ད་ལྟ་ཨ་ནི། བ་གནང་མཁན་དེ་ཚོ་གིས་ཡག་པོ་ཅིག་གནང་སོང་། དེ་ནས་ད་དེ་རིང་གཙོ་བོ་ཨ་ནི་ག་རེ་ཟེར་ན། འོད་གསལ་བའི་ལྟ་གྲུབ་ཀྱི་སྐོར་འདི་རེད་ཤག་ད་འདི་སྐོར་ལ་ཨ་ནི་གཙོ་བོ་མཐའ་སྡོམ་འདྲ་བོ་ཅིག་བཤད་དགོས་ཐུག་ན་ཨ་ནི་དུས་ཚོད་ཡང་མི་འདུག་དེ་ཡིན་དུས་ད་ཨ་ནི་བདག་གིས་ཨ་ནི། གཙོ་བོ་འོད་གསལ་གྱི་སྐོར་འདི་གསུངས་ཡོད་དེ། ད་མདོར་ན་གཙོ་བོ་འོད་གསལ་གྱི་སྐོར་ནི་སངས་རྒྱས་ཀྱི་ས་ལ་ནི་ད་མདོར་ན་ཡེ་ཤེས་ཡོད་མེད་དེ་འདྲའི་ནི་ རང་བཟོ་མ་ཧཱ་པཎྜི་ཏ་གིས་ནི་སངས་རྒྱས་ས་ལ་ཡེ་ཤེས་མེད་ཟེར་དེ་འདྲའི་ད་གཙོ་བོ་མང་ཆེ་དྲི་བ་དེ་འདི་སྒང་ལ་ནི་གསུངས་གནང་གི་འདུག་དེ་སྒང་ལ་ནི་སྤྱི་བཏང་གི་ནི་འོད་གསལ་དེ་ནི་དམ་བཅའ་བ་གིས་ནི་འོད་གསལ་གྱི་སྐོར་དེ་སྤྱི་བཏང་གི་ནི་གྲུབ་མཐའ་ཚང་མ་གིས་བཞེད་ཀྱི་རེད་ཟེར་ནས་ད་དེ་འདྲའི་ཡང་ཁོ་རང་ནི་གསུངས་བཞག་འདུག་ད་ང་ཚོ་ནམ་རྒྱུན་སྤྱི་བཏང་གི་ནི་ད་འོད་གསལ་ཟེར་ནས་ད་གཙོ་བོ་ཐ་སྙད་འདི་ད་མདོ་ཡི་ཕྱོགས་ནས་བཤད་ན་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་འདྲ། རྒྱུད་བླ་མ་ངེས་དོན་གྱི་མདོ་ད་འདིའི་ཁུངས་འདི་བཙུགས་ནས་རང་སོ་གི་ནི་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་དུས་ནི་སྔ་འགྱུར་རང་ལུགས་ལ་ནི་ད་དེ་འོད་གསལ་གྱི་སྐོར་འདི་ད་རྒྱུད་བླ་མ་ནས་གསུང་རྒྱུ་དེ་ཡ་གི་སྔགས་དང་འབྲེལ་ཡོད་དུས་ཙམ་པ་ལ་ཡང་ད་གཙོ་བོ་ནི་དག་པ་དང་འོད་གསལ་བ་ཟེར་མཁན་དེ་ཁོ་དུ་མ་གཅིག་གི་རང་བཞིན་དེ་གསུངས། འདི་གསུངས་དུས་ཙམ་པ་ལ་ད་དེ་ད་གཙོ་བོ་མི་རྟག་པ་མ་ཡིན་པ་དུ་མ་གཅིག་རེད་ཙམ་པ་ལ་ད་མདོར་ན་གཙོ་བོ་གསང་སྔགས་ཀྱི་ལྷག་པར་དུ་ཨ་ནི་རྫོགས་ཆེན་བར་དུ་ཡ་ཨ་ནི་ད་མདོར་ན་དགོངས་པ་དེ་ཁོ་རང་གྲུབ་མཐའི་སྒོ་ནས་ནི་ཨ་ནི་གསུང་ཚུལ་གསུངས་ཡོད་དུས་ཙམ་པ་ལ་ཨ་ནི་ད་རྫོགས་ཆེན་བར་དུ་ཁོ་རང་ད་འདི་གི་རྣམ་གཞག་འདི་གི་འགྲེལ་བ་མཚམས་མཚམས་ཨ་ནི་བདེ་གཤེགས་སྙིང་པོ་དང་ཨ་ནི་རྫོགས་ཆེན་དེ་ཨ་ནི་གཅིག་པ་ཡིན་ཟེར་ནས་ད་དེ་འདྲའི་གསུངས་ཡོད་དུས། ད་ཀུན་མཁྱེན་ཆེན་པོ་གིས་ད་དེའི་སྐབས་དེ་བ་ལ་ནི་སེམས་དང་ཡེ་ཤེས་ཟེར་ནི་སོ་སོ་ཕྱེ་ནས་ནི་ད་ཡེ་ཤེས་ད་བདེ་བར་གཤེགས་པའི་སྙིང་པོ་གིས་ནི་དག་པ་དང་འོད་གསལ་བ་ཟེར་མཁན་དེ་ཡེ་ཤེས་རེད་ཟེར་ནས་ད་མདོར་ན་འདི་བསྒྲུབས་ནས་ད་རྫོགས་པ་ཆེན་པོ་དང་གཅིག་པ་ཡིན་ཟེར་ནས་བསྒྲུབས་དེ་དེ་ད་ཨ་ནི་བདག་གིས་ཨ་ནི་ཀུན་མཁྱེན་རོང་ཟོམ་པའི་མ་ཧཱ་པཎྜི་ཏ་གིས་ཨ་ནི་ད་ཁོ་རང་ཨ་ནི་ང་རང་ཚོ་སྤྱི་བཏང་གི་མདོ་སྐོར་ལ་ཡང་གསུང་གི་ཡོད་རེད། དཔེར་ན་བཀའ་བར་ཆོས་འཁོར་སྐབས་སུ་ད་མདོར་ན་སྟོང་པ་ཉིད་ཟེར་ཙམ་པ་ལ་དེའི་སྐབས་སུ་ས་ཆ་རྩ་ནས་མ་ཤེས་ནས་དཔེར་ན་ད་སྟོང་པ་རྐྱང་རྐྱང་བྲལ་དེ་ཡང་ཡོད་རོ། ཨ་ནི་ད་འདི་ག་ལ་ནི་གཙོ་བོ་སྔ་འགྱུར་རང་ལུགས་ཀྱི་ཨ་ནི་ད་འདི་དག་ཐམས་ཅད་དགོངས་པ་འགལ་མེད་གྲུབ་དུས་ཙམ་པ་ལ་ནི་ག་རེ་ཟེར་ན་མདོ་ག་ཅིག་ཨ་ནི་ཤེར་ཕྱིན་ནས་བཤད་པའི་ག་རེ་ཟེར་ན་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་སྟོང་ཉིད་དེ་ཡང་རྣམ་ཐར་སྒོ་གསུམ་གྱི་རང་བཞིན་ཟེར་དུས་ཙམ་པ་ལ་ནི་ད་དེ་ལ་གསལ་ཆ་ཡོད་པ་ཅིག་དངོས་གནས་སྒྲུབ་ཀྱི་འདུག་འདི་ནང་བཞིན་གྱི་ཨ་ནི་ད་ལྟ་ཨ་ནི་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ་གིས་ཡང་སྤྱི་བཏང་གི་ཨ་ནི་ཁོང་གིས་ཨ་ནི་གཙོ་བོ་རྩལ་དུ་བསྟན་ཡ་འདི་ད་ཀ་དག་གི་ལྡོག་ཆ་ནས་དབྱིངས་ཀྱི་ལྡོག་ཆ་ནས་གསུངས་ཡོད་དུས་ཙམ་པ་ལ་འདི་སྐབས་སུ་ཨ་ནི་གསལ་ཆ་ཟེར་མཁན་འདི་གི་རྣམ་གཞག་སླེབས་ཀྱི་མ་རེད་དེ། ཡིན་ན་ཡང་ད་མཐར་ཐུག་དཔེར་ན་ང་རང་ཚོ་ཆོས་ཅན་དང་ཆོས་ཉིད་ནང་ནས་ཆོས་ཅན་མཐར་ཐུག་ལ་ཡང་གསལ་ཆ་ཡོད་པ་འདི་ང་རང་ཚོ་ཨ་ནི་ད་གཙོ་བོ་རྫོགས་ཆེན་ནས་བཤད་དེ་ངས་ནི་རང་བྱུང་གི་ཡེ་ཤེས་འདི་ཆོས་ཅན་མཐར་ཐུག་གི་ཨ་ནི་གསལ་ཆ་གསུངས་བསྡད་ཀྱི་རེད་མ་གཏོགས་ཡང་ཆོས་ཉིད་མཐར་ཐུག་གི་གསལ་ཆ་དེ་གསུང་གི་ཡོད་མ་རེད། ཆོས་ཉིད་མཐར་ཐུག་གི་གསལ་ཆ་དེ་ཁོ་དབྱིངས་རིག་སྒོ་ནས་བཤད་ནས་འདི་ཡིན། འདི་ད་དེ་ཆོས་ཅན་མཐར་ཐུག་གི་ཨ་ནི་རང་བྱུང་གི་ཡེ་ཤེས་དེ་ད་ཀུན་མཁྱེན་ཆེན་པོ་གིས་དེ་གསུངས་ཡོད་དེ། ད་དེ་རང་བྱུང་གི་ཡེ་ཤེས་དེ་འདུས་མ་བྱས་ཡིན་པ་གསུངས་ཡོད་དེ། དེ་ནི་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ་གིས་ཡང་ད་དེ་འདྲ་པོ་ཅིག་མེད་ད་རྩ་ནས་བཞག་གི་ཡོད་ཀྱི་མ་རེད། ཡིན་ན་ཡང་ད་ཁོ་རང་གཙོ་བོ་ཨ་ནི་རྒྱུ་ཁོ་རང་གི་ཨ་ནི་ད་གཞུང་འདྲ་བོ་ཅིག་ཁོ་རང་གིས་བཀྲལ་ཡོད་དུས་ཙམ་པ་ལ་གཙོ་བོ་དབྱིངས་ཀྱི་ལྡོག་ཆ་ནས་གསུངས་ཡོད་དུས། དཔེར་ན་ཨ་ནི་ང་རང་ཚོ་མདོ་གི་སྐབས་སུ་ཡང་སྤྲོས་བྲལ་གྱི་ལྡོག་ཆ་ནས་གསུངས་ཡོད་དུས་དག་པ་དང་འོད་གསལ་བའི་གི་རྣམ་གཞག་རྩ་ནས་ཤེས་ཀྱི་ཡོད་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་ང་རང་གིས་ཨ་ནི་གོ་བ་ལེན་ན་ད་དེ་འདྲའི་འདྲ་བོ་བྱས་ན་ཧ་ལམ་ད་དཔེར་ན་ཨ་ནི་ད་ལྟ་དེ་ཨ་ནི་སངས་རྒྱས་ཀྱི་ས་ལ་ཨ་ནི་ཡེ་ཤེས་ཡོད་མེད་ཟེར་ཡ་དེ་ལ་ཡང་ཏོག་ཙམ་ད་འདི་འདྲའི་འདྲ་བོ་ཡིན་ས་རེད་ཟེར་ནས་ང་རང་གི་ཨ་ནི་བསམ་ཚུལ་ཡིན། ད་དེ་ཡིན་དུས་ཨ་ནི་དེ་རིང་གི་དུས་ཚོད་དེ་ཧ་ལམ་དེ་ག་རང་ཨ་ནི་མཐའ་འགྲོ་སོང་། ལས་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས།